སྔོན་ལ་ཁ་སང་ང་ཚོའི་ཤོག་གུ་དེ་ཅིག་གཟིགས་ཨ། ཤོག་གྲངས་12། ཁྲིད་མཚམས་12་བྱོ་བ། དེ་ནས་མར་བྱས་ད་རང་རྒྱུད་པའི་སྐོར་མདོར་ཙམ་ཅིག་ད་རིང་ཚར་བ་བྱས། དེ་ནས་ཐལ་འགྱུར་བའི་གི་དགག་བྱ་ངོ་མགོ་ཅིག་ཤོག་གྲངས་12་གཟིགས་ཨ། ཤོག་གྲངས་12། གཉིས་ཐིག་ཕྲེང་ག་ས་དཀྱིལ་དེ། ཞེས་གསུངས་སོ་བར་དུ་ཚར་སོང་ཨ། དེ་བས་ན་ཟེར་ཡོད་རེད་ད། ད་ད་རིང་ཁྱེད་རང་ཚོ་རིགས་པས་གྲུབ་པ་དང་རིགས་པས་དཔྱད་བཟོད་ཟེར་གཉིས་དེ། ཨ་ནི་ད་མཐའ་ཆོད་པ་ཅིག་གི་བློ་ལ་ངེས་ཐུབ་ན། ད་འདི་ནས་ངེས་ཐུབ་རེད། ད་འདི་ནས་གཟིགས་ཨ། དེ་བས་ན་ས། རིགས་པས་གྲུབ་པ་དང་རིགས་པས་དཔྱད་བཟོད་གཉིས་ཁྱད་པར་ཕྱེ་བ་ཤིན་ཏུ་གནད་ཆེ་ད། ཨོ། ཁྱེད་རང་ཚོ་དྲན་གྱི་འདུག་བ། ད་ལྟ་ག་རེ་ཡིན་གོ། ཨོ། ཕྱྭ་པ་ཆོས་ཀྱི་སེང་གེ། རྔོག་ལོ་ཆེན་པོ། གྲོ་ལུང་པ། ཁོ་རང་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། རིགས་པས་གྲུབ་པ་དང་རིགས་པས་དཔྱད་བཟོད་གཉིས་གཅིག་ཏུ་བཟུང་བས་ཁོ་གཉིས་དབྱེ་བ་ཕྱེ་མ་ཐུབ་པའི་རྐྱེན་གྱིས་ཨ་ནི་བས་གཅིག་གི་དམ་བཅའ་ཨ་ནི་མི་འདྲ་བ་མི་འདྲ་བ་གནང་སོང་བ། བྱས་ཙང་ད་དེ་ཡིན་དུས། རིགས་པས་གྲུབ་པ་དང་རིགས་པས་དཔྱད་བཟོད་གཉིས་ཀྱི་ཁྱད་པར་ཕྱེ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་འོ་ན་ག་འདྲས་རེད་ཟེར་དུས་ད་དེའི་སྐོར་ཤིན་ཏུ་གནད་ཆེ་བས། དེ་ཡི་ལས་འདིར་དོགས་སློང་གི་ཚུལ་དུ་འདི་ལྟར་དཔྱད་པར་བྱ་སྟེ། ད་དོགས་པ་ཡར་སློང་བའི་སྒོ་ནས་ཨ་ནི་གཅིག་ཡིན་གསུངས་རེད། རིགས་ཤེས་ཀྱིས་གྲུབ་པ་དང་རིགས་ཤེས་ཀྱིས་དཔྱད་བཟོད་གཉིས་ལ་ཁྱད་པར་ཡོད་དམ་མེད་རྟགས་གསལ་བཏང་དུས་འདུག་སེ་བཏང་དགོས་རེད་ད། ད་རྟགས་གསལ་བཏང་ནས་དེ་ནི་ཟིན་མཚམས་བྱེད་ཐུབ་ན་ཁྱད་པར་ཕྱེ་ཐུབ་རེད་ད། དེ་ཡིན་དུས་ད་སྔོན་ལ་རྟགས་གསལ་བཏང་སྟངས་དེ་ཁྱད་པར་ཡོད་དམ་མེད། མེད་ལབ་ན་མེད་ན་ནི་དབུ་མ་དགོངས་པ་རབ་གསལ་ལས། ཡ། འོ་རེད། དབུ་དགོངས་གཅིག་པ་རེད་ད་ཚིག་བསྡུས། དགོངས་པ་རབ་གསལ་ལས། འདི་མ་ཕྱེ་བར་དགག་བྱའི་མཚན་འཛིན་རིགས་པས་དཔྱད་བཟོད་དང་དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ཞིང་། དེ་ལ་བརྟེན་ནས་དོན་དམ་བདེན་པ་གཞི་མ་གྲུབ་པ་དང་། བདེན་གྲུབ་ཏུ་འདོད་པའི་ནོར་བ་མང་དུ་བྱུང་ངོ་ཞེས་དང་། འདི་དབུ་མ་དགོངས་པ་རབ་གསལ་གྱི་ལུང་བྱས་རེད་བ། ད་དེ་ནས་ག་རེ་ཟེར་དགོས་རེད། ལེགས་བཤད་སྙིང་པོ་དེ་གང་ད་ག་རང་དྲངས་ཚར་ཡིན་པ། ཞེས་དང་། གོང་དུ་དྲངས་པའི་དྲང་ངེས་ལེགས་སྙིང་དང་ཡང་དྲང་ངེས་ལེགས་སྙིང་གི་ལུང་སྦྱོར་བ། དྲང་ངེས་ལེགས་བཤད་སྙིང་པོའི་ལུང་དེ་ཡང་ལུང་དེ་དང་ཡང་འགལ་བའི་སྐྱོན་ཡོད་ལ་ཟེར། ད་མེད་ལབ་ན་རྟགས་གསལ་འདི་བཏང་། ད་ཡོད་ལབ་ན་ཡང་དེ་གཉིས་ལ་ཁྱད་པར་ཡོད་ན་ད་ཁྱད་པར་ཡོད་ལབ་ཀྱི་ཡིན་ན་ད། ད་ཁྱད་པར་ཡོད་ལབ་པ་ཡིན་ན། ད་འཇམ་མགོན་བླ་མའི་གི་ད་རང་ལུགས་རེད་བ། ད་རི་བོ་དགེ་ལྡན་པ་ཚང་མས་གི་ད་དེ་འདོད་ཀྱི་ཡོད་ཙང་། ད་རིགས་པས་གྲུབ་པ་དང་རིགས་པས་དཔྱད་བཟོད་གཉིས་ལ་ཁྱད་པར་ཡོད་ཟེར་དམ་བཅའ་བྱས་ན། ད་ནི་རྟགས་གསལ་བཏང་ཡག་དང་དོགས་པ་ག་རེ་སློང་གི་ཡོད་རེད་ཟེར་ན། སྟོང་ཉིད་ཆོས་ཅན། རིགས་པས་གྲུབ་ཀྱང་དེ་ཡིས་དཔྱད་བཟོད་མ་ཡིན་པར་ཐལ། འདོད་པའི་ཕྱིར། ད་ཁྱེད་རང་གིས་རིགས་པས་གྲུབ་པ་དང་རིགས་པས་དཔྱད་བཟོད་ལ་ཁྱད་པར་ཡོད་ལབ་ཀྱི་འདུག་ད་འདི་ཁྱད་པར་ཡོད་ལབ་ཡ་དེ་བསམ་བློ་གཏོང་ས་སྟོང་ཉིད་མ་གཏོགས་མི་འདུག་དེ་ཡིན་དུས་སྟོང་ཉིད་དེ་རིགས་པས་གྲུབ་པ་ཡིན། རིགས་པས་དཔྱད་བཟོད་མ་ཡིན་ཟེར་གྱི་ཡིན་པས་ཟེར། འདོད་པའི་ཕྱིར། ད་འདི་འདོད་ལབ་ཀྱི་རེད་བ། སྟོང་ཉིད་ཆོས་ཅན། རིགས་པས་གྲུབ་པ་ཡིན་པར་ཐལ། གྲུབ་ཟེར་དུས་རྟོགས་པ་རེད་བ། རིགས་པས་གྲུབ་པ་ཡིན་པར་ཐལ། རིགས་པས་ཤེས་པ་ཡིན་པར་ཐལ། རིགས་པས་རྟོགས་པ་ཡིན་པར་ཐལ། ཟེར་དེ་ཚོ་གཅིག་པ་རེད་བ། རིགས་པས་གྲུབ་པ། རིགས་པས་ཤེས་པ། རིགས་པས་རྟོགས་པ། རིགས་པས་རྟོགས་པ་ཡིན། ད་འོ་ན་སྟོང་ཉིད་ཆོས་ཅན། རིགས་པས་དཔྱད་བཟོད་ཡིན་པར་ཐལ། ཅིའི་ཕྱིར། བྱས་ཙང་འདི་ཡིན་དུས་དམ་བཅའ་ག་རེ་ཆགས་རེད། རིགས་པས་གྲུབ་པ་ཡིན་ཀྱང་རིགས་པས་དཔྱད་བཟོད་མ་ཡིན་ཟེར་ནས་དམ་བཅའ་འདི་ཡོང་གི་ཡོད་ཙང་། སྟོང་ཉིད་ཆོས་ཅན། རིགས་པས་གྲུབ་ཀྱང་དེ་ཡིས་དཔྱད་བཟོད་མིན་པར་ཐལ། འདོད་པའི་ཕྱིར། འདོད། ད་འདིར་འདོད་ལབ་པ་ཡིན་པ་རེད་བ། ད་འདོད་ལབ་ན་རྟགས་གསལ་ག་རེ་བཏང་རེད། སྟོང་ཉིད་ཆོས་ཅན། རིགས་པས་དཔྱད་བཟོད་ཡིན་པར་ཐལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་པའི་ཕྱིར། འདུག་སེ་བཏང་བར་རྟགས་གསལ་བཏང་དུས། སྟོང་ཉིད་ཆོས་ཅན། རིགས་པས་དཔྱད་བཟོད་ཡིན་པར་ཐལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་པའི་ཕྱིར། དེ་ཁོ་ན་ཉིད་སྟོང་ཉིད་ཡིན་པ། སྟོང་ཉིད་ལ་དཔྱོད་པ། མཐར་ཐུག་ལ་དཔྱོད་པ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་པའི་ཕྱིར། ད་འདི་ཁྱབ་པ་མ་བྱུང་ལབ་སྲིད་རེད། ལབ་སྲིད་པ་མ་ཟད་ལབ་ཀྱི་རེད་ད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་ན། རིགས་པས་དཔྱད་བཟོད་ཡིན་པས་མ་ཁྱབ་ཟེར་ནས་ད་ཟེར་གྱི་རེད། ད་ཟེར་ན་ད་ཁྱབ་པ་སྒྲུབ་དགོས་རེད་བ། ཁྱབ་སྟེ་ད་ ལམ་རིམ་ཆེན་མོ་ལས། དང་པོ་ནི། གཟུགས་ལ་སོགས་པའི་ཆོས་འདི་དག་དོན་ཡིན་ལུགས་ལ་ཡོད་དམ་མེད། སྐྱེའམ་མི་སྐྱེ་ཞེས་པ་ལ་སོགས་པའི་སྒོ་ནས་ཚུལ་བཞིན་དུ་དཔྱོད་པ་ནི། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དང་མཐར་ཐུག་དཔྱོད་པའི་རིགས་པ་ཞེས་བྱ་བ་ཡིན་ལ། ཞེས་པའི་ཚིག་འདི་གིས་དང་པོ་ཉིད་ལ་ཨ་ནི་རིགས་པ་ཟེར་ཏེ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་ཟེར་ཏེ་ག་འདྲ་ཡིན་མིན་གྱི་ལུང་འདི་བྱས། ད་འདི་གཞུག་གུ་དེ་ལ། རིགས་པ་དེ་ཡིས་གཟུགས་སོགས་ཀྱི་སྐྱེ་བ་དཔྱད་བཟོད་པ་ནི་ཁོ་བོ་ཅག་མི་འདོད་པས་བདེན་དངོས་སུ་ཐལ་བའི་སྐྱོན་མེད་དོ། ཟེར། ད་ཀུན་རྫོབ་བདེན་པའི་རིགས་དེ་རིགས་པ་དེ་ཡིས་དཔྱད་ན་དཔྱད་བཟོད་ཐུབ་ཀྱི་མ་རེད། འདི་དོགས་པ་ཡོད་མ་རེད་ད། ཀུན་རྫོབ་བདེན་པ་འདི་ཚོ་རིགས་པས་དཔྱད་བཟོད་ཀྱི་མེད་པ་དེ་གསལ་པོ་རེད། ད་དུང་རྒྱབ་རྟེན་གྱི་ལུང་ཨ་ནི་ག་རེ་ཡིན་གོ། ག་རེ་ཟེར་དེ། དཔལ་ལྡན་ཟླ་བ་གྲགས་པ་རང་ཉིད་ཀྱིས་མཛད་པའི་དབུ་མ་འཇུག་པའི་གི་ལུང་དྲངས་ན། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ་ཟེར་ནས་ད་ལུང་འདི་རེད། ཐ་སྙད་བདེན་ཟེར་དུས་ཐ་སྙད་བདེན་པ་ཀུན་རྫོབ་བདེན་པ་རེད། རྣམ་པར་དཔྱད་མི་བྱ་ཟེར་དུས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཐ་སྙད་ཀུན་རྫོབ་བདེན་པ་ལ་དཔྱད་ཡོད་མ་རེད། འདི་དཔྱད་ན་བཞག་ཐུབ་ཡ་ཁོ་རང་ཡོད་མ་རེད་ལབ་པ་རེད། ད་ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། འོ་ད་དེ་རེད་སོང་བ་དེ་བྱས། ཞེས་རིགས་ཤེས་ཀྱིས་དེ་ཁོ་ན་ཉིད་ལ་དཔྱོད་ཚུལ་གསུངས་ཞེས། དང་པོ་འདི་ག་རེ་རག་སོང་། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཟེར་མཁན་དེ་ག་འདྲས་ཡིན་མིན། དེ་ནས་རིགས་ཤེས་ཀྱི་དཔྱད་སྟངས་དེ་བཤད། ད་འདི་གཞུག་གུ་དེ་ལ་ད་ལུང་ངོ་མ་དེ་འདི་རེད་ད། རིགས་པས་གྲུབ་པ་དང་རིགས་པས་དཔྱད་བཟོད་གཉིས་དེ་གཅིག་པ་གཅིག་རྐྱང་ཡིན་པར་ཐལ། དོན་གཅིག་ཡིན་པར་ཐལ་ཏེ། ཡང་ལམ་བྱེད་ལས་ཤོག་གྲངས་607་ལ་འདུག་བ་ལུང་འདི། རིགས་པས་དཔྱད་བཟོད་མི་བཟོད་ཀྱི་དོན་ནི། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེས་རྙེད་མ་རྙེད་ཡིན་ལ་ཞེས་གསུངས་པའི་ཕྱིར། ད་བྱས་ཙང་ཀ་རིགས་པས་དཔྱད་བཟོད་ཟེར་ཏེ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྙེད་པ། རིགས་པས་དཔྱད་མི་བཟོད་ཟེར་ཏེ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་མ་རྙེད་པ། ད་འདི་ལབ་དུས། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་ཟེར་ན་ག་རེ། རྙེད་ཟེར་དུས་ལག་པས་རྙེད་ག་ཡོད་མ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་ཟེར་དུས་རིགས་པ་དེ་གིས་ཤེས་པ། ཧ་གོ་བ། རྟོགས་པ། དེའི་རྙེད་པ་དང་རྟོགས་པ་གཉིས་གཅིག་པ་ཡིན་པ་དེ་རྩ་ཤེ་ཊིཀ་ཆེན་གྱི་ལུང་ཡོད་རེད་ཟེར་ནས་ཞུས་ཡོད་པ། རེད་བ། རྙེད་པའི་དོན་ནི་རྟོགས་པའི་དོན་ནོ། རྙེད་པ་ནི་རྟོགས་པའི་དོན་ནོ། ད་བྱས་ཙང་འདི་ཡིན་དུས། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ལབ་པ་དང་རིགས་པས་ལབ་པ་གཉིས་གཅིག་པ་བྱས། ད་རིགས་པས་དཔྱད་བཟོད་ཟེར་ན་ག་རེ་ཟེར་དགོས་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་པ་ལ་ཟེར་གི་རེད་ཟེར། ད་དེ་རེད། ད་འདི་ཚིག་གི་གོ་བ་རེད་བ། ལམ་རིམ་ཆེན་མོའི་གི་ཚིག་གི་ཨ་ནི་ལུང་འདི་གི་ཚིག་འདི་ཨེ་འདྲ་འདྲ་པོ་ཅིག་འདུག་བ། ད་རེད་དེ། འདི་དོན་དག་འདི་འདི་མ་རེད་ཟེར་ནས་ད་ཟིན་མཚམས་བྱེད་ཀྱི་རེད་བ། ད་ཨ་ལེ་སྔོན་ལ་ལུང་འདི་དྲངས། རིགས་པས་དཔྱད་བཟོད་ཡིན་ན། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་པས་ཁྱབ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་ན་རིགས་པས་དཔྱད་བཟོད་ཡིན་པས་ཁྱབ་ཐལ། ཁོ་གཉིས་གཅིག་པ་ཡིན་པར་ཐལ། རིགས་པས་དཔྱད་བཟོད་མི་བཟོད་ཀྱི་དོན་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ་ཡིས་རྙེད་མ་རྙེད་ཡིན་ལ་ཞེས་གསུངས་པའི་ཕྱིར། ཞེས་རྩོད་པར་བྱེད་ཟེར་སོང་བ། རྩོད་པ་འདུག་སེ་རྒྱག་དགོས་རེད་ལབ་པ་རེད་ད། ད་རྩོད་པ་འདི་རྒྱག་དུས་ཙམ་པ་ཟིན་མཚམས་དེ་ག་རེ་བྱེད་དགོས་རེད་ལབ་ན་ཤོག་གུ་13། ཤོག་གུ་13་གྱི་ཐིག་ཕྲེང་དང་པོ་དེ། ད་ཤོག་གུ་13་གྱི་ཐིག་ཕྲེང་དང་པོ་དེ་ལ། འོན་ཏེ་འདིར་སྐྱོན་མེད་ཀྱི་ལན་ནི་ལབ་རེད་ད། སྐྱོན་མེད་ཀྱི་ལན་ཟེར་དུས་གོང་དུ་བཤད་པའི་རྩོད་པ་འདི་འདྲས་ཅིག་བརྒྱབ་པ་ཡིན་ན། རྩོད་པ་འདི་འདྲས་ཅིག་བཏང་པ་ཡིན་ན། རིགས་པ་འདི་འདྲས་ཅིག་བཏང་པ་ཡིན་ན། སྐྱོན་མེད་པའི་ལན་ག་འདྲས་རྒྱག་དགོས་རེད་ཟེར་ན་དེ་རེད། ལན་ནི། རྩ་བའི་བླ་མས་གསུངས་པ་ལྟར་ཟེར་ནས་ད་དེ་རེད། བྱས་ཙང་ཀ་སྔོན་མ་ང་ཚོ་འདི་རྟགས་གསལ་མང་པོ་བཏང་རེད། རིགས་པས་དཔྱད་བཟོད་དང་རིགས་པས་གྲུབ་པ་གཉིས་རྟགས་གསལ་བཏང་། ལུང་འདི་ཚོ་དྲངས། དེ་ནས་མང་པོ་ཅིག་བཏང་ཡོང་དུས། ད་ལན་རྒྱབ་ཁག་པོ་འདྲ་པོ་བྱེད་ཀྱི་འདུག་རེད་སོང་བ། དེ་ཏོག་ཙམ་ཁག་པོ་འདྲ་པོ་བྱེད་ཀྱི་འདུག་ད་གཞུག་མ་ཨ་ནི་ཅིག་གི་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ལམ་རིམ་ཆེན་མོའི་གི་གསུང་ཆོས་འོ་ད་གནང་བ་རེད། ད་དེར་གསུང་ཆོས་གནང་བའི་ཁ་ཐུག་དེ་ལ་ང་ཚོ་ནམ་རྒྱུན་དོགས་པ་ཡོད་རེད་བ། རིགས་པས་དཔྱད་བཟོད་མི་བཟོད་ཀྱི་དོན་དང་རིགས་པས་གྲུབ་མ་གྲུབ་དོགས་པ་ཡོད་རེད་བ། ལུང་འདི་ལ་དོགས་པ་ཡོད་རེད་བ། ད་ལུང་འདི་ཁ་ཐུག་དེ་ག་རེ་གསུང་གི་འདུག་བ་ཟེར་དོ་སྣང་སྤྲད་པ་རེད་ད། ད་འདི་གསུང་བའི་དོ་སྣང་སྤྲད་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོའི་གི་གོ་བ་རྒྱབ་སྟངས་འདི་དང་མ་འདྲ་བ་ཅིག་བསྐྱོན་སོང་བ། འོ་ད་འདི་བསྡད་འདུག་བ་དེ། རྩ་བའི་བླ་མས་གསུངས་པ་ལྟར། རིགས་པས་དཔྱད་བཟོད་ཅེས་པ་ནི། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས། ཁྱོད་རྙེད་པ་ལབ་དགོས་མ་རེད་ད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་རྟོགས་པ་ལ་ཟེར་དགོས་མ་རེད། ཏེ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས། ཁྱོད་བཙལ་བ་མ་ཡིན་པ་བྱས། ཁྱོད་ཀྱིས་དེ་ཁོ་ན་ཉིད་ལ་དཔྱད་ནས་ཁྱོད་རྙེད་པ་ལ་རེད། ད་འདི་ཟེར་དུས་དཔེ་གནད་འགག་ཆགས་འདུག་བ། དཔེར་ན་ཆུ་ཚོད་འདྲ་བོ་ཆ་བཞག་ན། རིགས་པས་དཔྱད་བཟོད་ཡིན་ན། ཆུ་ཚོད་དེ་རིགས་པས་དཔྱད་བཟོད་ཡིན་ན་ག་རེ་བྱེད་དགོས་རེད་ལབ་ན། ཆུ་ཚོད་ཀྱིས་ཆུ་ཚོད་ལ་དཔྱོད་པའི་རིགས་པས་ལབ་དགོས་མ་རེད། ཆུ་ཚོད་ཀྱིས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ལབ་པ་ད། ཆུ་ཚོད་ཀྱིས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས། ད་ཆུ་ཚོད་ཀྱིས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ་གིས་ཆུ་ཚོད་ཀྱིས་དེ་ཁོ་ན་ཉིད་དཔྱད་དགོས་རེད་བ། ཆུ་ཚོད་ཀྱིས་དེ་ཁོ་ན་ཉིད་དཔྱད་ཡོང་དུས། ཆུ་ཚོད་ཀྱིས་དེ་ཁོ་ན་ཉིད་ལབ་དུས་ཆུ་ཚོད་ཁྱད་གཞི། དེ་ཁོ་ན་ཉིད་ཁྱད་ཆོས་རེད་བ། བྱས་ཙང་ཆུ་ཚོད་ཀྱིས་དེ་ཁོ་ན་ཉིད་ལ་དཔྱད་ཡོང་དུས་ཆུ་ཚོད་དེ་བརླག་འགྲོ་གི་ཡོད་རེད་ད། ཧ་གོ་སོང་བ། ཆུ་ཚོད་དེ་བརླག་ནས་ག་རེ་རྙེད་དགོས་རེད། ཆུ་ཚོད་ཀྱི་སྟེང་གི་དེ་ཁོ་ན་ཉིད་དེ་རྙེད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་གལ་ཏེ། ཆུ་ཚོད་ཀྱིས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས། ཆུ་ཚོད་དེ་མ་བརླག་པ་བྱས་ནས་ཆུ་ཚོད་དེ་རྙེད་ན་རིགས་པས་དཔྱད་བཟོད་ཆགས་པ་རེད། ཆུ་ཚོད་དེ། རེད་སོང་བ། དེ་ནང་བཞིན་བྱས་ནས་ད་ད་གིན་དོགས་པ་དེ་སྟོང་ཉིད་རེད་བ། སྟོང་ཉིད་ཀྱི་སྟོང་ཉིད་རིགས་པས་དཔྱད་བཟོད་ཟེར་དུས་ག་འདྲས་གོ་དགོས་ལབ་ན་སྟོང་ཉིད་རིགས་པས་རྟོགས་པ་གོ་གི་ཡོད་མ་རེད། སྟོང་ཉིད་ཀྱི་དེ་ཁོ་ན་ཉིད་ཟེར་བ་རེད། སྟོང་ཉིད་ཀྱི་ཆོས་ཅན་ཁྱོད་དེ་སྟོང་ཉིད་ལ་སྦྱར། སྟོང་ཉིད་ཆོས་ཅན་རིགས་པས་དཔྱད་བཟོད་ཡིན་པར་ཐལ། ཅིའི་ཕྱིར་མ་ཡིན་ཏེ། སྟོང་ཉིད་ཁྱོད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་བློ་ཡིས་སྟོང་ཉིད་ཁྱོད་མ་རྙེད་པའི་ཕྱིར། དེ་རེད་ད། ཧ་གོ་སོང་། སྟོང་ཉིད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་བློས་ཆོས་ཅན་སྟོང་ཉིད་དེ་བརླག་དགོས་པ་རེད། ཆོས་ཅན་སྟོང་ཉིད་བརླག་ནས་ག་རེ་རྙེད་དགོས་པ་རེད། སྟོང་ཉིད་ཀྱི་སྟེང་གི་སྟོང་ཉིད་དེ་རྙེད་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ཆུ་ཚོད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་བློས་ཆུ་ཚོད་རྙེད་ན། ཆུ་ཚོད་དེ་རིགས་པས་དཔྱད་བཟོད་ཆགས་ཀྱི་རེད། དེ་ནང་བཞིན་ཆུ་ཚོད་ཀྱི་ཚབ་ལ་སྟོང་ཉིད་བཞག་ནས། སྟོང་ཉིད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་སྟོང་ཉིད་ཆོས་ཅན་དེ་ཁྱད་གཞི་སྟོང་ཉིད་དེ་རྙེད་ན། སྟོང་ཉིད་དེ་རིགས་པས་དཔྱད་བཟོད་ཆགས་ཀྱི་རེད། དེ་འདྲ་ཡིན་ཙང་། ཁྱོད་ཀྱི་དེ་ཁོ་ན་ཉིད་ལབ་དགོས་རེད། ཁྱོད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཁྱོད་ཨ་ནི་རྙེད་ན་ཨ་ནི་ཁྱོད་རིགས་པས་དཔྱད་བཟོད་ཆགས་ཀྱི་རེད། དེ་མ་གཏོགས་བཙལ་ཡ་གཞན་དག་ཅིག་བཙལ་ནས་ཁྱོད་རྙེད་ན་སྐྱོན་ཡོད་མ་རེད། དཔེར་ན། ཁྱོད་ཀྱི་སྟེང་ཆུ་ཚོད་ཀྱི་སྟེང་གི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་དེ་གིས་ཆུ་ཚོད་དེ་ཁོ་ན་ཉིད་དུ་གྲུབ་མ་གྲུབ་དཔྱད་ཀྱི་ཡོད་རེད། དེ་དཔྱད་ཡོང་དུས་རྙེད་ཡག་དེ་སྟོང་ཉིད་ཁྱོད་ཀྱི་སྟེང་གི་སྟོང་ཉིད་གཞན་དག་དེ་རྙེད་དགོས་པ་རེད་བ། ཁོ་རྙེད་དགོས་པ་མ་རེད་བ། ཆུ་ཚོད་དེ་རྙེད་དགོས་པ་མ་རེད་བ། བྱས་ཙང་ཀ་འོ་འདི་གི་ཁྱད་པར་ཡོད་ལབ། དེ་ཟེར་དུས་གཞི་གྲུབ་ན་ལབ་པ་ད། གཞི་གྲུབ་ན། ཁྱོད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཁྱོད་མ་རྙེད་པས་ཁྱབ། དེ་འདྲ་ཡིན་ཙང་གཞི་གྲུབ་ན་རིགས་པས་དཔྱད་བཟོད་མ་ཡིན་པས་ཁྱབ། འདུག་སེ་འགྲོ་རེད་ད། གཅིག་ར་སོ་བས་གཞི་གྲུབ་ན་རིགས་པས་དཔྱད་བཟོད་མ་ཡིན་པས་ཁྱབ། གཞི་གྲུབ་ན་རིགས་པས་དཔྱད་བཟོད་མ་ཡིན་པས་ཁྱབ་སྟེ། གཞི་གྲུབ་ན་ཁྱོད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཁྱོད་མ་རྙེད་པས་ཁྱབ་པའི་ཕྱིར། འདུག་སེ་འགྲོ་གི་རེད། འོ་ད་འདུག་སེ་བྱས་ད། འོ་ད་འདུག་སེ་བྱས་ད་འདི་དབྱེ་བ་འདི་གསལ་པོ་རེད་སོང་ཨ། འོ་ད་འདུག་སེ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཁྱོད་ཀྱི་དེ་ཁོ་ན་ཉིད་ལ་དཔྱད་ནས་ཁྱོད་རྙེད་པ་ལ་བྱ་བས་སྐྱོན་མེད་དོ་ཞེས་དང་། སྟོང་པ་ཉིད་སྟོང་པ་ཉིད་གསུངས་ཚུལ་ལས་ཀྱང་ཤེས་སོ། དེར་བྱས་ཙང་སྟོང་པ་ཉིད་སྟོང་པ་ཉིད་ག་རེ་བྱས་ནས་བཞག་པ་རེད། བྱས་ཙང་སྟོང་པ་ཉིད་སྟོང་པ་ཉིད་བཞག་དགོས་དེ་ག་རེ། ཁྱད་གཞི་སྟོང་ཉིད་ཀྱི་དེ་ཁོ་ན་ཉིད་ལ་དཔྱད་ཡོང་དུས་ཁྱད་གཞི་སྟོང་ཉིད་དེ་མ་རྙེད་པ་དེའི་སྟེང་གི་དེ་ཁོ་ན་ཉིད་དེ་རྙེད་འགྲོ་བ་རེད། བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་སྟོང་པ་ཉིད་སྟོང་པ་ཉིད་གསུངས་པ་རེད་བ། དེ་འདྲ་ཡིན་ཙང་གཞི་གྲུབ་ན་ལབ་པ་ད། གཟུགས་སྟོང་པ་ཉིད་ཡིན་པ་ནང་བཞིན་སྟོང་པ་ཉིད་སྟོང་པ་ཉིད་ཡིན་ཙང་གཞི་གྲུབ་ན་ཁྱོད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཁྱོད་རང་མ་རྙེད་པས་ཁྱབ། འོ་ད་འདུག་སེ་བྱས། འདི་རེད་ད། ཁྱོད་ཀྱི་དོན་བྱ་བའི་སྐྱོན་མེད་དོ་ཞེས་དང་། སྟོང་པ་ཉིད་སྟོང་པ་ཉིད་གསུངས་ཚུལ་ལས་ཀྱང་ཤེས་པས་དེ་ལྟར་འཐད་དམ་སྙམ་མོ། ཟེར་ད་འདི་ངེད་ཀྱིས་ད་འདི་འགྲིག་གི་འདུག་བསམ་གྱི་འདུག་ལབ་པ་རེད་ད། ད་འདི་འགྲིག་སོང་། ད་དེ་ནས་ག་རེ་འགྲེལ་བཤད་ཞུ་གི་ཡིན་ཟེར་ན། ད་མདོར་ཙམ་ཅིག་ད་གནད་འགག་ཆེ་ཤོས་འདི་དབུ་མ་ཐལ་འགྱུར་བ་དང་རང་ག་ས་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་དགག་བྱ་ལ་ཕྲ་རགས་ཡོད་དམ་མེད་ཟེར་དེ་སྒང་ལ་ཐུག་ས་དེ། ཁ་སང་ནས་ང་ཚོ་དཔྱད་པ་དེ་རེད། ད་དགག་བྱ་ལ་ཕྲ་རགས་ཡོད་མེད་ཐུག་ཡོང་དུས་ཨ་ནི་སྐད་ཆ་ག་རེ་སླེབས་སོང་ཟེར་ན། དབུ་མ་རང་རྒྱུད་པས་ཀྱིས་བདེན་པར་གྲུབ་པ་བཀག་ཀྱང་རང་བཞིན་གྱིས་གྲུབ་པ་བཀག་གི་མ་རེད་དེ་སླེབས་པ་རེད། ད་དབུ་མ་རང་རྒྱུད་པས་ཀྱིས་བདེན་པར་གྲུབ་པ་བཀག་ཞེས་པའི་བདེན་གྲུབ་འདི་ རང་རྒྱུད་པའི་འདོད་པ་ལྟར་གྱི་བདེན་གྲུབ་རེད་མ་གཏོགས་ཐལ་འགྱུར་བའི་འདོད་པ་ལྟར་གྱི་བདེན་གྲུབ་མ་རེད། ད་རང་རྒྱུད་པའི་འདོད་པ་ལྟར་གྱི་བདེན་གྲུབ་ཟེར་དུས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ། ཡང་ན་བློ་ཡི་དབང་གིས་བཞག་པ་མ་ཡིན་པ། ཨ་ནི་དོན་གྱི་སྡོད་ལུགས་སུ་གྲུབ་པ་དེ་བདེན་གྲུབ་བྱས། དེ་འདྲའི་གི་བདེན་གྲུབ་དེ་རང་རྒྱུད་པའི་ལུགས་གཞིར་བཞག་བྱས་ན་དེ་འདྲའི་བདེན་གྲུབ་དེ་དགག་བྱ་བཞག་ནས་དེ་མེད། ད་དེ་མེད་ལབ་ན་འོ་ན་ག་རེ་ཡོད་རེད། རང་བཞིན་གྱིས་ཡོད། རང་བཞིན་གྱིས་གྲུབ་པ་དེ་ཡོད་རེད། ད་འདི་གི་ཁ་སང་དཔེ་ཡི་སྒང་ནས་མང་པོ་གསུངས་སོང་ང་། རེད་བ། ཨ་ནི་ས་བོན་ལས་མྱུ་གུ་སྐྱེ་བ་ཨ་ནི་སྒང་ནས་གསུངས་སོང་། ཨ་ནི་གཅིག་གི་མདེའུ་ཤིང་རྟ་གླང་དུ་སྣང་སྟངས། ག་ས་སྔགས་རྫས་ཀྱིས་མེ་བསླད་པའི་ལྟད་མོ་བའི་མདེའུ་ཤིང་རྟ་གླང་དུ་སྣང་སྟངས་སྒང་ནས་གསུངས་སོང་། འདུག་སེ་ཡིན་པ་ཡིན་དུས་རང་རྒྱུད་པའི་ལུགས་ལ་བློ་ཡི་དབང་གིས་བཞག་པ་མ་ཡིན་པ། དོན་གྱི་སྡོད་ལུགས་སུ་གྲུབ་པ་བདེན་གྲུབ་ལ་བཞག་ནས་དེ་མེད། རང་བཞིན་གྱིས་གྲུབ་པ་དེ་ཡོད་ལབ་ད། ད་འོ་ན་རང་རྒྱུད་པས་ཀྱི་རང་བཞིན་གྱིས་གྲུབ་པ་ཏན་ཏན་ཁས་ལེན་གྱི་རེད་པས་ཟེར་གྱི་དྲི་བ་དེ་གནད་འགག་ཆེན་པོ་ཡིན་པ་རེད། བྱས་ཙང་དེ་ཡིན་ཙང་ཁས་ལེན་གྱི་རེད། འོ་ན་རང་རྒྱུད་པས་ཀྱི་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་ན་དེ་ཁས་ལེན་པའི་ལུང་དང་རིགས་པ་ཨ་ནི་ག་རེ་ག་རེ་ཡོད་རེད། ཁུངས་ག་རེ་ག་རེ་ཡོད་རེད་ཟེར་འོང་དུས། ད་དེ་ལ་ཡ་རྗེ་རིན་པོ་ཆེའི་གསུང་ནང་ལ་ཐོར་བྱས་ཨ་ནི་གསུངས་བཞག་ཡོད་རེད། མཁས་གྲུབ་རིན་པོ་ཆེས་འདི་ཚང་མ་ཚུར་རྡོག་རྡོག་བཟོས་ནས་སྟོང་ཐུན་ནང་ལ་དོན་ཚན་བརྒྱད་གསུངས་ཡོད་རེད། བརྒྱད། རང་རྒྱུད་པས་ཀྱི་རང་བཞིན་གྱིས་གྲུབ་པ་ཁས་ལེན་པའི་རྒྱུ་མཚན་བརྒྱད་གསུངས་ཡོད་རེད། བརྒྱད། ད་འདི་མར་བང་བསྒྲིགས་ནས་བརྒྱད་འདུག་གས། བརྒྱད་ཡིན་བསམ་སོང་ད་ཨ་ལས། ཨོ་བརྒྱད་རེད། བརྒྱད་ཡོད་རེད་དེ། ད་འདི་ནས་མར་བརྒྱད་ཀ་ལ་ད་ལྟ་ཀློག་ཡ་ཡོད་མ་རེད། ག་རེ་ཟེར་ལབ་ན་བརྒྱད་ནང་ལ་གནད་འགག་འགའ་ཤས་ཆོས་ཅན་མཐུན་སྣང་བ་དང་འཐེན་ལྡོག་གི་གནད་འགག་ཐུག་ཡོད། དེ་ཚོ་སྦྱངས་མེད་ན་ལམ་སང་བློ་ལ་སླེབས་ཀྱི་མ་རེད། ད་དེ་ནང་ནས་ཨ་ལས་སྔོན་ལ་དཔེ་མཚོན་གཅིག་གཉིས་ཅིག་ཤེས་སོང་ན་ཨ་ལས་ཁུངས་འདུག་པ་ཟེར་ཅིག་བློ་ལ་ངེས་ཀྱི་རེད་བ། ད་འདི་མར་འགྲོ་ན། འོ་ན་རང་རྒྱུད་པའི་ལུགས་ལ་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་ཚུལ་ཇི་ལྟར་ཡིན་ཅེ་ན། དེ་ནི་སྟོང་ཐུན་ལས་ཤེས་པར་བྱ་སྟེ་ཟེར་ཨང་དུ། སྟོང་ཐུན་ཟེར་ཏེ་མཁས་གྲུབ་ཀྱིས་མཛད་པའི་སྟོང་ཐུན་ལས་ཤེས་པར་བྱ་སྟེ། ད་དེ་སྟོང་ཐུན་གྱི་དེབ་ཤོག་132་ལས། ད་དེ་སེ་ར་སྨད་ནས་པར་སྐྲུན་བྱས་པའི་སྟོང་ཐུན་དཔེ་དེབ་དེ་རེད། ད་ནི་རང་རྒྱུད་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཁས་ལེན་མི་ལེན་ཇི་ལྟར་ཡིན་པ་ཤེས་པར་བྱ་སྟེ་ཟེར། ད་དང་པོ་སླེབས་སོང་ཨ། དང་པོ། དེ་ཡང་སློབ་དཔོན་ལེགས་ལྡན་འབྱེད་ནི་ཐ་སྙད་དུ་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་བཞེད་པ་ཤིན་ཏུ་གསལ་ཏེ་ཟེར། ད་འདི་ངས་འགྲེལ་བཤད་སྔ་མ་གཅིག་བརྒྱབ་ཡོད། བྱས་ཙང་ད་ད་ལྟ་ཡང་བསྐྱར་ཡོང་གི་དེ། མདོ་དགོངས་འགྲེལ་ལས། ད་མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཨ་ནི་ག་རེ་གསུངས་ཡོད་རེད་ལབ་ན། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད། ད་ཀུན་བརྟགས་ཟེར་སྦྱོར་བ་ཀུན་བརྟགས་ཟེར་དེ་མཚན་ཉིད་ངོ་བོ་ཉིད་ཀྱིས་མེད། གཞན་དབང་སྐྱེ་བ་ངོ་བོ་ཉིད་ཀྱིས་མེད་པ་དང་། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པའི་དོན་ངོ་བོ་ཉིད་མེད་ཟེར། དེ་མདོ་སྡེ་དགོངས་འགྲེལ་གྱི་ཚིག་བྱས། ད་དེ་འདྲའི་གི་ངོ་བོ་ཉིད་ཀྱིས་མེད་ཞེས་པའི་དོན་དག་དེ་ག་རེ་རེད་ལབ་དུས། སེམས་ཙམ་པའི་འགྲེལ་བཤད་ཅིག་བརྒྱབ་འོང་ད། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ཡ་དེ་སེམས་ཙམ་པའི་འགྲེལ་བཤད་ཅིག་བརྒྱབ་ཡོང་གི་རེད། ད་སེམས་ཙམ་པས་ཀྱི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ། གཞན་དབང་སྐྱེ་བ་ངོ་བོ་ཉིད་ཀྱིས་མེད་ཟེར་དེ་འདྲའི་གི་འགྲེལ་བཤད་བརྒྱབ་པ་འདི་ལ་དབུ་མ་རང་རྒྱུད་པས་བརྟག་དཔྱད་བྱེད་ཡོང་དུས། ཨ་ནི་དབུ་མ་རང་རྒྱུད་པས་ཀྱི་དྲི་བ་གཉིས་བཏང་བ་རེད་ད་ཁྱེད་རང་། འོ་ད་དྲི་བ་གཉིས་བཏང་ནས་ཁྱོད་རང་འདི་ལབ་ན་སྐྱོན་འདི་འདུག་འདི་ལབ་ན་སྐྱོན་འདི་འདུག་ཟེར་ནས་སྐྱོན་དེ་རང་རྒྱུད་པས་བཏང་དགོས་རེད། རང་རྒྱུད་པས་སེམས་ཙམ་པ་ལ། རང་རྒྱུད་པས་ཀྱི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སེམས་ཙམ་པ་ལ་སྐྱོན་བཏང་སྟངས་ལ་བརྟེན་ནས། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་གིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་ཟེར། ད་དེ་རེད་ད། སྐྱོན་བཏང་སྟངས་ལ་བརྟེན་ནས། ད་སྐྱོན་བཏང་སྟངས་དེ་ཨ་དེ། དེ་ཡང་སློབ་དཔོན་ལེགས་ལྡན་འབྱེད་ནི་ཐ་སྙད་དུ་རང་གི་དངོས་པོ་རང་གི་མཚན་ཉིད་གྲུབ་པ་ཤིན་ཏུ་གསལ་ཏེ། མདོ་སྡེ་དགོངས་འགྲེལ་ལས། ཀུན་བརྟགས་མཚན་ཉིད་ངོ་བོ་ཉིད། ཡང་བསྐྱར་ལབ་ཀྱི་ཡོད་ད། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་དང་། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་དང་། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པའི་དོན། རྣམ་རིག་པས་ཟེར་དུས་སེམས་ཙམ་པས་བྱས། སེམས་ཙམ་པས་འགྲེལ་བཤད་ག་རེ་བརྒྱབ་རེད། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སོགས་སུ་སྨྲས། བྱས་ཙང་། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་ཞེས་པའི་མཚན་ཉིད་དེ་རང་གི་མཚན་ཉིད་ལ་སྦྱར་ད། ཧ་གོ་སོང་བས། སེམས་ཙམ་པས་ཀྱི་ག་པར་སྦྱར་འདུག་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་ཞེས་པའི་མཚན་ཉིད་དེ་མཚན་མཚོན་གཉིས་སུ་ཕྱེ་བའི་མཚན་ཉིད་དེ་མ་རེད། དོན་དག་ཟེར་ཡ་གི་མཚན་ཉིད་དེ་ཡང་མ་རེད། ད་མཚན་ཉིད་དེ་ག་རེ་རེད་ཟེར་དུས་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་འདུག་ཟེར་ནས་ཨ་ནི་ག་ས་སེམས་ཙམ་པས་འགྲེལ་བཤད་རྒྱག་རེད། རྣམ་རིག་པས་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སོགས་སུ་སྨྲས། སྨྲས་པ་འགོག་པ་ན་ཟེར་དུས་ད་ལེགས་ལྡན་འབྱེད་ཀྱིས་བཀག་ཡོང་གི་རེད་དེ། སེམས་ཙམ་པ་ཁྱོད་རང་གིས་མདོ་སྡེ་དགོངས་འགྲེལ་གྱི་ལུང་གི་དོན་དག་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་ཞེས་པ་དེ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ཟེར་ཁྱོད་རང་ལབ་སོང་ད། ད་ཁྱེད་རང་འདི་ལབ་ན་ང་ཁྱེད་རང་ལ་དྲི་བ་གཉིས་བཏང་གི་ཡིན་ཟེར་ད་དེ། འགོག་པ་ན། ཀུན་བརྟགས་ལ། ཀུན་བརྟགས་ལ་ཨ་ནི་གཉིས་འདུག་འདོགས་བྱེད་ཀུན་བརྟགས། བཏགས་པའི་ཀུན་བརྟགས་ཟེར་ནས། ཀུན་བརྟགས་ལ་འདོགས་བྱེད་དང་དེའི་བཏགས་པ་གཉིས་སུ་བརྟག་པ་བྱས་ནས་ཟེར། ད་ཀུན་བརྟགས་ལ་འདོགས་བྱེད་ཟེར་དུས། ག་ཚོད་རེད། དཔེར་ན་ང་ཚོ་སྔོན་མ་སེམས་ཙམ་པའི་སྐབས་ལ་ཕྱིན་ཡིན་པ། གཟུགས་གཟུགས་ཞེས་བརྗོད་པའི་སྒྲ་ལབ་ན་འདོགས་བྱེད་རེད། གཟུགས་གཟུགས་འཛིན་པའི་རྟོག་པ་ལབ་ན་འདོགས་བྱེད་རེད། དེ་ཚོ་འདོགས་བྱེད་དེ་ལ་སྒྲ་དང་རྟོག་པ་གཉིས་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཀུན་བརྟགས་ལ་འདོགས་བྱེད་དང་བྱས། དེ་ཡི་བཏགས་པ་ལབ་ཀྱི་འདུག་བ། དེ་ཡི་བཏགས་པ་དེ་ལ་ཡང་གཉིས་ཡོད་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་ཟེར་དེ་ཡང་བཏགས་པ་རེད་ལ། དེའི་སྒང་ལ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་གཅིག་དང་། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ནས་བཏགས་ཡ་གཅིག་གཉིས་ཡོད་རེད། བྱས་ཙང་བཏགས་པ་དེ་ལ། བཏགས་པ་དེ་ལ་དགག་བྱ་མ་ཡིན་མཁན་གྱི་ཀུན་བརྟགས་ཡོད་པའི་ཀུན་བརྟགས་གཅིག་དང་། དགག་བྱ་ཡིན་མཁན་གྱི་ཀུན་བརྟགས་མེད་པའི་ཀུན་བརྟགས་གཅིག་བྱས་ནས་སེམས་ཙམ་པས་འདོད་པའི་བཏགས་པ་དེ་ལ་གཉིས་ཡོད་དོ། ད་དེ་རེད། ཀུན་བརྟགས་ལ་འདོགས་བྱེད་དང་དེ་ཡི་བཏགས་པ་གཉིས་སུ་བརྟག་པ་བྱས་ནས་བྱས། ད་གཞི་ནས་འདུག་ཟེར། ད་དེ་བར་དུ་བཞག་ད་གཞི་ནས་ཟེར་ཡ། སེམས་ཙམ་པ་ཁྱོད་རང་གིས་ལབ་པ། ད་སེམས་ཙམ་པ་ཁྱོད་རང་གིས། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མེད་ལབ་ཡ་དེ། འདོགས་བྱེད་འདི་ལ་ཟེར་གྱི་ཡོད། བཏགས་པའི་ཆོས་དེ་ལ་ཟེར་གྱི་ཡོད་དྲི་བ་བཏང་། འདོགས་བྱེད་ལ་ཟེར་གྱི་ཡིན་ན་སྒྲ་དང་རྟོག་པ་དེ་རེད་བ། སྒྲ་དང་རྟོག་པ་དེ་དངོས་པོ་རེད་བ། དངོས་པོ་ཡིན་པ་ཡིན་ཙང་རང་གི་མཚན་ཉིད་ཀྱིས་མེད་ཁྱོད་ག་འདྲས་ལབ་ཀྱི་ཡིན་པ་ཟེར། ད་དེ་ཟེར་ཏེ། དེ་བ། བརྟག་པ་བྱེད་ཡོང་དུས། དེ་རེད། གཉིས་སུ་བརྟག་པ་བྱས་ནས། འདོགས་བྱེད་ཀྱི་སྒྲ་རྟོག་ལབ་སོང་ང་། སྒྲ་རྟོག་སྒྲ་དང་རྟོག་པ། འདོགས་བྱེད་ཀྱི་སྒྲ་རྟོག་དེ། སྒྲ་དང་རྟོག་པ་དེ། དཔེར་ན་སྒྲ་རྟོག་དེ་ག་རེ་བཞག་གཟུགས་གཟུགས་ཞེས་བརྗོད་པའི་སྒྲ་དང་གཟུགས་གཟུང་འཛིན་རྟོག་པ་དེ་རེད་བ། བྱས་ཙང་སྒྲ་རྟོག་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ན་ཟེར་སོང་ང་། སྒྲ་དང་རྟོག་པ་གཉིས་དེ། འདོགས་བྱེད་ཀྱི་སྒྲ་རྟོག་གཉིས་དེ་ཨ་ནི་རང་གི་མཚན་ཉིད་ཀྱིས་མེད་ཁྱོད་རང་དེ་འདྲའི་ལབ་ཀྱི་ཡོད་པ་ཡིན་ན། ཁྱོད་རང་རྦད་དེ་ནོར་རེད་ད། ཁྱོད་རང་ག་རེ་ཆགས་འདུག་གོ་ར། ཆད་ལྟ་ལ་འགྲོ་གི་འདུག་གསུངས་བསྡད་དེ། འདོགས་བྱེད་ཀྱི་སྒྲ་རྟོག་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ན་སྐུར་འདེབས་སུ་འགྱུར་བར་ཤེས། བྱས་རེད་སོང་བ། སྐུར་འདེབས་སུ་འགྱུར་གྱི་འདུག་བྱས་ནས་སྐུར་འདེབས་ཟེར་དེ་ག་རེ། ཆད་ལྟ། ཆད་ལྟ་ལ་འགྱུར་གྱི་འདུག་ཤེས་རེད་བ། བྱས་ཙང་ཀ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སེམས་ཙམ་པ་ལ་གནོད་བྱེད་བཏང་སྟངས་འདི་གིས། སློབ་དཔོན་ལེགས་ལྡན་འབྱེད་ཁོ་རང་རང་ལུགས་ལ་སྒྲ་རྟོག་གཉིས་རང་གི་མཚན་ཉིད་ཀྱིས་ཡོད་པ་གཞི་བཞག་བྱེད་ཀྱི་ཡོད་པ་གསལ་པོ་འདུག་སློབ་དཔོན་ཁོ་རང་གིས་ལེགས་ལྡན་འབྱེད་ཁོ་རང་གིས་སྒྲ་རྟོག་གཉིས་རང་གི་མཚན་ཉིད་ཀྱིས་ཡོད་པ་ཁས་ལེན་གྱི་མེད་ན། སེམས་ཙམ་པ་ལ་ཁྱོད་རང་གི་སྒྲ་རྟོག་རང་གི་མཚན་ཉིད་ཀྱིས་མེད་ན་སྐུར་འདེབས་ཆགས་ཀྱི་འདུག་ཟེར་ནས་སྐྱོན་བརྗོད་ག་འདྲས་བྱེད་ཀྱི་རེད་པས། ད་གནད་འགག་དེ་རེད་སོང་བ། འོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ། སྐུར་འདེབས་སུ་འགྱུར་བ་ཤེས་པའི་ཕྱིར་ལ་རེད། ད་གཞི་ནས་དྲི་བ་སླེབས་རེད། ཨ་ལས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སེམས་ཙམ་པ་ལ་ཨེ་འདྲས་སྐྱོན་བརྗོད་བྱས་རེད་པས། བྱས་རེད། འོ་ན་བྱས་པའི་ཁུངས་ལེགས་ལྡན་འབྱེད་ཀྱི་གསུང་ཁོ་རང་ཁྱེར་ཤོག་ལ་རེད། ད་དེ་ལུང་དྲངས་ཏེ། རྩ་ཤེས་རབ་བྱེད་25པའི་གི་འགྲེལ་པ་ཤེས་རབ་སྒྲོན་མེ་ལས། ཤེས་རབ་སྒྲོན་མེ་སུས་བརྩམས། ལེགས་ལྡན་འབྱེད། འོ་ད་བྱས་ཙང་འདི་ཡིན་དོ། ཤེས་རབ་སྒྲོན་མེ་ལས། འདིར་གལ་ཏེ་གཟུགས་ཞེས་བྱ་བར་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པས་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་མེད་དོ་ཞེ་ན་ནི་དངོས་པོ་ལ་སྐུར་བ་འདེབས་པ་ཡིན་ཏེ། ཡིད་ལ་བརྗོད་པ་དང་ཟེར་དུས་རྟོག་པ་བྱས། ཚིག་ཏུ་བརྗོད་པ་ཟེར་དུས་སྒྲ། ཡིད་ལ་བརྗོད་པ་རྟོག་པ་དང་ཚིག་ཏུ་བརྗོད་པ་སྒྲ་གཉིས་ལ་སྐུར་བ་འདེབས་པའི་ཕྱིར་རོ། འོ་ད་འདི་བཏང་འདུག་བ་རྟགས་གསལ། འོ་དེ་རེད་ད། ཕྱིར་རོ་ཞེས་གསུངས་ཤིང་། དེ་མ་ཟད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་ཤེས་རབ་སྒྲོན་མེ་གི་ཡང་འགྲེལ་བཤད། སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པ་ཅིག་ཡོད་རེད། དེ་ནང་ལ། དེའི་འགྲེལ་བཤད་དུ་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས། འདི་ནི་རྣལ་འབྱོར་སྤྱོད་པ་བ་དག་ཀུན་བརྟགས་པའི་ངོ་བོ་ཉིད་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་མེད་དོ་ཞེས་ཟེར་བ་སྟེ། རྣལ་འབྱོར་སྤྱོད་པ་བ་ཟེར་དུས་སེམས་ཙམ་པ་ལ་ཟེར་དགོས་རེད་བ། རྣལ་འབྱོར་སྤྱོད་པ་བ་དག་ཟེར་དུས་སེམས་ཙམ་པ་དག་ཀུན་བརྟགས་པའི་ངོ་བོ་ཉིད་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་མེད་དོ་ཞེས་ཟེར་ཟེར་དུས་ད་སྣང་བ་འགྲོ་ཡོད་མ་རེད་ད། ཟེར། གྲགས་ལབ་དུས་ཟེར་གྱི་འདུག་ཟེར་བ་སྟེ། གལ་ཏེ་གཟུགས་ཞེས་བྱ་བར་ངོ་བོ་ཉིད་དང་ཁྱད་པར་དུ་ཡིད་ལ་བརྗོད་པ། རྣམ་པར་རྟོག་པ་དང་ད་ད་གིན་ནང་བཞིན་རེད། གཟུགས་གཟུང་འཛིན་རྟོག་པ་དེ་བྱས། ཚིག་ཏུ་བརྗོད་པ་ཟེར་དུས་སྒྲ་དེ་བྱས། གཟུགས་ཞེས་བརྗོད་པའི་སྒྲ། བྱས་ཙང་། རྣམ་པར་རྟོག་པ་དང་ཚིག་ཏུ་བརྗོད་པ། ཐ་སྙད་འདོགས་པས་ཟེར་དུས། ཅིག་གི། ག་ཟེར་རེད། འདོགས་བྱེད་ཀྱི་ཨ་ནི་ཐ་སྙད། ཐ་སྙད་འདོགས་པས་ངོ་བོ་ཉིད་གང་ཡིན་པ་དེ་ཟེར་དུས་འདོགས་བྱེད་ཀྱི་ཨ་ནི་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པའི་སྒྲ་རྟོག་གཉིས་གང་ཡིན་པ་དེ། མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་མེད་དོ་ཞེ་ན་ནི་ཀུན་རྫོབ་ཏུ་གཞན་གྱི་དབང་གིས་དངོས་པོ་ལ་སྐུར་བ་འདེབས་པ་ཡིན་པས་མི་རུང་བར་སྟོན་ཏེ། ཏག་ཏག་འདུག་བ། གསལ་པོ་ཞེ་པོ་འདུག་ད་ལུང་གཉིས་དེ། སྟོན་ཏེ། ཞེས་བཤད་པ་ལྟར། ཀུན་རྫོབ་ཏུ་དངོས་པོ་ལ་མཚན་ཉིད་ངོ་བོ་ཉིད་ཡོད་པར་གསལ་བར་བཤད་པའི་ཕྱིར་རོ། ད་དེ་སྤེན་ཚེ་གིས་རྟགས་བརྒྱབ། ད་འདི་རེད་སོང་གཞུང་མ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་ག་སུ་རང་གི་མཚན་ཉིད་ཡོད་པ་ཁས་ལེན་པ་དེ་ཁུངས་གསལ་ཤོས་ཅིག་ག་རེ་ཁྱེར་ཤོག་ཟེར་དུས་ཙམ་པ། འོ་ཤེས་རབ་སྒྲོན་མེ་གི་ལུང་དེ། འོ་དེ་བྱས་འགྲིག་སོང་ཨ། ད་གཉིས་པ། གཞན་ཡང་ལེགས་ལྡན་འབྱེད་ཀྱི་ལུགས་ལ། དངོས་པོ་རྣམས་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་མེད་པ་དང་རང་བཞིན་མེད་པ་དང་རང་གི་ངོ་བོ་ཉིད་མ་གྲུབ་པར་བཞེད་པ་ཡིན་ན། ཐ་སྙད་དུ་ཡང་དངོས་པོ་རྣམས་རྫས་སུ་མ་གྲུབ་པར་བཞེད་དགོས། དེ་ལྟར་རིགས་པ་གཅིག་དེ་རེད། ལེགས་ལྡན་འབྱེད་ཀྱིས་དངོས་པོ་རྣམས་རང་བཞིན་གྱིས་མེད་པ་ཁས་ལེན་ན་དངོས་པོ་རྣམས་རྫས་སུ་མེད་པ་ཁས་ལེན་དགོས་རེད། དངོས་པོ་རྣམས་རྫས་སུ་མེད་པ་ཁས་མ་ལེན་པ་རྫས་སུ་ཡོད་པ་ཁས་ལེན་གྱི་འདུག་ཟེར་ཡང་འདུག་སེ་སྒྲུབ་དགོས་པ་རེད་ད། རེད་བ། ཐ་སྙད་དུ་དངོས་པོ་རྣམས་རྫས་སུ་མ་གྲུབ་པར་བཞེད་དགོས་ཏེ། གཞན་དུ་ན་རྫས་ཡོད་དང་བཏགས་ཡོད་མི་འགལ་བར་ཐལ་བའི་ཕྱིར་དང་། རྫས་གྲུབ་ལ་ངོ་བོ་མེད་པར་འདོད་པའི་ཕྱི་ནང་གི་གྲུབ་མཐའ་སྨྲ་བ་སུ་ཡང་མི་སྲིད་པའི་ཕྱིར་རོ་ཟེར། རྫས་སུ་གྲུབ་ན་ངོ་བོ་ཉིད་ཀྱིས་ཡོད་ཟེར་ནས་ཁས་ལེན་གྱི་རེད་མ་གཏོགས་རྫས་སུ་གྲུབ་པ་ཡིན་ངོ་བོ་ཉིད་ཀྱིས་མེད་དེ་འདྲ་ཁས་ལེན་གྱི་ཡོད་མ་རེད་ཟེར་ད། ཞེས་འདི་བྱས། སུ་ཡང་མི་སྲིད་པའི་ཕྱིར་རོ། ལེགས་ལྡན་འབྱེད་དངོས་པོ་རྣམས་རྫས་སུ་མ་གྲུབ་པར་བཞེད་པ་ཡང་མ་ཡིན། བྱས་ཙང་། ད་ཡང་ཁ་ཤས་དེ་འདྲ་ལབ་སྲིད་ཀྱི་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན། འོ་ན་རྫས་སུ་གྲུབ་པ་ཁས་ལེན་གྱི་འདུག་བ་ལབ་ན། རྫས་སུ་གྲུབ་པ་ཡང་ཁས་ལེན་གྱི་མ་རེད། རྫས་སུ་མ་གྲུབ་པ་ཁས་ལེན་གྱི་རེད་ལབ་ན། འོ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྫས་སུ་མ་གྲུབ་པ་ཁས་མི་ལེན་པར་ཐལ། རྫས་སུ་གྲུབ་པ་ཁས་ལེན་པའི་ཕྱིར་ད་འདི་རེད་དེ། ལེགས་ལྡན་འབྱེད་དངོས་པོ་རྣམས་རྫས་སུ་མ་གྲུབ་པར་བཞེད་པ་ཡང་མ་ཡིན་ཏེ། ཡིན་པ་བཀག་སོང་། མ་ཡིན་ཏེ། རྟོག་གེ་འབར་བ་ལས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་གསུང་རེད་བ། རྟོག་གེ་འབར་བ་ལས། ཅི་སྟེ་རྡུལ་ཕྲ་རབ་ཀྱི་རིགས་མཐུན་པ་བསགས་པའི་གཟུགས་ཞེས། བསགས་པའི་གཟུགས་དཔེར་ན་བུམ་པ་འདྲ་བོ་ཆགས། ཕྱོགས་སུ་བྱས་ནས་དེ་ལ་རྫས་སུ་ཡོད་པ་མ་ཡིན་པ་ཉིད་གཏན་ཚིགས་སུ་བརྗོད་ན་ནི། བུམ་པ་དེ་རྫས་སུ་མེད་པའི་ཕྱིར་ཟེར་རྟགས་བཀོད་ན་ཟེར་རེད་ད། ག་བ་ལས་སོང་། འོ་དེ་རེད། རྫས་སུ་མ་ཡིན་པ་ཉིད་གཏན་ཚིགས་སུ་བརྗོད་ན་ནི་དེ་ལྟ་ན་གཏན་ཚིགས་གང་ཡང་རུང་བ་ལ་མ་གྲུབ་པ་ཉིད་དུ་འགྱུར། མ་གྲུབ་ཟེར་དུས་ཕྱོགས་ཆོས་མ་གྲུབ་པ། ང་རང་ཚོ་རྟགས་ལྟར་སྣང་ལ་གསུམ་ཡོད་རེད་བ། ག་ས་དེ། འགལ་མ་ངེས་མ་གྲུབ་པའི་གཏན་ཚིགས། འགལ་རྟགས། ཨ་ནི་མ་ངེས་པའི་རྟགས། མ་གྲུབ་པའི་རྟགས། དེ་གསུམ་གྱི་ནང་ནས་མ་གྲུབ་པའི་རྟགས་ཆགས་ཀྱི་རེད་ལ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསུངས་རེད་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས། ཨ་ནི། བསགས་པའི་དངོས་པོ་ཆོས་ཅན་ལ་བཙུགས་ནས། དེ་འདྲ་བའི་དངོས་པོ་དེ་ཆོས་ཅན། ཨ་ནི། གང་ལྟར་ཅིག་གི་རང་བཞིན་གྱིས་མེད་དེ་ལབ་ན་ཡང་འདྲ། ཨ་ནི་དེ་ནང་བཞིན་གྱི་ད་ཅིག་གི་སྤྱི་གཅིག་མ་ཡིན་ཏེ་ལབ་ན་ཡང་འདྲ། དེ་ལབ་ནས་གལ་ཏེ་རྟགས་དེ་ལ་རྫས་སུ་མ་གྲུབ་པའི་ཕྱིར་ཟེར་ནས་རྟགས་བཀོད་ན། ཨ་ནི་ཕྱོགས་ཆོས་གྲུབ་ཀྱི་མ་རེད་ལབ་རེད། རྒྱུ་མཚན་ག་རེ། རྫས་སུ་གྲུབ་པ་རེད་བ། གཟུགས་སོགས་རྫས་སུ་གྲུབ་པ། བུམ་པ་རྫས་སུ་གྲུབ་པ་ཡིན་གྱི་ཡིན་གྱི་ལ་རྫས་སུ་མ་གྲུབ་པའི་ཕྱིར་རྟགས་བཀོད་ན་ཕྱོགས་ཆོས་གྲུབ་ཀྱི་མ་རེད། དཔེར་ན། སྒྲ་དེ་བྱས་པ་ཡིན་གྱི་ཡིན་གྱི་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་མ་ཡིན་པའི་ཕྱིར་ལབ་བཞག་ན་ཕྱོགས་ཆོས་གྲུབ་ཀྱི་མ་རེད་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་ན་ཕྱོགས་ཆོས་གྲུབ་ཀྱི་རེད། སྒྲ་ཆོས་ཅན་མི་རྟག་སྟེ། མ་བྱས་པ་ཡིན་པའི་ཕྱིར་ལབ་ན་ཕྱོགས་ཆོས་འགྲུབ་ཀྱི་ཡོད་མ་རེད། འོ་དེ་ནང་བཞིན་རེད་ཟེར་ད། རྫས་སུ་མ་གྲུབ་པ་ཞེས་པ་ཡང་མ་ཡིན་ཏེ། རྟོག་གེ་འབར་བ་མ་རེད། འོ་དེ་དེ་རེད། འདི་རེད། ཁ་ས་མ་གྲུབ་པ་ཉིད་དུ་འགྱུར་ཏེ། ཅིའི་ཕྱིར་ཞེ་ན་འདི་ལྟར་རྡུལ་ཕྲ་རབ་རིགས་མཐུན་པའི་གཟུགས་གཞན་དག་གིས་དེ་ལ་བསགས་ཤིང་ཀུན་ནས་སྦྱར་བ་ན་དེ་ཡུལ་གྱི་དངོས་པོར་ཁས་བླངས་ཤིང་དོ། ཡུལ་གྱི་དངོས་པོ། ཡུལ་གྱི་དངོས་པོ་ཟེར་དུས་ཙམ་པ་རང་བཞིན་གྱིས་གྲུབ་པ་དེ་རེད་བ། ཡུལ་གྱི་དངོས་པོར་ཁས་བླངས་ཤིང་། ཁས་བླངས་ཤིང་དེར་སྣང་བའི་བློ་རྡུལ་ཕྲ་རབ་འདུས་པའི་རྣམ་པར་སྐྱེ་བའི་ཕྱིར་རོ། ཁོ་བོ་ཅག་ནི་རྡུལ་ཕྲ་རབ་རིགས་མཐུན་པའི་བསགས་པ་བུམ་པ་ལ་སོགས་པ་ཉིད་དང་རྡུལ་ཕྲ་རབ་ཀྱང་ཀུན་རྫོབ་ཏུ་རྫས་སུ་འདོད་དེ། དེ་རྟགས་རྒྱབ་ད་གསལ་ཤོས་དེ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་པའི་བུམ་པ་དང་བུམ་པའི་རྡུལ་ཕྲན་རྣམས་རྫས་སུ་འདོད་པ་ཁས་ལེན་པའི་ལུང་ཞོག་ལབ་ན་དེ་གསལ་ཐག་ཆོད་འདུག་བ་དེ། འདུག་བ། ག་རེ་ཟེར་སོང་ད་ཆོས་ཅན་འདི་ལ་བུམ་པ་ལ་སོགས་པ་ཉིད་དང་བྱས་ཆོས་ཅན་གཅིག་རྡུལ་ཕྲ་རབ་ཟེར་དུས་ཆོས་ཅན་གཉིས། བུམ་པ་ལ་སོགས་པ་ཉིད་དང་རྡུལ་ཕྲ་རབ་ཀྱང་ཀུན་རྫོབ་ཏུ་རྫས་སུ་འདོད་དེ། འདི་ལྟར་རྡུལ་ཕྲ་རབ་ནི་རྫས་བརྒྱད་འདུས་པའི་བདག་ཉིད་ཡིན་པས་དེ་ཡང་རྫས་ཉིད་ཡིན་པར་འདོད་ལ། དེ་བཞིན་དུ་བུམ་པ་ལ་སོགས་པ་འདུས་པའི་བདག་ཉིད་ཀྱང་རྫས་ཉིད་ཡིན་ཏེ་ཞེས་གསུངས་པའི་ཕྱིར་རོ། དེའི་ཕྱིར་སློབ་དཔོན་ཟླ་བ། འོ་དེ་རེད། དེའི་འགྲིག་སོང་། དེ་འདྲ་ཡིན་ཙང་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་འདི་ཚོ་ལ་ཡང་སློབ་སྦྱོང་ཡག་པོ་བྱེད་ཡོང་དུས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་ཡོད་པ། རྫས་སུ་གྲུབ་པ་ཁས་ལེན་གྱི་ཡོད་པ་དེ་གསལ་པོ་ཆགས་ཡོང་དུས། ཨ་ནི་གཞི་ནས་སློབ་དཔོན་ལེགས་ལྡན་འབྱེད་དང་དཔལ་ལྡན་ཟླ་བ་གྲགས་པ་གཉིས་ཨ་ནི་གསུང་སྟངས་འདྲ་གི་མི་འདུག་དགོངས་པ་བཞེས་སྟངས་འདྲ་གི་མི་འདུག་ལབ་ནས་ད་དེ། དེའི་ཕྱིར་སློབ་དཔོན་ཟླ་བ་གྲགས་པ་ནི། ཐ་སྙད་དུ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་གི་ངོ་བོས་གྲུབ་པའི་དངོས་པོ་མི་བཞེད། དེ་རེད་ད། ལེགས་ལྡན་འབྱེད་ཀྱིས་དེ་འདྲའི་ཁས་ལེན་པ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པ་གིས་དེའི་རིགས་དེ་ཁས་ལེན་གྱི་མེད། ད་དེ་རེད་ད། མི་བཞེད་པས། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་ཞེས་པའི་འགྲེལ་པར་རྫས་སུ་གྲུབ་པའི་སྐྱེ་བ་འགོག་པ་ཡིན་པར་གསུངས་ཤིང་། གཞན་ཡང་རྫས་གྲུབ་ཐ་སྙད་དུ་ཡང་བཀག་དེ་རེད་ད། སློབ་དཔོན་ཟླ་བ་གྲགས་པ་གིས་རྫས་སུ་གྲུབ་པ་དེ་ཐ་སྙད་དུ་གྲུབ་པ་ཡང་བཀག་དོན་དམ་པར་ད་ཡིན་དང་ཡིན། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡང་རྫས་སུ་གྲུབ་པ་མེད། རྫས་སུ་གྲུབ་པ་ཅིག་ཁས་ལེན་ཚར་ན་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་རེད། ཁོ་གཉིས་གནད་གཅིག་ལ་བབས་དགོས་རེད། དེ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་རང་ངོས་ནས་ཡོད་པ་སྟོང་ཉིད་ཀྱི་དགག་བྱ་ཡིན་པ་མ་ཟད། རྫས་སུ་གྲུབ་པ་ཡང་སྟོང་ཉིད་ཀྱི་དགག་བྱ་ཡིན། རྫས་ཡོད་ཡང་སྟོང་ཉིད་ཀྱི་དགག་བྱ་ཡིན། རྫས་ཡོད་སྟོང་ཉིད་ཀྱི་དགག་བྱ་ཡིན་ཙང་གཞི་གྲུབ་ན་བཏགས་ཡོད་ཡིན་པས་ཁྱབ་ལབ་པ་རེད་ད། དཔལ་ལྡན་ཟླ་བ་གྲགས་པས་གཞི་གྲུབ་ན་བཏགས་ཡོད་ཡིན་པས་ཁྱབ། རྫས་ཡོད་མེད་ཟེར་ད། རྫས་མེད་ལབ་མ་རེད་ད། རྫས་ཡོད་མེད། འོ་ད་དེ་རེད། བཏགས་ཡོད་ཀྱི་ལོག་ཕྱོགས་རྫས་ཡོད། ཨ་ད་དེ་རེད། དེ་རེད་ད། དེའི་ཕྱིར་སློབ་དཔོན་ག་རེ་ཟ་དེ། ཞེས་པའི་འགྲེལ་པར་རྫས་སུ་གྲུབ་པ་སྐྱེ་བ་འགོག་པ་ཡིན་པར་གསུངས་ཤིང་། གཞན་ཡང་རྫས་གྲུབ་ཐ་སྙད་དུ་ཡང་བཀག་པ་ཤིན་ཏུ་མང་བའི་ཚུལ་འོག་ཏུའང་འཆད་པར་འགྱུར་རོ། བྱས། ཨ་ཡ། འདི་གཅིག་བྱས། ད་འདི་ཡང་གཅིག་ཀློག་དང་། གསུམ་པ། གཞན་ཡང་ལེགས་ལྡན་འབྱེད་ཀྱིས་མངོན་སུམ་གྱི་ཤེས་པ། ད་ང་རང་ཚོ་སེམས་ཁམས་རིག་པ་སྦྱངས་ཡོད་ཙང་བློ་རིག་སྦྱངས་ཡོད་ཙང་འདི་ལམ་སང་ཧ་གོ་གི་རེད། ལེགས་ལྡན་འབྱེད་ཀྱིས་མངོན་སུམ་གྱི་ཤེས་པ་དངོས་པོའི་རང་གི་མཚན་ཉིད་ཙམ་ལ་དམིགས་པ་རྟོགས་པ་དང་། རྗེས་སུ་དྲན་པའི་རྣམ་པར་རྟོག་པ་དང་བྲལ་བས་ཞེས། མངོན་སུམ་ལ། ལེགས་ལྡན་འབྱེད་ཀྱི་ལུགས་ལ་མངོན་སུམ་ལ་ག་འདྲ་ཅིག་དགོས་རེད། མངོན་སུམ་ལ། དངོས་པོ་རང་གི་མཚན་ཉིད་ཀྱིས་སྣང་བར་གསུངས་འདུག་བ། ལེགས་ལྡན་འབྱེད་ཀྱི་ལུགས་ལ་ག་རེ། མངོན་སུམ་ལ་དངོས་པོ་རང་གི་མཚན་ཉིད་གྲུབ་པར་སྣང་། མངོན་སུམ་ལ་དངོས་པོ་རང་གི་མཚན་ཉིད་གྲུབ་པར་སྣང་ལབ་ཚར་དུས། ད་མངོན་སུམ་དེ་རང་གི་མཚན་ཉིད་གྲུབ་པར་སྣང་བའི་ཆ་ལ་མ་འཁྲུལ་ཟེར་དགོས་གོ། ད་དེ་ཡིན་དུས་མཚན་ཉིད་གྲུབ་པར་སྣང་བར་གསུངས་ཤིང་། མངོན་སུམ་ཚད་མ་མ་འཁྲུལ་བའི་ཤེས་པར་ཡང་བཤད་པའི་ཕྱིར་འདུག་བ། བྱས་ཙང་མངོན་སུམ་ཚད་མ་དེ་མ་འཁྲུལ་བའི་ཤེས་པ་ཡིན་ལབ་རེད། ད་མ་འཁྲུལ་བའི་ཤེས་པ་ཡིན་ན་ཨ་ནི་མངོན་སུམ་ཚད་མ་ལ་རང་གི་མཚན་ཉིད་གྲུབ་པར་སྣང་གི་འདུག་བ། རང་གི་མཚན་ཉིད་གྲུབ་པར་སྣང་བ་དེ་འཁྲུལ་མ་རེད་པས་ཟེར་དུས་འཁྲུལ་ཡོད་མ་རེད་ལབ་རེད། ད་དེ་འཁྲུལ་ཡོད་མ་རེད་ལབ་ན་སྣང་བ་ལྟར་ཡོད་དགོས་རེད་བ། ཡོད་ན་རང་གི་མཚན་ཉིད་ཀྱིས་ཡོད་དགོས་རེད། ད་འདི་རྒྱུ་མཚན་གསུམ་པ་རེད་ད། སློབ་དཔོན་ལེགས་ལྡན་འབྱེད་ཆོས་ཅན། ག་ས་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཏེ། མངོན་སུམ་མ་འཁྲུལ་བ་ཁས་ལེན་པ་གང་ཞིག་མངོན་སུམ་ལ་རང་གི་མཚན་ཉིད་གྲུབ་པར་སྣང་བ་ཡང་ཁས་ལེན་པའི་ཕྱིར། རྒྱུ་མཚན་དེ་རེད་ད། དེ། མ་འཁྲུལ་བའི་ཤེས་པ་ཡང་བཤད་པའི་ཕྱིར། དེ་འདྲ་ཡིན་ཙང་ཐ་སྙད་དུ་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་བཞེད་པ་ལ་བསྙོན་དུ་མེད། བསྙོན་དུ་མེད་ཟེར་དུས་མངོན་སུམ་གྱིས་བསྙོན་གྱི་མ་རེད་ལབ་པ་རེད་ད། ཏན་ཏན་ཁས་ལེན་གྱི་འདུག་ཟེར་འདི་གསུངས་རེད། ད་འདི་བར་དུ་པེན་སིལ་གྱིས་རྟགས་ཅིག་བརྒྱབ་དང་། རེད་སོང་བས། ཨོ་ད་དེ་བྱས་ད་དེ་བྱས་དེ་བྱས་ད་དེ་རེད། འདི་བྱས། ད་ཨ་ལས་སྔོན་ལ་འདི་འདྲའི་ཅིག་བཞག་ག་ད། ད་འདི་བར་དུ་བཞག་ནས། རྣམ་པ་ཚོ་གི་འདི་མན་ཆད་དེ་རོབ་ཙམ་ཀློག་ཡིན་ན་ཡང་ད་ལྟ་འདི་མན་ཆད་ཀྱི་འགྲེལ་བཤད་ཆ་ཚང་འགྲོ་ཡོད་མ་རེད། གང་ཡིན་ཟེར་ན། འདི་མན་ཆད་ལ་ཡ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་པ། རང་རྒྱུད་པ་རྣམས་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་པའི་གི་གནད་འགག་ཆེ་ཤོས་གཅིག་ཆོས་ཅན་མཐུན་སྣང་བ་དང་ཐལ་ལྡོག་ལ་བརྟེན་ནས་ཡོང་གི་རེད། བྱས་ཙང་འདི་མ་སྦྱངས་བར་དུ་ཨ་ནི་གནོད་བྱེད་འགྲོ་སྟངས་འདི་ཁག་པོ་རེད། འོ་ད་ཨ་ལས་སྔོན་ལ་ང་ཚོ་ད་རིང་དེ་བཞག་ད་གསུམ་གསལ་པོ་བཟོས་ཡོད། ད་གསུམ་དེ་བྱས། ད་དེ་ནས་མར་བྱས་ནས་ང་ཚོ་ད་དེའི་མཚམས་དེ་བཞག་ད་དེ་ནས་ང་ཚོ་དེ་འགྲོ་གི་རེད། དབུ་མ་དགོངས་པ་རབ་གསལ་ཟེར། ད་ཕྱག་དཔེ་གཟིགས་ཨ། འོ་ཡ། ད། ད་དབུ་མ་དགོངས་པ་རབ་གསལ་འདི་ང་ཚོ་ག་པར་སླེབས་ཡོད་རེད་ཟེར་ན། ཤོག་གྲངས་167གྱི་དཀྱིལ་དེ་སླེབས་ཡོད་རེད། གཉིས་པ། ཡི་གེ་ཆུང་ཆུང་། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་ནི་འདུག་གས། འོ་ད་དེ་ཁྱེད་ཚོ་ཚོན་ཁྲ་ཅིག་བྲིས་ནས་བཞག་ས་བཅད་རེད། ད་རྩ་བའི་ས་བཅད་ནང་སླེབས་སོང་། ས་བཅད། འོ་དེ། ཡ། 167། 167དཀྱིལ་དེ། ད་ང་ཚོ་འདིར་སླེབས་ཡོད་རེད་ད། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་སླེབས་ཡོད་རེད་ད། མཁྱེན་སོང་བ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་ད་གནད་འགག་ཞེ་པོ་ཅིག་ཡོད་རེད། ད། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་འདི་མ་བཤད་གོང་ལ་མདོར་བསྡུས་ཅིག་ཞུ་གི་ཡིན་ད་རེད་བ། བྱས་ཙང་ཀ་སྔོན་མ་ང་ཚོ་ཨ་ནི་དབུ་མ་དགོངས་པ་རབ་གསལ་ལྟ་བའི་སྐབས་ལ་ཡ། ཨ་ནི་རྗེ་རིན་པོ་ཆེ་གི་ད་ལྟ་དུ་འོག་ལ་ཡོང་གི་རེད། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་ཡག་པོ་ཅིག་ཤེས་པ་ལ། སྔོན་ལ་རྟོག་པས་བཏགས་ཚུལ་དེ་ཡག་པོ་ཅིག་ཤེས་དགོས་ཀྱི་རེད་ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད། ཨ་ནི། དགའ་ལྡན་ཁྲི་ཟུར་རིན་པོ་ཆེ། ཨ་ནི་གཅིག་གིས་ད་ལྟ་རི་རྫོང་རིན་པོ་ཆེ་སྐུ་མདུན་ལ་ཡ་བཅར་ནས་སྐབས་གཅིག་ལ་སྟོང་ཉིད་སྐོར་བཀའ་མོལ་ཅིག་འཕྲོས། དེ་དུས་ཡང་རིན་པོ་ཆེ་གིས་དེ་ནན་ཏན་གསུང་གི་འདུག་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ་ན་དགག་བྱ་ཁེགས་དགོས་རེད་ད། རང་གི་མཚན་ཉིད་གྲུབ་པ། རང་གི་མཚན་ཉིད་གྲུབ་པའི་དགག་བྱ་ཁེགས་པ་ལ་སྔོན་ལ་རྟོག་པས་བཏགས་ལུགས་བཏགས་སྟངས་དེ་ལ་ཡག་པོ་ཕར་ནི་གཅིག་གི་ངེས་པ་འདྲེན་དགོས་རེད། འོ་འདི་གསུང་གི་འདུག་ད། བྱས་ཙང་འདི་ཡིན་པ་ཡིན་དུས་རང་རྒྱུད་པ་མན་ཆད་དང་ཏོག་ཙམ་འདྲ་གི་མི་འདུག་བྱས་ཙང་ཐལ་འགྱུར་བའི་ལུགས་ལ། རང་གི་མཚན་ཉིད་ཀྱིས་མེད་པའི་སྟོང་པ་ཉིད་དེ་ཤེས་པ་ལ། སྔོན་ལ་ཨ་ནི་རང་གི་མཚན་ཉིད་གྲུབ་པ་བཀག་དགོས། རང་གི་མཚན་ཉིད་གྲུབ་པ་ཟེར་ཡ་དེ་ག་འདྲ་ཅིག་སྒང་ལ་ཟེར་གྱི་ཡོད་མེད་ཅིག་གི་ར་སྤྲོད་ལེགས་པར་བྱུང་བ་ལ། རྟོག་པས་བཏགས་ལུགས་དེ་ཤེས་དགོས་ས། ད་འདི་མ་བརྗེད་པ་བྱེད་ཨ། རྟོག་པས་བཏགས་ལུགས་དེ། འོ་ཡ། འོ་འདི་གཅིག་སྔོན་འགྲོའི་ཚུལ་དུ་ཞུས་ནས་ད་མར་འགྲོ་ད་དཔེ་ཆ་དེ་ནི་མར། གཉིས་པ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་ནི་བྱས། ལུགས་འདི་ལ་ཟེར་དུས་ཐལ་འགྱུར་བའི་ལུགས་འདི་ལ། ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱི་འཇོག་ཚུལ་ཤེས་ན། འདུག་བ། ད་གསལ་པོ་ཞིབ་པོ་ཅིག་འདུག་བ། འོ་འདི་ཚོ་རྟགས་རྒྱག་དགོས་རེད། འདི་ཚོ་བས་རྗེ་རིན་པོ་ཆེ་གིས་ད་ག་བ་ག་གསུངས་ཡོད་མ་རེད། རྗེ་རིན་པོ་ཆེ་རང་ཉིད་ཀྱི་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཅིག་གི་ཉམས་མྱོང་གི་ཐོག་ནས་གསུངས་པ་རེད་བ། ལུགས་འདི་ལ། ཐལ་འགྱུར་བའི་ལུགས་འདི་ལ། ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱི་འཇོག་ཚུལ་ཤེས་ན། དེ་ལས་ལྡོག་སྟེ་ཟེར་དུས་དེ་ལས་ལྡོག་པ་དེ་ག་རེ། རྟོག་པས་བཏགས་པ་ཙམ་མ་ཡིན་པའི་རང་གི་ངོས་ནས་ཡོད་ཟེར་ཡ་དེ། དེ་ལས་ལྡོག་སྟེ་འཛིན་པ་ཟེར་ཏེ། རྟོག་པས་བཏགས་པ་ཙམ་མ་ཡིན་པའི་ཡུལ་རང་གི་ངོས་ནས་གྲུབ་པར་འཛིན་པ་ཟེར་དེ་འདྲའི་གི་དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན། འོ་ད་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་བདེ་བླག་ཏུ་ཤེས་པར་འགྱུར་ཟེར་དུས་ཨ་ལས། ཐལ་འགྱུར་བའི་ལུགས་ལ་དགག་བྱ་འཛིན་པའི་བློ་འདི་འདི་འདྲ་ཅིག་ལ་ཟེར་གྱི་འདུག་བ། དེ་ཡིན་དུས་ཐལ་འགྱུར་བའི་ལུགས་ལ་དགག་བྱ་དེ། སྟོང་ཉིད་ཀྱི་དགག་བྱ་དེ་དེ་འདྲ་ཅིག་རེད་འདུག་བ། སྟོང་ཉིད་ཀྱི་དགག་བྱ་འཛིན་པའི་བློ་དེ་དེ་འདྲ་ཅིག་རེད་འདུག་བ་ཟེར་ནས་བདེ་བླག་ཏུ་རྟོགས་ཏེ། བདེ་བླག་ཟེར་དེ་ཚིག་གོ་རྒྱུ་ཆེན་པོ་རེད་བ། བདེ་བླག་ཏུ་ཟེར་དུས་ལས་སླ་པོའི་ཐོག་ནས་ཤེས་ཀྱི་རེད་ལ་རེད། ད་འདི་ལབ་དུས་ཙམ་པ་སྒང་ལ་ཕར་འགྲོ་ནས། ལུགས་འདི་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་ཙམ་གྱི་འཇོག་ཚུལ་ཤེས་ན། བདེན་འཛིན་དང་བདེན་གྲུབ་ཀྱི་དགག་བྱ་ངོས་འཛིན་བདེ་བླག་ཏུ་ཤེས་ཀྱི་ཡོད་ན། ད་ལུགས་འདི་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་ཙམ་གྱི་འཇོག་ཚུལ་དེ་མ་ཤེས་ན་ག་རེ་ཆགས་རེད། ལུགས་འདི་གི་དགག་བྱ་དེ་དགག་བྱ་ངོས་འཛིན་དེ་ཨ་ནི་བྱེད་ཀྱི་བདེ་བླག་ཏུ་ཤེས་ཐུབ་མ་རེད། དཀའ་ལས་ཞེ་དྲག་ཡོད་རེད། ད་ཧ་གོ་སོང་བ། འོ་ད་འདི་འདྲས་སེ་མར་བསམ་བཏང་དུས་ཨ་ནི་ཅིག་འདུག་བ་གོ་རྒྱུ་ཅིག་འོ་ད་དེ་རེད་ད། འོ་བདེ་བླག་ཏུ་ཤེས་པར་འགྱུར་བས། དེ་འདྲ་ཡིན་པ་ཡིན་ཙང་འདི་ལ་གཉིས་ཟེར། དང་པོ་ཁོ་རང་ནས་དགག་བྱ་ཟེར་ན་འདི་རེད། དགག་བྱ་འཛིན་ཚུལ་འདི་རེད་མ་གསུངས་པ་བྱས། ས་བཅད་གཉིས་བཀྲམ་རེད་ད། བྱས་ཙང་ས་བཅད་གཉིས་ག་རེ་བཀྲམ་རེད། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དང་ཟེར་དེ་སླེབས་སོང་བ། ཡག་པོ་ཞེ་པོ་འདུག་བ། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ཟེར་དེ་དང་པོ་སྦྱང་དགོས་རེད་ཟེར་དེ་བྱས། དེ་ནས་གཞི་ནས་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ལ་བསམ་བློ་བཏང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 ་ནས་གང་ལ་གང་འཚམ་ཅིག་གིས་ངེས་པ་འདྲེན་ཡོང་དུས་ཨ་ནི་གཞི་ནས་དེའི་ལོག་ཕྱོགས། དེ་ལས་ལྡོག་སྟེ་ཟེར་དུས་ཆོས་རྣམས་རྟོག་པའི་དབང་གིས་འཇོག་པ་དེ་ཤེས་ཙང་ཆོས་རྣམས་རྟོག་པའི་དབང་གིས་འཇོག་པ་མ་ཡིན་མཁན་གྱི་ཡོད་སྟངས་དེ། ཆོས་རྣམས་རྟོག་པའི་དབང་གིས་ཨ་ནི་འཇོག་པ་མ་ཡིན་པའི་ཡོད་ལུགས་དེ་བདེན་གྲུབ་ཆགས་ཀྱི་ཡོད་ཙང་དེ་འཛིན་པའི་འཛིན་པ་དེ་བདེན་འཛིན་ཡིན་པ་དེ་འདྲའི་གི་སྐོར་དེ་ཨ་ནི་ཤེས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་དེ་ཨ་ནི་གཉིས་པ་དེ་ལ་བསྟན་གྱི་ཡིན། དང་པོ་ནི་བདེན་འཛིན་བཤད་ཀྱི་མེད། དང་པོ་རྟོག་པའི་དབང་གིས་འཇོག་སྟངས་དེ་རྐྱང་རྐྱང་བཤད་ཀྱི་ཡིན། དེ་གསུངས་རེད། ཧ་གོ་སོང་ཨ། ནུས་པ་ཆེན་པོ་འདུག་ཨ། ནུས་པ་ཆེན་པོ་འདུག་ཨ། འོ་ད་དེ་རེད། ཨོ་ཡ། བདེན་འཛིན་བསྟན་པའོ་བྱས། ད་དང་པོ་ནི་ཟེར་དུས་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ། ད་དཀའ་ལས་ཁག་ཤོས་དེ་རེད་ད། ཨ་ལས་དཀའ་ལས་ཁག་ཤོས་དེ་དེ་རེད་ད། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་འདི་ཨ་ནི་དཔེ་ཁག་པོ་ཡོད་རེད་ད། དེ་ཁག་པོ་མ་རེད་བ། དཔེ་ལས་སླ་བོ་རེད་བ། ཨ་ནི་གཅིག་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ནས་བཟུང་སྟེ་དབུ་མ་རང་རྒྱུད་པ་མན་ཆད་ཀྱི་བར་ལ། ཨ་ནི་བློ་རིག་གི་ནང་ལ་ཨ་ནི་བློ་ལ་ཨ་ནི་གཅིག་གི་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་བཤད་ཀྱི་འདུག་བ། ཨ་ནི་རྟོག་པ་དེ་ཚོ་གི་རྟོགས་ཡག་གི་ཆོས་ཡོད་རེད་བ། གཞི་གྲུབ་ན་རྟོག་པས་རྟོགས་པས་ཁྱབ་རེད་བ། གཞི་གྲུབ་ན་རྗེས་དཔག་གི་གཞལ་བྱ་ཡིན་པས་ཁྱབ་ཡིན་ཙང་གཞི་གྲུབ་ན་རྟོག་པའི་གཞལ་བྱ་ཡིན་པས་ཁྱབ་རེད་བ། རྟོག་པའི་གཞལ་བྱ་དེ་ཚོ་རྟོག་པས་བཏགས་ཀྱི་རེད་བ་ལབ་ན། དེ་ད་འགྲིག་གི་རེད། རྟོག་པས་བཏགས་པ་དེ་དཀའ་ངལ་ཡོད་མ་རེད་ཟེར་ད། ག་རེ་དཀའ་ངལ་ཡོད་རེད། རྟོག་པའི་དབང་གིས་དབང་སྒྲ་དེ་དབང་སྒྲ་དེ་དཀའ་ངལ་ཆེ་ས་དེ་དབང་སྒྲ་དེ་རེད། རེད་སོང་ཨ། བྱས་ཙང་དེ་དཔེ་ཆ་ནང་ལ་ཡག་པོ་བལྟ་བ་དེ། ཆོས་རྣམས་རྟོག་པས་འཇོག་པ་ལབ་ཀྱི་ཡོད་མ། ཆོས་རྣམས་རྟོག་པའི་དབང་གིས་འཇོག་པ་ཟེར་དུས་ཙམ་པ་དབང་ཆ་ཆ་ཚང་ཁྱེར་ཚར་ཡ། རེད་སོང་ཨ། དཀའ་ལས་ཁག་ཤོས་དེ་འདི་རེད་དེ། བྱས་ཙང་འདི་ཡིན་དུས་རྟོག་པས་འཇོག་པ་དང་རྟོག་པའི་དབང་གིས་འཇོག་པ་ཟེར་ལ་དབྱེ་བ་ཕྱེ་ཤོག་ཨ། རེད་སོང་ཨ། རྟོག་པས་འཇོག་པ་ལབ་པ་ལབ་ན། ཙམ་སྒྲ་དེ་ག་ས་ཆོས་རྣམས་རྟོག་པས་བཏགས་ཙམ་རེད། རང་གི་མཚན་ཉིད་ཡོད་མ་རེད་ལབ་ཤེས་ཀྱི་མ་རེད། རྟོག་པའི་དབང་གིས་འཇོག་པ་རེད་ལབ་ན། ད་དབང་སྒྲ་དེ་གི་བད་ཁོ་རང་རང་རྒྱུད་པ་གི་ཁ་སང་བརྒྱ་ཆ་50་50་གསུངས་རོགས། ཡུལ་ཅན་གྱི་ཐོག་ནས་བརྒྱ་ཆ་50། ཡུལ་གྱི་ཐོག་ནས་བརྒྱ་ཆ་50་ཚོགས་ནས་ཨ་ནི་བཞག་གི་རེད་ཟེར། འདི་སྐད་ཆ་དེ་ཡོད་མ་རེད། བརྒྱ་ཆ་100་ཁོ་རང་བློ་རྟོག་པས་ཁྱེར་ཚར་ད། ད་རྟོག་པའི་གི་དབང་གིས་བཞག་རེད་ཟེར་དུས་ཙམ་པ་དབང་ཆ་ཡོངས་རྫོགས་རྟོག་པས་ཁྱེར་ཙང་རྟོག་པ་ལ་ལྟོས་པ་མེད་པའི་རྟོག་པའི་གི་བཏགས་པ་ལ་ལྟོས་པ་མེད་པའི་རྟོག་པས་བཞག་ཙམ་བཞག་པའི་གི་བཞག་པ་ལ་ལྟོས་པ་མེད་པའི་ཕ་གི་ནས་ཡོད་ལུགས་གཅིག་རྩ་བ་ཉིད་ནས་མེད་ལབ་དགོས་རེད་ད། ད་དེ་རྩ་བ་ཉིད་ནས་མེད་ལབ་དུས་རང་རྒྱུད་པ་མན་ཆད་ཚང་མ་ཧང་སང་དགོས་རེད་ད། རེད་སོང་ཨ། འོ་ད་དཀའ་ལས་ཁག་ས་དེ་དེ་རེད་ད། རྟོག་པའི་དབང་གིས་ཟེར་དབང་སྒྲ་དེ་རེད་སོང་ཨ། རྟོག་པའི་དབང་གིས་ཞོག་ཟེར། ཆོས་རྣམས་རྟོག་པའི་དབང་གིས་འཇོག་ཟེར། འོ་ད་དེ་རེད། དང་པོ་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ནི་ཟེར། ད་དང་པོ་ཉིད་ལ་རྗེ་རིན་པོ་ཆེ་གི་མདོ་ཡི་ལུང་། བསྟན་བཅོས་ཀྱི་ལུང་དེ་ཚོ་མར་དྲངས། ཨ་ནི་འདིའི་གཞུག་གུ་ལ་འགྲེལ་བཤད་དེ་སྐྱོན་དགོས་པ་རེད། ད་དང་པོ་མདོ་རེད་ད། ཁུངས་མདོ་ཡི་ཁུངས། བཀའ་འགྱུར་མདོ་ཡི་ཁུངས། ཉེ་བར་འཁོར་གྱིས་ཞུས་པ་ལས་དེ་རེད་ད། ད་ལུང་དཔེ་མང་པོ་ཡོད་རེད། བཀའ་འགྱུར་གྱི་ལུང་དཔེ་མང་པོ་ཡོད་རེད། ད་ད་ལྟ་འདི་ནང་ནས་ཨ་ནི་ཡོངས་གྲགས་ཅིག་ཨ་ནི་ལུང་དེ་དེ་རེད། ད་བྱུང་ན་འདི་བློ་ལ་ཟིན་ན་ཡག་པོ་རེད། གཞུང་མ། ཐལ་འགྱུར་བའི་ལུགས་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཡིན་ན་ཡིན་པའི་གི་ཁུངས་བཀའ་འགྱུར་གྱི་ཁྱེར་ཤོག་ལབ་ན་ལམ་སང་འདི་སྐྱོར་དགོས་པ་ད། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། འདི་ན་དེ་ལའང་བྱེད་པ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་ལྟས་རྣམ་བརྟགས་ཏེ། འོ་ད་དེ་འདུག་བ། འོ་ད་འདི་ཙམ་གྱི་བློ་ལ་ཟིན་ན་འགྲིག་འདུག་བ། ད་ག་རེ་ཟེར་སོང་། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་ཟེར་ལབ་པ་རེད་ད། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ་ད། འདི་ནང་ལ་ཡིན་རྒྱུ་ད་ཅིག་གི་དཔེར་ན་ང་རང་ཚོ་ལྷ་ཡུལ་ལ་ཨ་ནི་བད་ཁོ་ར་གཞལ་ཡས་ཁང་ལྷ་དེ་ཚོ་བསྡད་ས་གི་བད་ཁོ་ར་མེ་ཏོག་ལྡུམ་ར་དང་གཞལ་ཡས་ཁང་ལ་སོགས་པ་ཞེ་པོ་ཅིག་གི་ཨ་ནི་ཡོད་པ་ཅིག་གི་དག་ཞིང་གི་འགྲེལ་བཤད་ཅིག་ཡོང་གི་ཡོད་རེད་པ། ད་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ལ་ཡིན་ན་ཡང་ཅིག་ལུང་པ་སོ་སོའི་སོ་སོའི་ནང་ལོགས་ལ་ཡ་ད་གྷར་ཌེན་ཟེར་མཁན་འདྲ་བོ་དེ་འདྲས་དང་། ཧ་ཝེ་ལི་ཟེར་མཁན་འདྲ་བོ་དེ་འདྲས་དང་། ད་དེ་འདྲས་ཀྱི་བས་ང་ཚོ་མ་སོང་ན་ད་དེ་དཔེར་ན་བོད་ལ་ཆ་བཞག་པ་ཡིན་ན་ཨ་ནི་ཕོ་བྲང་པོ་ཏ་ལ་ཟེར་ཡ་འདྲ་བོ་དེ་འདྲས་དང་། ད་དེ་འདྲས་ཀྱི་གང་ལྟར་པས་ང་རང་ཚོ་ཅི་ད་པ་རི་པགས་ཚོད་ཀྱི་སོ་སོའི་མི་སྒེར་གཅིག་གི་ཡིན་པ་ཡིན་ན་ཡང་པས་ས་དེ་ཚོ་ཉོས། མེ་ཏོག་ལྡུམ་ར་དེ་ཚོ་བཏབ། ཁང་པ་པས་སྙིང་རྗེ་པོ་ཞེ་པོ་ཅིག་བཟོས་ཡོང་དུས། སོ་སོ་ཡིན་ནའི་ང་ལ་ད་ཁང་པ་ཡོད་ད་བསམ་པ་རེ་ཅིག་ཡོད་རེད་བ། མི་གཞན་དག་ཚོ་ཨོ་ཡི་ད་ཕ་གི་དེ་ད་ཞེ་པོ་ཅིག་འདུག་བ་ཟེར་གྱི་ཡོད་རེད་བ། ཨོ་དེ་འདྲའི་སྐབས་སུ་སོ་སོའི་ཡིན་ན་ཡང་རང་ངོས་ནས་གྲུབ་པའི་ཁང་པ་ཅིག་བློ་ལ་ཤར་གྱི་ཡོད་རེད། གཞན་དག་མི་ཚོ་གི་ཡིན་ན་ཡང་ཡིད་སྨོན་སྐྱེ་ཡོང་དུས་ཕ་གིའི་ཁང་པ་ཟེར་དུས་དཔེ་ཡིད་དུ་འོང་བ་ཞེ་པོ་ཅིག་རང་ངོས་ནས་གྲུབ་པ་འདྲ་བོ་ཅིག་གི་ཨ་ནི་ཤར་གྱི་ཡོད་རེད། ཡིན་ནའི་འདི་ཚོ་གྲས་དེ་ཨ་ནི་རང་ངོས་ནས་གྲུབ་པ་མ་རེད་ཟེར་གྱི་འདྲ། ད་དེ་འདུག་བ་དེ། སྣ་ཚོགས་ཡིད་དགའ། མེ་ཏོག་ཁ་ཕྱེ་ཞིང་། ད་མེ་ཏོག་ལྡུམ་ར་ལ་སོགས་པ་དེ་འདྲའི་གི་ནང་ལ་མེ་ཏོག་སྣ་ཚོགས་པ་ཁ་ཕྱེ་ནས་མཛེས་པོ་ཡིད་དུ་འོང་བ་མཐོང་ཡ་དང་གཅིག་དེ་དང་མཉམ་དུ་གསེར་གྱི་ཁང་མཆོག་འབར་བ། དཔེ་གསེར་ལས་གྲུབ་པ་ལྟ་བུའི། ད་ག་ད་གསེར་གྱི་ཁང་པ་དངོས་གནས་འམ་གསེར་ལས་གྲུབ་པ་ལྟ་བུའི་གི་ཁང་པ་ཡིད་དུ་འོང་བ་དེ་འདྲའི་གི་ཁང་མཆོག་འབར་བ་ཟེར་དུས་གཟི་བརྗིད་འབར་བསྡད་མཁན། ཨ་ནི་དཔེ་སོ་སོའི་སེམས་ནང་ལ་དཔེ་ཨ་ཙི་ཡག་ལ་ཟེར་ནས་ཡིད་དུ་འོང་བ་ཤར་བསྡད་མཁན་དེ་འདྲ་ཅིག་འདུག་ཨ། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། ཡིན་ན་ཡང་དེ་ལ་བརྟག་དཔྱད་མ་བྱས་ན་མཛེས་པོ་འདུག་སྙིང་རྗེ་པོ་འདུག་དཔེ་ཡག་པོ་འདུག་ཟེར་དེ་འདྲ་ཅིག་བློས་བཞག་བཞག་གི་རེད། ཡིན་ནའི་བརྟག་དཔྱད་ཡག་པོ་བྱས་པ་ཡིན་ན་འདི་ན་དེ་ལའང་ཟེར་དུས་མེ་ཏོག་ལྡུམ་ར་དང་ཁང་པ་འདི་ཚོ་དེ་ལ་ཡང་། བྱེད་པ་འགའ་མེད་དེ། བྱེད་པ་མ་རེད། བྱེད་པོ། བྱེད་པོ་འགའ་མེད། བྱེད་པོ་འགའ་མེད་ཞེས་པའི་ཚིག་དེ་ག་རེད། མེ་ཏོག་ལྡུམ་ར་བཟོ་མཁན་གྱི་ཨ་ནི་བྱེད་པ་པོ་རང་ངོས་ནས་གྲུབ་པ་ཡང་ཡོད་མ་རེད། ཁང་པ་ཡིད་དུ་འོང་བ་དེ་བཟོ་མཁན་གྱི་བྱེད་པ་པོ་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར། དོན་དག་མདོར་བསྡུས་ན་རང་ངོས་ནས་གྲུབ་པའི་བྱེད་པ་པོ་འགའ་ཡང་མེད། འོ་ད་དེ་རེད། འདི་ན་དེ་ལ་བྱེད་པོ་འགའ་མེད་ཟེར། ད་རང་ངོས་ནས་གྲུབ་པའི་བྱེད་པ་པོ་ཅིག་མེད་ཙང་། རང་ངོས་ནས་གྲུབ་པའི་བྱེད་པ་པོ་ཅིག་མེད་ཙང་། ད་བྱེད་པ་པོ་ག་རེ་ཆགས་བསྡད་རེད། རྟོག་བཏགས་ཙམ་གྱི་བྱེད་པ་པོ། བྱེད་པ་པོ་འདི་གིས་བྱེད་པའི་བྱ་བ་ག་རེ། རྟོག་བཏགས་ཙམ། བྱ་བ་འདི་གི་ཡུལ། ཁང་པ་དང་འདི་ཚོ་ཡང་རྟོག་བཏགས་ཙམ་བྱས་ནས། འོ་ད་དེའི་ཁ་ལ་ཡ་ད་བྱ་བའི་ཡུལ་བྱ་བ་བྱེད་པ་པོ་ཚང་མ་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་ཟེར། ད་དེ་ད་དེ་ན་དེ་ལ་བྱེད་པོ་འགའ་མེད་དེ། ད་ངོ་བོས་གྲུབ་པའི་བྱེད་པ་པོ་རང་ངོས་ནས་གྲུབ་པའི་བྱེད་པ་པོ་འགའ་ཡང་མེད་དེ། ག་རེ་ཟེར་ན་ཚིག་ཟེར་ཨ། དེ་དག་མང་ཚིག་བརྒྱབ་སོང་ཨ། དེ་དག་ཟེར་ད། དེ་གྱད་དེ་ཆ་ཚང་བ་ཅིག་རང་ངོས་ནས་ཡིད་དུ་འོང་བ་མཐོང་བསྡད་ཡ་དེ་གྱད་དེ་ཆ་ཚང་བ་ཅིག་ག་རེ་རེད་ལབ་ན་རང་གི་ངོས་ནས་གྲུབ་པ་མ་རེད་ད། ཡུལ་ཅན་རྟོག་པའི་དབང་གིས་བཞག་པ་རེད་ཟེར་ད། ཡུལ་ཅན་རྟོག་པའི་གི་དབང་གིས་ཕར་ཨ་ནི་བཞག་པ་རེད། འོ་དེ་དག་རྟོག་པའི་དབང་གིས་བཞག་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་། འདི་དཔེ་ལ་བཀོད་ནས། འདི་དཔེ་ལ་བཀོད་ནས། འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ལ་སོགས་པ་ག་འདྲ་ཅིག་ཡིན་ན་ཡང་། འཇིག་རྟེན་གྱི་སྣོད་བཅུད་ཡོངས་སུ་རྫོགས་པ་རྟོག་པས་བཞག་པ་ཤ་སྟག་རེད་ཟེར་ནས། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ་ཟེར་འདི་གསུངས་རེད། འགྲིག་སོང་བ། རྣམ་བརྟགས་ཏེ་ཞེས། ཆོས་རྣམས་རྟོག་པའི་དབང་གིས་བཞག་པར་གསུངས་ཏེ། ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་དང་རྟོག་པའི་དབང་གིས་བཞག་པར་གསུངས་པ། གཞན་ཡང་མང་ངོ་ཟེར་དུས་དེ་འདྲའི་ལུང་དཔེ་མང་པོ་འདུག་གསུངས་རེད། མདོ་ལུང་རེད་ད། མདོ་ལུང་། གཞན་ཡང་མང་ངོ་ཟེར་དུས་མདོ་ལུང་། མདོ་ལུང་རྐྱང་རྐྱང་དཔེ་མང་པོ་འདུག་ལབ་པ་རེད་ད། དེའི་ཆེད་དེ་བར་དུ་མདོ་ཡི་ལུང་བྱས། ད་འོ་ན། བཅོམ་ལྡན་འདས་ཀྱི་མདོ་ཡི་ལུང་ད་འགྲིག་སོང་། ཡིན་ན་ཡང་བསྟན་བཅོས་ཀྱི་དབང་དུ་བཏང་པ་ཡིན་ན་མགོན་པོ་ཀླུ་སྒྲུབ་རང་གིས་ཨ་ནི་ཁུངས་འཁྱེར་ཤོག་ཟེར་ད། ད་ལྟ་ང་ཚོ་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་ཀྱི་ལྟ་བ་བཤད་ཡོང་དུས་ཀླུ་སྒྲུབ་ལ་གཏུག་དགོས་རེད་བ། མགོན་པོ་ཀླུ་སྒྲུབ་རང་གིས་བསྟན་བཅོས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་ཁུངས་ག་རེ་ཡོད་ཟེར་ད། དེ་རིགས་པ་60་པ་ལས་ཀྱང་ཟེར་ད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ། བསྟན་བཅོས་ཀྱི་ཁུངས་ཡིན་ད། རིགས་པ་60་པ་ལས་ཀྱང་། འཇིག་རྟེན་མ་རིག་རྐྱེན་ཅན་དུ། གང་ཕྱིར་རྫོགས་པའི་སངས་རྒྱས་གསུངས། ཟེར་དེ་བར་དུ་ང་རང་ཚོ་ཚང་མས་ཤེས་དགོས་རེད་བ། རྟེན་འབྲེལ་ཡན་ལག་12་སྦྱངས་ཚར་རེད་བ། བྱས་ཙང་ཀ་སྣོད་ཀྱི་འཇིག་རྟེན་གྱི་ཁམས་ཡང་སྡུག་བསྔལ་བདེན་པ། བཅུད་ཀྱི་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་ཅན་ཡང་སྡུག་བསྔལ་བདེན་པ། དེ་འདྲ་ཡིན་ཙང་ལས་ཉོན་གྱི་གཞན་དབང་ཅན་གྱི་སྣོད་དང་བཅུད་ཚང་མ་བཅོམ་ལྡན་འདས་ཀྱིས་མ་རིག་པའི་རྐྱེན་གྱིས་བྱུང་ཟེར་ནས་གསུངས་བཞག་བྱས། འཇིག་རྟེན་མ་རིག་རྐྱེན་ཅན་དུ། གང་ཕྱིར་རྫོགས་པའི་སངས་རྒྱས་གསུངས་བྱས། འདི་རྟགས་ལ་བཀོད་ནས་དེའི་ཕྱིར་ན། རྒྱུ་མཚན་དེ་འདྲ་ཡིན་ཙང་། འཇིག་རྟེན་འདི། ལས་ཉོན་གྱི་གཞན་དབང་ཅན་གྱི་འཇིག་རྟེན་འདི། རྣམ་རྟོག་ཡིན་ཞེས་ཅིས་མི་འཐད། ལས་ཉོན་གྱི་གཞན་དབང་ཅན་གྱི་འཇིག་རྟེན་དེ། ག་རེ་ཟ། སེམས་ཁམས་རིག་པ་ནས་བཤད་པའི་རྣམ་རྟོག་རྟོག་པ་དང་རྟོག་མེད་གཉིས་ཀྱི་ནང་ནས་རྟོག་པ་རྣམ་རྟོག་ཡིན་ལབ་ཀྱི་ཡོད་མ་རེད་ད། དེ་འདྲ་ལབ་ཀྱི་ཡོད་མ་རེད། གཅིག་གིས་དཔེར་ན་ཆུ་ཚོད་འདི་རྣམ་རྟོག་ཡིན་དེ་འདྲས་སུས་ལབ་ཀྱི་རེད། ཤེས་པ་ཁོ་རང་མ་རེད་བ། རེད་བ། ད་ག་རེ་ཟེར་གྱི་ཡོད་རེད་ལབ་ན་རྣམ་རྟོག་གིས་བཏགས་ཙམ་ཡིན། འོ་ད་དེ་རྣམ་རྟོག་གིས་བཟོ་བ། རྣམ་རྟོག་གིས་བཀོད་པ། རྣམ་རྟོག་གིས་བཞག་པ། འོ་དེ་རེད། རྣམ་རྟོག་ཡིན་ཞེས་ཅིས་མི་འཐད་ཟེར། རྣམ་རྟོག་རྣམ་པར་རྟོག་པའི་གིས་བཞག་པ་ཙམ་ཡིན་པ་ཅིས་མི་འཐད་ཟེར། འོ་ད་འདི་རེད། འདི་རེད། དེ་བྱས། ཅེས་གསུངས་པའི་དོན་འགྲེལ་པར། ག་རེ་ཟེར། ཅེས་གསུངས། དེ་བར་དུ་རིགས་པ་60་པ་དེ་བྱས། ད་རིགས་པ་60་པའི་གི་འགྲེལ་པ་དེ་ཡང་ལུང་དྲངས་དགོས་རེད། རིགས་པ་60་པའི་འགྲེལ་པ། འཇིག་རྟེན་རྣམས་རང་གི་ངོ་བོས་མ་གྲུབ་པ། རྟོག་པས་བཏགས་པ་ཙམ་དུ་བཤད། བྱས་ཙང་ཡ་གི་རྣམ་རྟོག་ཡིན་ཞེས་ཅིས་མི་འཐད་ཞེས་པའི་ཚིག་འདི་གི་དོན་དག་དེ། འཇིག་རྟེན་རྣམ་རྟོག་ཡིན་ཟེར་ནས་གོ་རྒྱུ་མ་ཡིན་པ། རྣམ་རྟོག་གིས་བཏགས་པ་ཙམ། རྣམ་རྟོག་གིས་བཞག་པ་ཙམ་ཡིན་ཟེར་ནས་གོ་དགོས་རེད། དེ་གོ་གི་ཡོད་པ་དེ་རིགས་པ་60་པའི་འགྲེལ་པ་ལ་བརྟེན་ནས་ཧ་གོ་གི་འདུག་ཟེར། ཁོ་ཚིག་ཁོ་རང་གི་ཁ་ཐུག་གི་འགྲེལ་པ་དེ། འཇིག་རྟེན་ན་རང་གི་ངོ་བོས་མ་གྲུབ་པ། རྟོག་པས་བཏགས་པ་ཙམ་དུ་བཤད། འདི་རྟོག་པས་ཟེར་ཏེ་ར་ཏ་བཏགས་རྟོ་ག་རྟོག་རེད། ད་ཡང་འཇུག་ས་བྲིས་ཡོད་ན་ནོར་རེད། རྟོག་པས་བཏགས་པ་ཙམ་དུ་བཤད་ཅིང་འཆད། ད་དེ་ནས་འདི་ཞུ་གི་དེ་ལ། བརྒྱ་པ་ལས། ད་ཨ་ལས་དེ་ཡ་ད། ད་འོ་ན། འཇིག་རྟེན་ཆོས་རྣམས་རྟོག་པས་བཏགས་ཙམ་ཡིན་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་60་པ་དེ་འགྲིག་སོང་། ད་འོ་ན། ཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་པའི་གཞུང་ཆེན་མོའི་དབུ་མ་པ། ད་ཅིག་ག་རེ་ཟེར་དགོས་རེད། སློབ་དཔོན་ཨཱརྱ་དེ་བ་གིས་ཨ་ནི་འདི་འདྲས་གསུངས་ཡོད་རེད་པས་ད། མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲས་གསུངས་པ་ནང་བཞིན་གྱི་ཨཱརྱ་དེ་བས་གསུངས་ཡོད་རེད། གསུངས་ཡོད་རེད་ད་དེ། བརྒྱ་པ་ལས་ཟེར་དུས་400་པ། 400་པ་རེད་བ། ཨཱརྱ་དེ་བས་ཀྱིས་གསུངས། 400་པ་ལས་ཀྱང་། འོ། རྟོག་པ་མེད་པར་འདོད་ཆགས་ལ། སོགས་ལ་ཡོད་ཉིད་ཡོད་མིན་ན། ཡང་དག་དོན་དང་རྟོག་པ་ཞེས། བློ་དང་ལྡན་པ་སུ་ཞིག་འཛིན། དེ་རེད་ད། རྟོག་པ་མེད་པར་ཟེར་དུས་ཙམ་པ། རྟོག་པས་བཏགས་པ་ཙམ་མ་ཡིན་པར་ཞིག་བར་ད། རྟོག་པས་བཏགས་པ་ཙམ་མ་ཡིན་པར་བྱས། དེ་མེད་པ་ཟེར་དུས་ཡོད་མེད་གཉིས་ཀྱི་མེད་དེ་མ་ཡིན་པ་བྱས། དེ་མེད་པ་དེ་མ་ཡིན་པའི་དོན། རྟོག་པས་བཏགས་པ་ཙམ་མ་ཡིན་པར། འདོད་ཆགས་ལ་སོགས་ལ། ཨ་ནི་གཅིག་གི་ཡུལ་རང་གི་ངོས་ནས་གྲུབ་པ་གཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། འདོད་ཆགས་ལ་སོགས་ལ་ཡོད་ཉིད་ཡོད་མིན་ན། ཡང་དག་དོན་དང་ཟེར་དེ་སྐབས་འདིར་ཡང་དག་དོན་དེ་སྟོང་ཉིད་ལ་ཟེར་གྱི་ཡོད་མ་རེད། ངོ་བོས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། ཡང་དག་དོན་ཟེར་དུས་རང་གི་མཚན་ཉིད་གྲུབ་པ། ཡང་དག་དོན་དང་། རྟོག་པ་ཞེས་བློ་དང་ལྡན་པ་སུ་ཞིག་འཛིན། ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཨ་ནི་གྲུབ་པར་འཛིན་པའི་རྟོག་པ་འདི་འདྲས་གཅིག་ཨ་ནི་མ་ཤེས་མཁན་ཚོ་གིས་ཨ་ནི་ཡང་དག་པ་ཁས་ལེན་གྱི་རེད་མ་གཏོགས། བློ་གྲོས་དང་ལྡན་པ་རྣམ་དཔྱོད་ཅན་ཨ་ནི་པའི་སྟོང་པ་ཉིད་ཀྱི་གནད་ཤེས་མཁན་གྱིས་ཨ་ནི་རང་ངོས་ནས་གྲུབ་པའི་རྟོག་པ། ཨ་ནི་རང་ངོས་ནས་གྲུབ་པར་འཛིན་པའི་རྟོག་པ་དེ་ཡང་དག་པ་ཡིན་པ། ཡག་པོ་ཡིན་པ་དེ་འདྲས་ཁས་ལེན་གྱི་མ་རེད་ཟེར་བ་ད། སུ་ཞིག་འཛིན་ཞེས་གསུངས་ཤིང་། དེ་ཡི་འགྲེལ་པ་ལས་ཀྱང་། ད་ཡང་400་པའི་འགྲེལ་པ་ཡོད་རེད་བ། འགྲེལ་པ་ལས་ཀྱང་བྱས། འདི་400་པའི་འགྲེལ་པ་དེ་ལས། འགྲེལ་པ་ལས་ཀྱང་། རྟོག་པ་ཡོད་པ་ཁོ་ནའི་ཡོད་པ་ཉིད་དང་ཏག་ཏག་འདུག་བ། ཆོས་ཅན་དེ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་རྟོག་པ་ལ་རག་ལས་རེད། རྟོག་པ་དེ་ཡོད་ན་ཆོས་ཅན་དེ་ཡོད་རེད། ཆོས་ཅན་རྟོག་པ་དེ་མེད་ན་ཆོས་ཅན་དེ་བཞག་ཐུབ་ཀྱི་མ་རེད། དེ་ཡིན་པ་ཡིན་དུས་ཆོས་ཅན་ཡོད་པ་དེ་རྟོག་པ་ལ་རག་ལས། དེ་འདྲ་ཡིན་ཙང་རྟོག་པ་ཡོད་པ་ཁོ་ནའི་ཡོད་པ་ཉིད་ཟེར་དུས་ཆོས་ཅན་དེ་ཡོད་པ་ཉིད་དང་། རྟོག་པ་མེད་པར་ཟེར་དུས་རྟོག་པ་ཅིག་མེད་པ་ཡིན་ན་ཆོས་ཅན་དེ་ཡོད་པ་ལ་བཞག་ཐུབ་ཀྱི་མ་རེད། རྟོག་པ་མེད་པར་ཡོད་པ་ཉིད་མེད། རྟོག་པ་མེད་ན་ཆོས་ཅན་དེ་ཡོད་པ་ཉིད་བཞག་ཐུབ་ཀྱི་མ་རེད། ཡོད་པ་ཉིད་མེད། ཡོད་པ་ཉིད་མེད་པ་དེ་དག་ནི། ད་འདི་བར་དུ་400་པའི་གི་ནང་ལ་ཨ་ནི་ཅིག་ཆོས་རྣམས་རྟོག་པས་བཞག་སྟངས་འདི་གསུངས། ད་འོ་ན་400་པའི་འགྲེལ་པའི་ནང་ལ་དམིགས་བསལ་གྱི་ཁ་སྐོང་ག་རེ་བྱས་ཡོད་རེད་ལབ་ན། 400་པའི་སྐབས་ལ། ད་400་པ་ལ་སོགས་པའི་སྐབས་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་རེད་ཟེར་ཡས་དེ་གསུངས་ནས་བཞག་ལུགས་བཞག་སྟངས་དེ་དཔེ་ཅིག་བཀོད་བཞག་ད་དེ་དཔེ་དེ་རེད་དེ། རྟོག་པ་མེད་པ་ཡོད་པ་ཉིད་མེད་པ་དེ་དག་ནི། གོར་མ་ཆག་པར་ཟེར་དུས་ ངེས་པར་དུ་ཟེར་མཁན་འདྲ་བོ་ཅིག་རེད་བ། གོར་མ་ཆག་པར། ད་དཔེ་འདི་རེད། ཐག་པ་འདོགས་པ་ལ་བཏགས་པའི་སྦྲུལ་ལྟར་རང་གི་ངོ་བོས་མ་གྲུབ་པར་ངེས་སོ་ཟེར་ནས་ད། གཅིག་གིས་ཐག་ཁྲ་ལ་འདི་ནི་སྦྲུལ་ལོ་ཟེར་རྟོག་པས་བཏགས་པ་ནང་བཞིན་རེད། ཕ་གིའི་ངོས་ནས་སྦྲུལ་ཅིག་ཡོད་མ་རེད་ཟེར། ད་དཔེ་འདི་རེད་ད། ཐག་པ་འདོགས་པ་ལ་བཏགས་པའི་སྦྲུལ་ལྟར་རང་གི་ངོ་བོས་མ་གྲུབ་པར་ངེས་སོ། ཞེས་གསུངས་ཏེ་ཟེར་ཡར་ཕྱིན་སོང་བ། དེ་ཚང་མ་བཞི་བརྒྱ་པ་དང་བཞི་བརྒྱ་པའི་འགྲེལ་པའི་ལུང་ལ་ཡར་བཏང་རོགས། ཞེས་གསུངས་ཏེ་ཟེར། ད་བཞི་བརྒྱ་པའི་འགྲེལ་པ་དེ་སུའི་རེད་ཟེར། ད་བཞི་བརྒྱ་པའི་ཟླ་འགྲེལ་ཟེར་གྱི་ཡོད་རེད། སློབ་དཔོན་ག་རེ་ཟེར་དེ་དཔལ་ལྡན་ཟླ་བས། ད་འདི་གི་ལུང་ཡིན་གྱི་རེད། དེ་མེད་ན་རྒྱ་གཞུང་ལ་འགྲོ་གི་མ་རེད་བ། བཞི་བརྒྱ་པའི་གི་འགྲེལ་པ་རྒྱལ་ཚབ་རིན་པོ་ཆེ་གིས་མཛད་རྒྱུ་ཅིག་ཡོད་རེད། དེ་འདྲའི་ལུང་དྲངས་མ་རེད་བ། རྗེ་རིན་པོ་ཆེ་གིས་གསུང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཡ་གི་པའི་ཁུངས་དག་པོ་རྒྱ་འགྲེལ་ཅིག་ཡིན་པ་དེ་གསལ་པོ་བྱས་རེད་སོང་བ། ཞེས་གསུངས་ཏེ་དེ་ཡན་ཆད་དེ་ཨ་ནི་ལུང་དྲངས་ནས། ཨོ་ཡ། དཔེ་ཡག་པོ་འདུག་བ། དང་པོ་མདོ་ལུང་། དེ་ནས་བསྟན་བཅོས་མགོན་པོ་ཀླུ་སྒྲུབ་ཀྱི་ལུང་། དེ་ནས་བཞི་བརྒྱ་པ་ཨ་ནི་སློབ་དཔོན་ཨཱརྱ་དེ་བའི་ལུང་དེ་ཚོ་མར་དྲངས་ནས། ད་གཞི་ནས་ད་དེ་ལ་མར་འགྲེལ་བཤད་རྒྱག་དགོས་ད་དེ་ཞུ་ཨ་རི་ངེད་ལ་ཞེས་གསུངས་ཏེ་བྱས། ད་འདི་ལ་ཚིག་འགྲེལ་གཅིག་དང་དོན་འགྲེལ་གཅིག་གཉིས་ཡོད་རེད་ད། ད་དེའི་ནང་ལ་ཚིག་འགྲེལ་དེ་ཡ་གི་སྒང་ལ། ཡང་དག་དོན་དང་རྟོགས་པ་ཞེས་ཟེར་གྱི་ཡང་དག་དོན་དེ་སྟོང་པ་ཉིད་ལ་གོ་ཡག་གི་ཉེན་ཁ་ཅིག་ཡོད་རེད་བ། དེ་ཡིན་དུས་རྗེ་རིན་པོ་ཆེ་དེ། ཡང་དག་དོན་ནི་རང་གི་ངོ་བོས་གྲུབ་པའོ། དེ་སྟོང་ཉིད་མ་རེད་ད། རང་གི་ངོ་བོས་གྲུབ་པ་ལ་བཞག་དགོས་རེད། ཡང་དག་དོན་དང་། རྟོགས་པ་ཞེས་པའི་རྟོགས་པ་དེ་ག་རེ་ལབ་ན། རྟོགས་པ་ནི་དེ་ལ་ལྟོས་ཏེ་སྐྱེ་བའོ། རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ལ་བརྟེན་ནས་རྟོགས་པ་སྐྱེ་གི་ཡོད་རེད། དེ་ལ་ལྟོས་ཏེ་སྐྱེ་བའོ། འགྲེལ་པ་དེར་ཟེར་དུས་གོང་དུ་བཤད་པའི་འགྲེལ་པའི་ནང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེ་ཅིག་བཀོད་སོང་བ་དེ་རེད། འགྲེལ་པ་དེར་ཆགས་སོགས་རྣམས། འགྲེལ་པ་དེར་ད་འདི་འགྲེལ་པ་འདི་འདི་རང་རེད་ད། དཔལ་ལྡན་ཟླ་བས་མཛད་པའི་འགྲེལ་པ་རེད་ད། འགྲེལ་པ་དེར་ཆགས་སོགས་རྣམས་ཐག་པ་ལ་སྦྲུལ་དུ་བཏགས་པ་ལྟར་གསུངས་པ་ནི་མཚོན་པ་ཙམ་ཟེར་དུས་དཔེ་མཚོན་ཙམ་ཅིག་རེད། འོ་འདི་རེད་ད། དཔལ་ལྡན་ཟླ་བ་གྲགས་པ་གིས་དེ་ཡག་པོ་ཅིག་ཉན་ཨ། དཔལ་ལྡན་ཟླ་བ་གྲགས་པས་ཀྱིས་ཆོས་རྣམས་རྟོག་པའི་དབང་གིས་བཞག་ཚུལ་དེ། ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་མ་གཏོགས་རང་གི་མཚན་ཉིད་ཀྱིས་མེད་པ་རང་ངོས་ནས་མེད་སྟངས་དེ། ཐག་པ་སྦྲུལ་འཛིན་གྱི་རྟོག་པས་ཐག་པ་སྦྲུལ་སྒྲོ་བཏགས་པ་ནང་བཞིན། དེ་ལ་ཡང་ཐག་པའི་ངོས་ནས་སྦྲུལ་མེད་པ་ནང་བཞིན་རེད་ཟེར་དཔེ་དོན་སྦྱར་རོ་བ། དེ་དཔེ་དོན་དེ་གཅིག་རེད་ཟེར་ནས་ད་འདི་གསུངས་ལ། ཆགས་སོགས་རྣམས་ཐག་པ་སྦྲུལ་དུ་བཏགས་པ་ལྟར་གསུངས་པ་ནི་མཚོན་པ་ཙམ་སྟེ། འདོད་ཆགས་མ་ཟད་གཞན་དག་ཚང་མ། འོ་ད་ཆོས་ཅན་གཞན་ག་འདྲ་ཅིག་ཡིན་ན་ཡང་། ཆོས་གཞན་ཐམས་ཅད་ཀྱང་ཐག་པ་ལ་སྦྲུལ་དུ་བཏགས་པ་ལྟར་རྟོག་པས་བཞག་པར་འཆད་པའོ། དེ་རེད་ད། བཞི་བརྒྱ་པའི་འགྲེལ་པའི་ཚིག་འགྲེལ་གྱི་སྒང་ནས་འདི་བཤད་ཚར། ད་འདི་ཡན་ཆད་ཀྱི་དཔེ་གསལ་རྒྱག་ད་འདི་མན་ཆད། དེ་ལ་ཟེར་གྱི་འདུག་བ། དེ་ལ་ག་རེ་བྱས་ནས་གསུངས་རེད། ཁྲ་བོའི་འདུག་ལབ་བཞག་ན་འགྲིག་རེད་བ། དེ་ལ་ཟེར་དུས་ང་འགྲེལ་བཤད་རྒྱག་གི་ཡིན་གསུངས་པ་ད། ད་འདི་མན་ཆད་རྗེ་རིན་པོ་ཆེ་རང་གིས་ཨ་ནི་གོང་དུ་བཤད་པ་དེ་དག་ལ་ད་འགྲེལ་པ་སྐྱོན་དགོས་རེད་སོང་བ། དེ་ལ་ཟེར་འདི་མན་ནས་རྗེ་ཡི་དགོངས་དོན་ཟེར་བྲིས། རྗེ་ཡི་དགོངས་དོན་རེད་སོང་བ། ཨོ་ཡ། ད་ཡག་པོ་ཅིག་གསན་ཨ། ད་རྗེ་ཡི་དགོངས་དོན་དེ་ག་རེ་འདུག་དེ་ལ་ཟེར། ད་འདི་ནི་མ། རྟགས་ཅིག་ཚོན་ཁྲ་འདྲ་ཅིག་ཡིན་ན་འདྲ། པིན་སིལ་གྱི་རྟགས་ཅིག་རྒྱག་ཨ། ངས་ཅིག་ཀློག་གི་ཡིན་ད། རེད་བ། དེ་ལ་ཁྲ་བོའི་མདོག་དང་འཁྱིལ་ལུགས་སྦྲུལ་དང་འདྲ་ཞིང་ཡུལ་མི་གསལ་བར་སྣང་བ་ན་ཐག་པ་ལ་འདི་སྦྲུལ་ལོ་སྙམ་པ་བྱུང་ངོ་། དེའི་ཚེ་ཐག་པ་ལ་ཐག་པའི་ཚོགས་པ་དང་ཆ་ཤས་སྦྲུལ་གྱི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་པས། དེའི་སྦྲུལ་ནི་རྟོག་པས་བཏགས་པ་ཙམ་མོ། འདི་བར་དུ་རྟགས་བརྒྱབ། ཡ། ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི། ཁ་ད་གིན་ཞུས་ཡིན་པ། སྟོང་པ་ཉིད་ཡག་པོ་ཅིག་ཤེས་པ་ལ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་རང་ངོས་ནས་གྲུབ་པ་ཡག་པོ་ངོས་འཛིན་དགོས། ཐལ་འགྱུར་བའི་ལུགས་ཀྱི་དགག་བྱ་རང་ངོས་ནས་གྲུབ་པ་དེ། ཐལ་འགྱུར་བའི་ལུགས་ཀྱི་དགག་བྱ་རང་ངོས་ནས་གྲུབ་པ་དེ་ལེགས་པར་ཤེས་པ་ལ་ ཆོས་རྣམས་རྟོག་པའི་གི་བཏགས་པ་ཙམ་ཡིན་པ། རྟོག་པས་བཞག་པ་ཙམ་ཡིན་པ་དེ་ཤེས་དགོས། ཆོས་རྣམས་རྟོག་པས་བཞག་པ་ཙམ་ཡིན་པ་དེ་ལེགས་པར་ར་འཕྲོད་པ་ལ་དཔེ་ཡི་སྟེང་ནས་རྟོག་པས་བཏགས་ཚུལ་ཤེས་དགོས། ད་འདུག་སེ་འགྲོ་དགོས་རེད་ད། བྱས་ཙང་ད་དང་པོ་ཉིད་ལ་དངོས་གནས་ཁྱེད་རང་ཚོ་ད་ལན་སྟོང་ཉིད་དེ་སྦྱངས་ནས་སྤུས་དག་ཅིག་སོ་སོ་བློ་ལ་ཅིག་ཤར་རྒྱུ་ཡོད་པ་ཅིག་བཟོ་གི་ཡིན་ལབ་ན། དང་པོ་ཉིད་ལ་དོན་གཡུག་ཤོག་བུམ་པ་རྟོག་པས་བཏགས་ཟེར་ཨ་ལེ་ཕར་བཞག་མཁྲེགས་པོ་ཞེ་པོ་རེད། ད་དང་པོ་ཐག་ཁྲ་སྦྲུལ་འདི་རྟོག་པས་ག་འདྲས་བཏགས་ཀྱི་འདུག་དེའི་སྐབས་སུ་ཐག་ཁྲ་སྦྲུལ་འདི་རྟོག་པས་བཏགས་པ་ཙམ་ཡིན་དང་། དང་པོ་ཉིད་ལ་ཡིན་ད་དེ་ཟེར་ཡ། ངས་ནམ་རྒྱུན་སྟོང་ཉིད་འགྲེལ་བཤད་ལས་སླ་པོ་རྒྱག་དུས་དོན་ཚན་བཞི། རྟོག་པས་བཏགས་ཙམ་ཟེར་ཡ་དེ་ཤེས་པ་ལ་བཞི། དང་པོ་རྟོག་པ་ཟེར་ན་ག་རེ་རེད། འདི་ཤེས་དགོས་རེད། རྟོག་པ་ཁོ་རང་ཧ་མ་གོ་ནས་རྟོག་པས་བཏགས་ཙམ་ཁག་པོ་རེད། བྱས་ཙང་རྟོག་པ། གཉིས་པ། རྟོག་པས་བཏགས་ཟེར་ན་བཏགས་ཟེར་ན་ག་རེ་རེད། གཉིས་པ། ད་དེ་ནས་གསུམ་པ། རྟོག་པས་བཏགས་ཟེར་ལབ་ཡོང་དུས། དེའི་ཁ་ཐུག་དེ་ལ་རྟོག་པས་བཏགས་ཙམ་ཟེར་ལབ་དགོས་རེད། ཙམ་ཟེར་ལབ་དགོས་རེད། དེའི་གཞུག་གུ་དེ་ལ། དེ་ཟེར་དུས་གསུམ་པ། གསུམ་པ་ག་རེ། ཙམ། རྟོག་པས་བཏགས་ཙམ། འདིའི་སྐད་ཆ་བཤད་ན། རི་བོང་རྭ་ཡང་རེད་བ། ད་རི་བོང་རྭ་ཤེས་བྱ་མ་རེད་ལབ་དགོས་རེད་བ། འདི་ལབ་དུས། རི་བོང་རྭ་ལ་སོགས་པ་རྟོག་པས་བཏགས་ཙམ་རེད་དེ་ཤེས་བྱ་མ་རེད། ད་རྟོག་པས་བཏགས་ཙམ་ཡིན་པ་ལ་ཤེས་བྱ་བཞག་ཐུབ་ས་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། རྟོག་པས་བཏགས་ཙམ་སྒང་ལ་ཨང་ཀི་བཞི་པ་གྲུབ་པ་དེ་རེད་ད། འདི་བཞི། རྟོག་པ། རྟོག་པས་བཏགས་པ། རྟོག་པས་བཏགས་ཙམ། བཏགས་ཙམ་དུ་གྲུབ་པ། འོ་དེ། རྟོག་པས་བཏགས་པ་ཙམ་དུ་གྲུབ་པ་ཟེར། ཚིག་རིང་པོ་གཅིག་རེད་དེ། རེ་རེ་རེ་ནས་དུམ་བུ་བཞི་བཏང་བ་དེ། དུམ་བུ་བཞི་བཏང་ནས་བསམ་བཏང་དགོས་རེད། རྟོག་པ། རྟོག་པས་བཏགས་པ། རྟོག་པས་བཏགས་ཙམ། བཏགས་ཙམ་དུ་གྲུབ་པ། ཅིག་ར་འཕྲོད་སོང་ཨ། དེ་རེད། ད་འདི་ཟེར་དུས། ད་འདི་བཞི་གི་ནང་ནས་དང་པོ་ཉིད་ལ། བློ་ལོག་ཤེས་གཅིག་ལ། བློ་རྟོག་པ་ལོག་ཤེས་གཅིག་གིས། རྟོག་པ་གཅིག་ག་འདྲ་ཅིག་འདུག་རྟོག་པ་ལོག་ཤེས་གཅིག་བཞག་དང་པོ། དེ་འདྲའི་རྟོག་པ་ལོག་ཤེས་དེ་གི་བཏགས་སྟངས་འདི་གཅིག་ཤེས་པ་བྱེད། གཉིས་པ། རྟོག་པ་ལོག་ཤེས་དེ་གི་རྟོག་པས་བཏགས་པ་ཙམ་ཡིན་སྟངས་གཅིག་གསུམ་པ། རྟོག་པ་ལོག་ཤེས་ཀྱི་ངོར་གྲུབ་སྟངས་གཅིག་ཨ་ནི་བཞི་པ། ཨོ་འདི། བྱས་ཙང་རྟོག་པ་ལོག་ཤེས་རང་གི་ངོས་ནས་རྟོག་པ་ལོག་ཤེས་གཅིག་དཔེ་ལ་བཞག་ནས། རྟོག་བཏགས་ཙམ་དུ་གྲུབ་པ་འདི་ཡག་པོ་ངེས། རེད་སོང་ཨ། བྱས་ཙང་འདི་ཡིན་དུས། དང་པོ་ཉིད་ལ་གང་བྱུང་མང་བྱུང་བརྒྱུད་ནས་བསམ་བློ་མ་བཏང་། དཔེ་གཅིག་དཔེ་གཅིག་ལ་ཡང་ཡག་པོ་བསམ་བློ་བཏང་ནས་ཨོ་ད་འདི་གོ་རྒྱུ་ཅིག་འདུག་ཟེར་ཡ་ཅིག་རག་ན། ཨ་ནི་མང་པོ་ལ་སྦྱར་ཆོག་རེད། བྱས་ཙང་འདི་ཡིན་དུས་ད་འདི་ཡག་པོ་ཟེར་ཡ་དེ། ད་འདི་ལ་དང་པོ་ཉིད་ལ། དེ་ལ་ད་མགོ་དེ་མ་ཡིན་ད་ཡང་བསྐྱར། དེ་ལ། སྤེན་ཚིག་གི་རྟགས་བརྒྱབ་ཚར་བ། དེ་ལ། ཁྲ་བོའི་མདོག་དང་། འཁྱིལ་ལུགས་སྦྲུལ་དང་འདྲ་ཞིང་ཟེར་དུས་ཙམ་པ། ཕ་ཇོ་ངོས་ཀྱི་ཐག་པ་དེ་ཐག་པ་ཁྲ་ཁྲ་ཡིན་པ་དེ་ད་ཆགས་ཡོད་རེད། ཁྲ་བོའི་མདོག་ལ་རོ། ཐག་པ་འདི་གི་ཁ་དོག་དེ་ཁྲ་ཁྲ་ཡོད་པ་བྱས། ཁྲ་བོའི་མདོག་དང་། ད་ཐག་ཁྲའི་གི་ཐག་པ་ཁྲ་ཁྲ་ཡོད་པ་ནང་བཞིན་སྦྲུལ་ཁྲ་ཁྲ་ཁོ་གཉིས་འདྲ་པོ་ཡོད་རེད། དེ་ཡིན་ཙང་ཁ་དོག་གི་ཆ་ནས་འདྲ་བ་ཟེར་རེད། དེ་ལ་ག་རེ་ཟེར་སོང་། ཐག་ཁྲ་སྦྲུལ་དེ་ག་ས། ཁྲ་བོའི་མདོག་དང་ཞེས་པའི་ཚིག་དེ་གིས་ག་རེ་བསྟན། ཁ་དོག་གི་ཆ་ནས་སྦྲུལ་དང་འདྲ་པོ་ཡོད་བསྡད་པ་གཅིག་བྱས། འཁྱིལ་ལུགས་སྦྲུལ་དང་འདྲ་ཞིང་། འཁྱིལ་ལུགས་ཟེར་དུས་ཐག་པ་འཁྱིལ་སྟངས་དེ་དབྱིབས་རེད་དབྱིབས། བྱས་ཙང་ཐག་པ་དེ་གི་བསྡད་སྟངས་དབྱིབས་དེ་ཡང་སྦྲུལ་ནང་བཞིན་རིལ་རིལ་བཟོ་འདྲ་ཅིག་འདུག་གོར་གོར་བྱས་ནས་ཡོད་པ་བྱས། རེད་སོང་ཨ། དབྱིབས་འདྲ་བ། དང་པོ་དེ་ཁ་དོག་འདྲ་བ། གཉིས་པ་དབྱིབས་འདྲ་བ་བྱས། འཁྱིལ་ལུགས་སྦྲུལ་དང་འདྲ་ཞིང་། ད་འདི་སྒང་ལ། ཡུལ་མི་གསལ་བར་སྣང་བ་ན་ཟེར་དུས། དཔེ་ཉི་མ་ཁོ་རང་ཤར་བྱས་གསལ་པོ་ཡོད་པ་ཡིན་ན། ཡག་པོ་བལྟས་ཡོང་དུས་ལམ་སང་ཤེས་ཀྱི་རེད་བ། དེ་ཙང་ཞོགས་ཀས་ཐོ་རངས་བཟོ་འདྲ། ནམ་གསལ་རེ་བེ་རེ་བཟོ་འདྲ་བོ་དེ་འདྲའི་ཅིག་སྒང་ལ་མིག་འཁྲུལ་ཡག་གི་ཉེན་ཁ་ཡོད། ཁོ་དངོས་ཡོད་གནས་ཚུལ་གསལ་པོ་མཐོང་ཐུབ་ཀྱི་མེད་ཙང་། དེ་འདྲ་ཡིན་ཙང་། ཡུལ་མི་གསལ་བར་སྣང་བ་ན། ཡང་ན་ཞོགས་ཀས་ཐོ་རངས་བཟོ། ཡང་ན་ནི་དགོང་དག་ས་རུབ་ཁ་ལྷ་མོ་འདྲ་བོ་དེ་འདྲའི་ཅིག་ཁ་ཐུག་དེ། ད་དུང་ ནམ་རྒྱུན་སྦྲུལ་ལ་ཞེ་པོ་ཞེད་བསྡད་མཁན་ཅིག་ཡིན་ན་ད་དུང་ཐག་ཁྲ་སྦྲུལ་ཚོ་དོགས་མང་ང་སྐྱེ་གི་རེད། སྦྲུལ་ལ་ཞེད་སྣང་མེད་མཁན་ཅིག་ན་སྣང་མེད་ཅིག་འགྲོ་བཞག་ག་ཡི་མི་འདུག་བ། སྡོང་གྲི་ཁས་མ་ལེན་མཁན་ཡིན་ན་མཚན་ལ་དཔེ་ཡར་རྒྱུག་མར་རྒྱུག་ག་བ་ག་ས་རྒྱུག་ཁོ་སྣང་མེད་རེད་འདུག་བ། སྡོང་གྲི་ཁས་ལེན་མཁན་ཞེད་སྣང་ཡོད་མཁན་ཅིག་ཡིན་ན་ཨ་ནི་ཅི་ཅི་ཡོད་རེད་ཟེར་ཏེ་ཟིང་ཆ་ཡོང་གི་འདུག་བ། སྔོན་མ་ང་ཆུང་དུས་ཕོ་བ་ཞེ་པོ་ན་རེད། ད་མཚན་ཉིད་གྲྭ་ཚང་ཕོ་བ་ན་རོ། དེ་ནས་ཡར་བྱས་ནས་ཌོག་ཊར་ཡེ་ཤེས་དོན་ལྡན་རྩ་ལ་འགྲོ་དགོས་རེད། ད་ན་ཐག་ཆོད་ནས་ཨར་མ་བསྡད་ནས་དགོང་དག་མཚན་གྱི་ཆུ་ཚོད་དང་པོ་ཡིན་ན་དེ་བ་གཅིག་ལ་ཡར་ལངས་ནས་ད་སྨན་ཁང་འགྲོ་དགོས་བྱུང་། ཨ་ནི་མཚན་ཉིད་ནས་ཡར་ང་ཚོས་མཚན་ཉིད་ནས་ཡར་སླེབས་དུས་ཟུར་གདོང་དེ་ལ་སྔོན་མ་ཅི་ཅི་ག་ས་སྐུ་ངོ་ཏཱ་ར་ཟེར་ན་སྐུ་ངོ་ག་རེ་ན་གཅིག་གིས་རྒྱལ་དར་ལ་ཟེར་ན་གཅིག་གིས། ཨ་ནི་བའི་ཨ་ཅག་རྒྱ་གར་གྱི་ཨ་ཅག་བཟོ་འདྲ་བོ་དེ་འདྲའི་ས་རི་གོན་མཁན་དཀར་པོ་ཅིག་མཐོང་རེད་ཟེར། ད་ཞེ་པོ་ཅིག་བཤད་དེ་ང་ཚོ་གོ་བདེ། འདི་སྒང་ལ་དེང་སང་ནང་བཞིན་ཡོད་མ་རེད། ད་ནག་ཁུང་ནག་རྐྱང་རེད། དེ་ནི་མ་གློག་ཅིག་ད་ཡོད་མ་རེད། ཁང་པ་ཡང་ཡོད་མ་རེད། འདི་ནི་མ་མེ་ལོ་གངས་ཅན་གྱི་ཟུར་གདོང་འདི་ནི་མ་གི་བར་དུ་གང་ཡང་ཡོད་མ་རེད། འདི་ནི་མ་ནི་ཡ་ཅིག་ང་རོགས་པ་དེ་ཡོད་རེད་དེ། མ་ནི་ཡ་དེ་འདི་དྲན་སོང་ང་། བུ་སྲིང་བྱས་ཡོང་། འོ་ད་འདི་འདྲ་རེད་ཅེས་རེད་ད། ད་བྱས་ཙང་ཡུལ་མི་གསལ་བར་སྣང་བ་ན་ཟེར། ཐག་པ་ལ་འདི་སྦྲུལ་ལོ་སྙམ་པ་བྱུང་ངོ་ཟེར་ད། ཐང་གི་གི་ཐག་ཁྲ་དེ་ལ་ད་དེ་ད་དཔེ་སྦྲུལ་རང་རེད་ཤག་བྱས་ནས་འཛིན་པའི་བློ་ཅིག་སྐྱེ་གི་འདུག་ལབ་ད། སྦྲུལ་ལོ་སྙམ་པ་འབྱུང་ངོ་། ད་འདི་ཟེར་དུས་སྦྲུལ་ལོ་སྙམ་པ་འབྱུང་ངོ་ཞེས་པ་དེ་གིས་སྦྲུལ་འཛིན་རྟོག་པ་དེ། ཐག་ཁྲ་སྦྲུལ་འཛིན་རྟོག་པ་སྐྱེ་བ་དེ་བསྟན་རེད་བ། ཐག་ཁྲ་སྦྲུལ་འཛིན་རྟོག་པ། རྟོག་པས་བཏགས་འདི་དཔེ་ཡི་སྒང་ནས་རྟོག་པས་བཏགས་པ་ཙམ་དུ་གྲུབ་པ་ཤེས་དགོས་དུས། རྟོག་པ་དེ་ག་རེ་ཤག་ཐག་ཁྲ་སྦྲུལ་འཛིན་རྟོག་པ་བྱས། ཐག་ཁྲ་སྦྲུལ་འཛིན་རྟོག་པ་བྱས། གཅིག་བྱས་ཙང་ཡག་པོ་ཉན་ཨ། སྤྱིར་བཏང་འདི་ཐག་ཁྲ་སྦྲུལ་དེ་ལས་སླ་པོ་ར་ཞིག་འདུག་བ། ཡིན་ན་གོ་རྒྱུ་ཡོད་རེད་དེ། ཐག་ཁྲ་སྦྲུལ་འཛིན་རྟོག་པ་བྱས། ཐག་ཁྲ་སྦྲུལ་འཛིན་རྟོག་པས་ཀྱིས་སྦྲུལ་བཏགས་ཡོང་དུས་བཏགས་ཆོས་དེ། སྦྲུལ་བྱས། ཐག་ཁྲ་སྦྲུལ་བྱས། གདགས་གཞི་དེ་སྦྲུལ། ཐག་ཁྲའི་སྟེང་དུ་སྦྲུལ་དང་འདྲ་བའི་ཁ་དོག་དང་དབྱིབས་དེ། འོ་དེ། གདགས་གཞི་བཏགས་ཆོས་སླེབས་སོང་བ། གདགས་གཞི་རྟོག་པ། གདགས་གཞི་བཏགས་ཆོས། འོ་དེ། འོ་འདི་ཤེས་དགོས་ད། འོ། འདི་བྱས། ཐག་པ་ལ། ད། གཞི་ནས། འདི་ནི་སྦྲུལ་ལོ་ཟེར་དུས་རྟགས་རེད་ད། སྦྲུལ་ལོ་སྙམ་མ་འདུག་དཔེ་ཆ་ནང་ལ་འདུག་ཨེ། སྦྲུལ་ལོ་སྙམ་འདུག་བ། ཝེ། སྦྲུལ་ལོ་སྙམ་འདུག་བ། བྱས་ཙང་རྟོག་པས་འདིའོ་སྙམ་པ་ལ་རྟོག་པས་བཏགས་ལ་རེད། ཅིག་ལ་ད་ག་རེ་ཟེར་གི་འདུག་རྟོག་པས་བཏགས་ཟེར་དེ་ག་རེ་རེད། རྟོག་པས་བཏགས་ཟེར་དུས་རྟོག་པས་ཀྱིས་ཕར་ཨེ་འདྲས་བྱས་ནས་བཞག་པའི་སྐད་ཆ་མ་རེད་ད། རྟོག་པས་འདིའོ་བསམ་པ་དེ། རྟོག་པས་འདིའོ་བསམ་པ་དེ་ལ་ག་རེ། རྟོག་པས་བཏགས། བྱས་ཙང་དེ་སྙམ་པ་ཞེས་པ་དེ་གིས་བཏགས་པ་དེ་བསྟན། གདགས་གཞི་འགྲིག་སོང་བ། གདགས་གཞི། བཏགས་ཆོས། བཏགས་པ། འདོགས་བྱེད་རྟོག་པ་བཞི་བསྟན་སོང་བ། འདོགས་བྱེད་རྟོག་པ། གདགས་གཞི་ག་རེ་རེད། ཐག་ཁྲ། ག་ས། ཁ་དོག་ཁ་དོག་དང་དབྱིབས་སྦྲུལ་དང་འདྲ་བ་དེ་བྱས། དེ་ལ་བརྟེན་ནས་བཏགས་ཡོང་དུས་བཏགས་པ་དེ་ག་རེ། སྙམ་པ་དེ། འོ་སྙམ་པ་དེ། འོ་འདུག་སེ་བྱས་ནས། འདི་སྦྲུལ་ལོ་སྙམ་པ་འབྱུང་ངོ་བྱས། ད་གཞི་ནས། དེའི་ཚེ་ཟེར་དུས་དེ་འདྲའི་གི་སྐབས་ལ་དུས་ཚོད་འདི་འདྲས་ཅིག་ལ། ཐག་པ་ལ་ད། ལྟོས་དང་དེ། ཐག་ཁྲ་སྦྲུལ་འཛིན་རྟོག་པས་ཀྱིས་ལ་ད། ཐག་ཁྲ་སྦྲུལ་འཛིན་རྟོག་པས་ཀྱིས་ག་རེ་བསམ་སོང་། ཐག་ཁྲ་དེ་སྦྲུལ་རེད་བསམ་སོང་བ། ད་ཐག་ཁྲ་དེ་སྦྲུལ་རེད་བསམ་ཡོང་དུས་ག་འདྲས་བསམ་རེད། ངའི་རྟོག་པ་ལ་ཤར་བ་རེད་བསམ་གི་མི་འདུག་བ། ཕ་གི་རང་ནས་སྦྲུལ་རེད་ད། ཐག་ཁྲ་ཕ་གི་རང་ནས་སྦྲུལ་རེད་ད་ལྟ་གི་འདུག་བ། འདུག་བ། ད་ཐག་ཁྲ་ཕ་གི་རང་ནས་སྦྲུལ་རེད་ད་ཟེར་བལྟ་ཡོང་དུས། ད་གལ་ཏེ། ཅིག་གི་རྟོག་པས་བཏགས་ཙམ་མ་ཡིན་པ་ཡོད་ན། རྟོག་པས་བཏགས་ཙམ་མ་ཡིན་པ་ཡོད་ན། ད་ཐག་ཁྲ་དེའི་སྟེང་ན་སྦྲུལ་དེ་ད་ཡོད་དགོས་རེད། ད་ཐག་ཁྲའི་སྟེང་ན་སྦྲུལ་དེ་གལ་ཏེ་ཡོད་པ་ཡིན་ན། ད་ཐག་ཁྲའི་གི་ཚོགས་པ་དབྱིབས་ཁ་དོག་ཆ་ཤས་རེ་རེ་ནས་བཙལ་ནས་རྙེད་དགོས་རེད། དེ་འདྲ་ཡིན་ཙང་དེ། དེའི་ཚེ། སྦྲུལ་འཛིན་རྟོག་པས་ཀྱིས་ཐག་ཁྲ་སྦྲུལ་དུ་བཏགས་པ་ཡིན་ན་ཡང་། ཐག་ཁྲ་གི་སྟེང་དུ་སྦྲུལ་དངོས་གནས་འདུག་པས་ཟེར་ན་ཐག་པ་ལ། ཐག་པའི་ཚོགས་པ་དང་གཅིག་བྱས། ཨང་ཀི་གཅིག་བྲིས། ཐག་པའི་ཚོགས་པ་དེ་ཡང་སྦྲུལ་མ་རེད། ཆ་ཤས་ཨང་ཀི་གཉིས་བྲིས། ཐག་པའི་ཚོགས་པ་ལབ་ཚར་དུས་ཆ་བཅས་རེད་བ། ཆ་བཅས་ཚོགས་པ་དེ་ནང་ལ་ཡོད་བསྡད་པའི་ཚོགས་པ་ཅན་དེ་ཆ་ཤས་རེད་བ། འོ་འདུག་བྱས་ནས་ཆ་ཤས། ཐག་ཁྲ་གི་ཆ་ཤས། ཐག་ཁྲ་གི་སྟེང་དུ་ཚོགས་པ་འདི་དང་། ཐག་ཁྲ་གི་སྟེང་དུ་ཐག་ཁྲའི་ཆ་ཤས་ཚོགས་པའི་ཚོགས་པ་འདི་དང་། ཐག་ཁྲའི་ཆ་ཤས་གང་གི་ངོས་ནས་སྦྲུལ་རེད་པས་སྦྲུལ་རེད་པས་སྦྲུལ་རེད་པས་ཟེར་རྩད་གཅོད་བཏང་ན། སྦྲུལ་གྱི་མཚན་གཞི་ལ་གཅིག་ཀྱང་བཞག་ཡ་མི་འདུག་སྦྲུལ་གྱི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད། ད་འདི་རེད་ད། འདི་གིས་ག་རེ་བསྟན་པ་རེད། ཐག་ཁྲ་སྦྲུལ་འཛིན་རྟོག་པའི་གིས་ཐག་ཁྲའི་སྟེང་དུ་སྦྲུལ་བཏང་ན་ཡང་། ཨ་ནི་སྦྲུལ་དེ་ཐག་ཁྲའི་གི་སྟེང་ནས་ཐག་ཁྲའི་གི་ངོས་ནས་ཨ་ནི་མེད་པ་དེ་ད་མི་འདུག་ཟེར་དེ། ཅུང་ཟད་ཀྱང་མེད་པས། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་རྒྱག་རེད། དེ་ཡི་སྦྲུལ་ནི་ཟེར་དུས། སྦྲུལ་འཛིན་རྟོག་པའི་གིས་བཏགས་པའི་སྦྲུལ་ནི་ཟེར་བ་རེད་ད། སྦྲུལ་འཛིན་རྟོག་མ་རེད་ད། སྤྱིར་སྦྲུལ་འཛིན་མ་རེད་ད། ཐག་ཁྲ་སྦྲུལ་འཛིན་རྟོག་པའི་གིས་ཐག་ཁྲའི་སྟེང་དུ་བཏགས་པའི་སྦྲུལ་ནི། དེ་ཡི་སྦྲུལ་ནི། རྟོག་པས་བཏགས་པ་ཙམ་མོ་ཟེར་དུས་ཙམ་པ་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པའི་གིས་བཏགས་པ་རེད། བཏགས་པ་མ་ཟད་བཏགས་པ་ཙམ་རེད་ཟེར། ད་བཏགས་པ་ཙམ་རེད་ཞེས་པའི་ཙམ་སྒྲ་དེ་གིས་ཡུལ་གྱི་ངོས་ནས་ཡོད་པ་དེ་བཀག་རེད་ད། རང་གི་ངོས་ནས་ཡོད་པ་དེ་བཀག་རེད། རེད་སོང་བ། ཙམ་མོ། ད་དངོས་འབྲེལ་བྱས་ན་འདི་རང་དང་པོ་བསམ་བཏང་ད། འདི་བསམ་བློ་ཡག་པོ་ཅིག་བཏང་ནས་གོ་བརྡ་འཕྲོད་ངེས་བཞིན་པ་ཅིག་གིས་ཐག་བཅད་ཡོང་ན་ཨ་ནི་དཔེ་འདི་དོན་ལ་ཕར་འཁྱེར་ནས་བསམ་བཏང་དགོས་རེད། ད་དོན་ཡིན་ད། དཔེ་འདི་བཤད་ཚར་རེད་ད། དཔེ་འདི་བཤད་ཚར་རེད། དེ་བཞིན་དུ་ཟེར་དུས་ད་དོན་ལ་སྦྱར་ཡོང་དགོས་རེད་ད། དོན་ལ་སྦྱར་ཡོང་དུས་དཔེ་དང་དོན་གཉིས་ཏག་ཏག་འགྲོ་གི་འདུག་མི་འདུག་བལྟ་དགོས་རེད། ཏག་ཏག་མ་འགྲོ་ན་རྟོག་པས་བཏགས་ཙམ་དེ་ཡོང་ཡ་ཅིག་དང་ཡོད་མ་རེད་ད། དེ་ཟེར་ཡ་དེ། དེ་བཞིན་དུ་བྱས། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་འབྱུང་བ་ན་ཟེར་ནས་ཡག་པོ་འདུག་བ། དང་པོ་སོ་སོ་ལ་བསམ་བཏང་ནས། སོ་སོའི་གི་གཟུགས་པོ་དེ་ཚོ་མཐོང་། སོ་སོའི་གི་དེ་ནི་གཅིག་གི་སེམས་དེ་ཚོ་བསམ་བློ་བཏང་འདུག་སེ་བྱས་ནས་ག་དུས་ཡིན་ནའི་ང་ང་བསམ་པ་ཞིག་འདུག་བ། བྱས་ཙང་། དགོངས་པ་ཅིག་བཞེས་ཨ། དགོངས་པ་ཅིག་བཞེས་ཨ། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་ཟེར་དུས་ཙམ་པ། དོན་དང་འབྲེལ་བའི་རྟོག་པས་བཏགས་ཙམ་དུ་གྲུབ་པ་ཤེས་ཀྱི་ཡོད་རེད། དེ་ཡིན་དུས། ཕུང་པོ་ཞེས་པ་འདི་གིས་གང་ཟག་གི་གདགས་གཞི། ཧ་གོ་སོང་བས། ཡང་དེ་ལ་གདགས་གཞི་གདགས་ཆོས་ཤེས་དགོས་རེད། ཡ། ཕུང་པོ་འདི་ག་རེ་འདུག་གང་ཟག་གི་གདགས་གཞི་བྱས། གདགས་གཞི་ཕུང་པོ་བྱས། གང་རྟོག་པས་བཏགས་ཡོང་དུས་བཏགས་ས་གི་གདགས་གཞི་ཅིག་དགོས་རེད་བ། དེ་ཡིན་དུས་ཕུང་པོ་བྱས། ཕུང་པོ་ལ་བརྟེན་ནས་ངའོ་ཟེར་དུས་ང་ཅིག་ཨ་འདུག་ང་ཅིག་འདུག་བ། དེ་བཏགས་ཆོས། བཏགས་ཆོས། ང་ཡི་ཕུང་པོ་དེ་གདགས་གཞི། ཕུང་པོ་དེ་ལ་བཏགས་ནས་བཏགས་པའི་ཆོས་དེ་ག་རེ། ང་། ཨོ་ང་བྱས། ངའོ་སྙམ་ཟེར་ཨ་འདུག་སྙམ་ཟེར་འདུག་བ། སྙམ་པ་དེ་ག་རེ། རྟོག་པས་བཏགས་པ་དེ། ཨ་སོང་བ། ངར་འཛིན་རྟོག་པས་བཏགས་པ་དེ་བྱས། སྙམ་པ། འོ་ད་རྟོག་པས་བཏགས་པ། འོ་ད་འདུག་བྱས་ནས། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་འབྱུང་བ་ན་བྱས། ཕུང་པོའི་སྟེང་ནས་ཟེར་དུས་ཙམ་པ་གདགས་གཞི་དེ་རེད། གདགས་གཞི་ཕུང་པོའི་སྟེང་ནས། ང་ཟེར་གང་དུ་བཏགས་ས་གི་གཞི་གདགས་གཞི་ཕུང་པོའི་སྟེང་ནས། སྔ་ཕྱི་རྒྱུན་གྱི་ཚོགས་པ་ཟེར་དུས་ཙམ་པ། ཨ་ནི་ཕུང་པོ་སྔ་མ་དང་ཕུང་པོ་ཕྱི་མ་ཚོགས་པའི་ཚོགས་པ། རྒྱུན་རིང་པོ་དེ་བྱས། གང་ལྟར་ཕུང་པོའི་རྒྱུན་རིང་པོ་དེ་བྱས། དེ་མ་ཟད་པའི་རྒྱུན་གྱི་ཚོགས་པ་དང་། འོ་འདི་ཡག་པོ་འདུག་སྔ་ཕྱི་རྒྱུན་གྱི་ཚོགས་པ་ཟེར་དུས་དུས་མི་གཅིག་པ། དུས་མི་གཅིག་པ་སྔ་ཕྱི་རྒྱུན་གྱི་ཚོགས་པ། དཔེར་ན་ང་ལ་གཉིས་ཡོད་བ། ཚེ་འདི་ཡི་ང་། སྐྱེ་བ་ཐོག་མ་མེད་པ་ནས་ཡོང་བའི་ང་ཟེར། ཡང་ཚེ་འདི་གི་ང་དེ་ལ་ཡང་། བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་བྱས་ནས་དུས་ཚོད་བཞི་ཀ་ལ་བསྡད་མཁན་དེ་ང་རིང་པོ། ད་ལྟ་སོ་སོ་སོ་ལ་ནི་ང་རྒས་པའི་ང་ཡིན། ང་དར་མའི་ང་ཡིན། ང་གཞོན་ནུའི་ང་ཡིན་ཟེར་ཅིག་སླེབས་དུས་ཨ་ནི་ཡང་གནས་སྐབས་ཀྱི་ང་ཅིག་ཡོང་གི་འདུག་བ། ད་ད་ལྟ་དེ་ལ་སྔ་ཕྱི་ཟེར་དུས་མི་ཚེ་གཅིག་ནང་ལ་སྔ་ཕྱི་རྒྱུན་མཐུད་ནས་འགྲོ་མཁན་གྱི་ང་། ཕུང་པོའི་སྟེང་ནས་འོ་ཙ་ཨོ་ང་ལ་ཡ་སྔ་ཕྱི་རྒྱུན་ཅིག་ཡོད་པ་ནང་བཞིན་ང་ཡི་གདགས་གཞི་ཕུང་པོ་ལ་ཡང་སྔ་ཕྱི་ཨ་ནི་རྒྱུན་གྱི་ཕུང་པོ་ཡོད་རེད་བ། འོ་དེ་ཕུང་པོའི་སྟེང་ནས་སྔ་ཕྱི་རྒྱུན་གྱི་ཚོགས་པ་དང་བྱས། དེ་དུས་མི་གཅིག་པ་དེ་བྱས། དུས་མི་གཅིག་པ་ཚོགས་པ་དེ་བྱས། དུས་གཅིག་པའི་ཚོགས་པ་ད་དཀའ་ངལ་ཆེ་ཤོས་འདི་རེད་ད། ཨང་ཀི་ད་གིན་འདི་ཨང་ཀི་གཅིག་བྲིས་ཨ། ཕུང་པོའི་སྟེང་ནས་སྔ་ཕྱི་རྒྱུན་གྱི་ཚོགས་པ་གཅིག་བྱས། དུས་གཅིག་པའི་ཚོགས་པ་ཟེར་ལ་ཨང་ཀི་གཉིས་བྲིས་ཨ། ད་དུས་གཅིག་པའི་ཚོགས་པ་ཟེར་ག་རེ། ད་ལྟ་ད་ལྟ། ཕུང་པོ་ལྔ་ད་ལྟ་ད་ལྟ་མཉམ་དུ་ཡོད་བསྡད་མཁན། ད་ང་ཚོ་གོ་བདེ་པོ་བཤད་ན་ལུས་དང་སེམས། ལུས་སེམས་ངག་གསུམ་ད་ལྟ་མཉམ་དུ་ཡོད་པའི་གནས་སྐབས་ཀྱི་ཨ་ནི་ དུས་མཉམ་དུ་ཡོད་པ་དེ། འོ་འདུག་བྱས་ནས་དུས་གཅིག་པའི་ཚོགས་པ་ཟེར་འདིར། དུས་གཅིག་པའི་ཚོགས་པ་ཟེར་དུས་རེ་རེ་དེ་ཟེར་དགོས་མ་ད། དེ་ཚང་མ་འཛོམས་བསྡད་མཁན་དེ། དེ་ཚང་མ་འཛོམས་བསྡད་མཁན་དེ། དུས་གཅིག་པའི་ཚོགས་པ་དང་ཨང་ཀི་གཉིས་བྲིས། ད་དེའི་ཆ་ཤས་ཟེར་དུས་ཨང་ཀི་གསུམ་བྲིས། དེ་འདྲའི་གི་ཕུང་པོ་དེ་གི་ཆ་ཤས། འོ་ཡ། ཕུང་པོ་དེ་གི་ཆ་ཤས། རྐང་པ་དང་ལག་པ་ལ་སོགས་པ་དེ་ཡི་ཆ་ཤས། ད་ལུས་དང་སེམས། དེ་ཡི་ཆ་ཤས། ད་ཆ་ཤས་གསུམ་འདུག་བ། དེ་འདྲའི་གསུམ་པོ་དེ། དེ་ཡི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད། དེ་ཡི་མཚན་གཞི་ཟེར་དུས་ག་རེ། ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་ང་དེ་ཡི། ང་དེ་ཡི་མཚན་གཞི་ལ་འཇོག་རྒྱུ་ཅུང་ཟད་ཀྱང་མེད། འོ་ཡ་ད། ང་ཡི་མཚན་གཞི་ལ་དེ་གསུམ་ཀ་ཡོད་མ་རེད་ལ་རེད། གཅིག་ར་འཕྲོད་སོང་བས། ད་དེ་འདིའི་ནང་ནས། ཕུང་པོའི་སྟེང་ནས་སྔ་ཕྱིའི་རྒྱུན་གྱི་ཚོགས་པ་དེ་ང་མ་རེད་ཟེར། ཧ་ལམ་ཧ་ལམ་གོ་བདེ་པོ་ཅིག་ག་ད་རྟོགས་ཐུབ་ཀྱི་རེད། ཤེས་ཐུབ་ཀྱི་རེད། དུས་གཅིག་པའི་ཚོགས་པ་ང་མ་རེད་ཟེར་དེ་ཁག་པོ་ཞེ་དྲག་ཡོད་རེད། ཧ་གོ་སོང་བས། ཨང་ཀི་གཉིས་པ་དེ། ཨང་ཀི་གཉིས་པ་དེ་ལ་དོགས་ཐག་བརྒྱབ། བསམ་ཐག་བརྒྱབ། ད་དེ་རེད། ད་བསམ་བློ་བཏང་ས་ཡོད་ན་མེད་ན་གཅིག་དེ་རེད། ཧ་གོ་སོང་ང་། འོ་དེ་རེད། དུས་གཅིག་པའི་ཚོགས་པ་དེ། དུས་གཅིག་པའི་ཚོགས་པ་དེ་ང་རེད་པས་དེ་རེད། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་ང་ལ་ཡ་གཅིག་གཟིགས་དང་། ངའི་ལག་པ་ལ་ཕོར་པ་འདུག་ཨ། ཅི་ལ་ངའི་ལག་པའི་གི་ཕོར་པ་འདི། ངའི་ཕོར་པ་ཟེར་ཏེ་ད་དཀར་ཡོལ་དེ་ལོང་གུ་རེད་པས། འདི་སྒང་འདི་རེད་པས། འདི་ག་རེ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 ་ནས་བཅག་ནས་མར་གཏོར་བཞག་ན། འདི་ད་མ་རེད་ཟེར་ང་ཚོས་ཧ་གོ་གི་འདུག་བ། ཕྲ་མོ་གང་ཡང་མི་འདུག་བ། ད་ཡིན་ནའི་ང་ཚོ་བློ་ལ་ག་རེ་ཤར་གི་འདུག་དཀར་ཡོལ་ཟེར་ན་ག་རེ་རེད་ཟེར་དུས་ཚང་མ་འཛོམས་བསྡད་ཀྱི་འདུག་རེད་བསམ་གི་མི་འདུག་བྱས་ཙང་། དཀར་ཡོལ་གྱི་ཚོགས་པ་དེ་དཀར་ཡོལ་མ་ཡིན་ལབ་ཡས་དེ་ཁག་པོ་ཞེ་པོ་རེད་ད། ཧ་གོ་སོང་ཨ། ག་རེ་བྱས་ནས་དབུ་མ་རང་རྒྱུད་པས་ཀྱི་དཀར་ཡོལ་ཚོགས་པ་དཀར་ཡོལ་ཡིན་ཟེར་བ་རེད། ཧ་གོ་སོང་ཨ། ཐུག་ས་གཅིག་དེ་རེད་ད། ཚན་རིག་པ་མང་པོ་གཅིག་གིས་ཡང་དེ་རང་དྲན་གྱི་ཡོད་རེད་ད། ལྷག་པར་དུ་ཕྱི་དོན་རང་ངོས་ནས་གྲུབ་པ་ཁས་ལེན་མཁན་ཚོ་གིས་དེ་རང་བསམ་བཏང་དགོས་ཆགས་འགྲོ་གི་རེད། འོ་ད་དེ་ག་དུས་དེ་ཁག་པོ་ཡོད་རེད་ད། དེ་རེད་སོང་བ། འོ་ད་དེ་ཡིན་ད། ཨ་ལས་དེ་གཅིག་བྱས། ད་དེ་དོགས་ཐག་རྒྱག་དུས་གཅིག་པའི་ཚོགས་པ། དེའི་ཆ་ཤས། དེའི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་བྱས། ད་མེད་པའི་སྒྲུབ་བྱེད་ད་ལྟ་བཀོད་ཡོད་མ་རེད། གང་ཟེར་ན་མེད་པའི་སྒྲུབ་བྱེད་བཀོད་ཡོང་དུས་སྟོང་ཉིད་སྒྲུབ་ཡོང་གི་ཡོད་རེད་པ། ད་ལྟ་དགག་བྱ་ངོས་འཛིན་བཤད་ཡོང་དུས་རྟགས་ལུགས་རྐྱང་རྐྱང་བཤད་ར། མེད་དེ། ད་ཁྱེད་རང་ཚོ་ཡིན་ནའི་ཐོ་རྒྱག་ཐོ་རྒྱག་མེད་དེ། རྒྱས་པར་འོག་ནས་འཆད་དོ་ཟེར། འོག་འདི་ལ་མདའ་འཐེན། 497་ཅིག་བྲིས་དང་། 400་ག་རེ་ཟ། 97། ཡང་བསྐྱར་ཨང་ཀི་གཞན་དག་ཅིག་བྲིས་དང་། 500་བཅུ་མེད་གཅིག་ཐིག་ཕྲེང་དྲུག་པ་བྲིས་དང་། 500་བཅུ་མེད་གཅིག་ལྔ་ཀླད་ཀོར་གཅིག་བྲིས། ཐིག་ཕྲེང་དྲུག་པ། ཧ་གོ་སོང་ཨ། ཨོ། གཅིག་བྲིས་སོང་ཨེ། ཡ་འོ་ད་དེ་བྲིས་ཨ། 400་ག་ཚོད། 97། 500་བཅུ་མེད་གཅིག་ཐིག་ཕྲེང་དྲུག་པ། འོ་ད་འདི་སློབ་སྦྱོང་ཡག་པོ་ཅིག་བྱས་ན་ཨ་ནི་ཐག་ཆོད་ཡོང་གི་རེད། འདི་སློབ་སྦྱོང་མ་བྱས་ན་ཁག་པོ་ཞེ་དྲག་རེད། ད་ང་ཚོ་ད་ལྟ་ཞིབ་ཚགས་པོའི་སློབ་སྦྱོང་ཞུ་གི་ཡོང་གི་རེད། ད་ལྟ་ང་ཚོ་རོབ་ཙམ་ཅིག་གོ་བ་ཏོག་ཙམ་རྙེད་དགོས་རེད་བ། དཔེ་འདི་འདི་ཁྲག་ཁྲག་ཅིག་བློ་ལ་ཤར་དོན་སླེབས་ཡོང་དུས་འོག་ཏུ་འཆད་པར་འགྱུར་ལབ་རེད་བ། ད་དེ་བསྡད་ཀྱི་རེད། ཨ་ལི་ཏོག་ཙམ་ཅིག་ཤེས་པ་བྱེད། ད་འདིར་མ་ཡིན་ད་དེ། 497་བྱས། 400། ངས་ག་རེ་ཟེར་སོང་། རེད། 497་རེད་བ། ཨོ་ད་དེ་རེད་དེ། དེ། 497། ཚུར་ཤོག་ངོ་ལྟ་ད། 496་ལ་ལྟ་ད་རེད་བ། 496། འོག་ནས་ཡ་ཁ་ས་དཀྱིལ་དེ་ནས་མར་ལྟ་ད། དཀྱིལ་ཅིག་འདུག་ཨེ། ཨོ་དེ། 496་ལབ་ན་ཡག་ག་འདུག་བ། དང་པོ་དེ། གཉིས་པ། སྔར་མ་བཤད་པའི་ཕྱོགས་ལྷག་མ་གཉིས་རྒྱས་པར་བཤད་པ་ལ་གཉིས། དངོས་ཀྱི་དོན་རིགས་པ་དེ་གཞན་ལ་ཁ་སྤོ་བའོ། དང་པོ་ལ་གཉིས། ཚོགས་པ་ཤིང་རྟར་འདོད་པ་དགག་པ། ཨ་འདུག་ཨོ་ད་དེ་རེད་ད། ཤིང་རྟ་ཟེར་ན་ཧ་གོ་གི་ཡོད་པ། ཤིང་རྟ་འཁོར་ལོ། ད་ཁྱེད་རང་ཚོ་ད་ཧ་གོ་མདོག་ཁ་པོ་རེད། རྡོ་རྗེ་གདན་ལ་འགྲོ་བ་ཡིན་ཙང་ཨ་ནི་རྟ་ག་རི་ཞོན་ཡོད་ཀྱི་རེད་བ། འོ་ད་འདི་རེད། ཤིང་རྟ་འཁོར་ལོ་ཟེར་དུས་རྟ་ག་རི། རྒྱ་གར་སྐད་ལ་རྟ་ག་རི་ཟེར་དེ་རེད་ད། རྟ་ རྟ་གཅིག་བྱས། དེ་ནས་འཁོར་ལོ་བྱས། དེ་ནས་ཞོན་ས་ཅིག་འདུག་བ། འོ་དེ་ཤིང་རྟ་འཁོར་ལོ་ལ་རེད། ད་ང་ཚོ་ཚང་མ་ད་ག་རང་རེད། ཤིང་རྟ་འཁོར་ལོ་ག་པར་འདུག་ཟེར་ཕ་གིར་ཟེར་ཚོགས་པ་དེ་ལ་མཛུབ་གུ་བཙུགས་བསྡད་གི་ད། དེ་ཡིན་ཤག་བརྩི་གི་ད། ཤིང་རྟའི་འཁོར་ལོ་གི་ཆ་ཤས། ཤིང་རྟའི་འཁོར་ལོ་ལ་ཡོད་པའི་ཆ་ཤས་ཚུར་འཛོམས་བསྡད་ནས་ཚོགས་པ་དེ་ཤིང་རྟ་རེད་ཟེར་བསྡུ་འགྲོ་བ་ད། ད་འདི་དཔལ་ལྡན་ཟླ་བས་དེ་ཤིང་རྟ་མ་རེད་ཟེར་ནས་དེ་གཅིག་གསུང་གི་ཡོད་རེད་ད། ད་ང་ཚོ་མོ་ཊ་ནང་འགྲོ་གི་ཡོད་བ། ད་ཤིང་རྟ་ལ་མ་འགྲོ་ན་མོ་ཊ་འགྲོ་གི་ཡོད་བ། ཨ་ནི་ལམ་སང་ཁོ་རང་ཊེག་སི་ཅིག་དགོས་ཀྱི་འདུག་ཁྲིད་ཤོག་ཟེར་ལབ་ཡོང་དུས་ཊེག་སི་ག་པར་འདུག་ཕ་གི་འདུག་ལམ་སང་ཁོ་རང་ཊེག་སི་མཛུབ་གུ་བཙུགས་ག་བྱེད་ཀྱི་རེད་བ། རེད་བ། ད་དེ་ཊེག་སི་གི་འཁོར་ལོ་དང་ལྕགས་དང་ཚང་མ་ཚོགས་པའི་ཚོགས་པ་དེ་སྒང་ནས་མཛུབ་གུ་བཙུགས་ཀྱི་ཡོད་བ། ཡིན་ཤག་རེད་བ། ཁྱོད་ག་པར་བསྡད་ཀྱི་ཡོད། ཁང་པ་འདི་ནང་བསྡད་ཀྱི་ཟེར་བྱས་ནས་ཁང་པ་འདི་ལམ་སང་ཁོ་རང་མཛུབ་གུ་བཙུགས་ཀྱི་ཡོད་བ། ཡིན་ཤག་བརྩི་གི་རེད་བ། འོ་ད་དེ་བྱས་ནས་ཡིན་ཤག་ཤག་འདྲ་ཅིག་ཡོད་རེད་ད། ད་འདི་དེ་ལ་ཡ། འོ་འདི་བཀག་ཡོང་ད། ཚོགས་པ་ཤིང་རྟར་འདོད་པ་དགག་པ། དབྱིབས་ཙམ་ཤིང་རྟར་འདོད་པ་དགག་པ་ཟེར་དུས་ཤིང་རྟའི་དབྱིབས་དེ་ཤིང་རྟ་ཡིན་པ་བཀག་པ། མོ་ཊའི་དབྱིབས་མོ་ཊ་ཡིན་པ་བཀག་པ། ཧ་གོ་སོང་ང་། གོ་བདེ་པོ་བཤད་ན། འོ་དེ་རེད། ད་དང་པོ་ཚོགས་པ་ཤིང་རྟར་འདོད་པ་དགག་པ་ནི་ཟེར། ད་འདི་ནས་མར་བྱས་ནས་མང་པོ་ཅིག་གསུངས་ཡོད་རེད་ད། གསུངས་ཡོད་རེད་དེ། གསུང་ཡག་གི་སྐོར་ར་རྒྱབ་སྐོར་ར་རྒྱབ་ནས་གསུང་ཡག་གི་སྙིང་པོ་དེ་ག་རེ་རེད་ལབ་ན། ད་གིན་ངེད་ཀྱིས་ཤོག་གྲངས་གཞན་དག་ཅིག་སྤྲད་ཡིན་པ། ལྔ་བརྒྱ་བཅུ་མེད་གཅིག་ཐིག་ཕྲེང་དྲུག་ལ་འགྲོ་དང་། ལྔ་བརྒྱ་བཅུ་མེད་གཅིག་ཐིག་ཕྲེང་དྲུག་གཅིག་གཉིས་གསུམ་བཞི་ལྔ། ལྔ་རྙེད་སོང་བས། དྲུག་རྙེད་སོང་བས། ཨོ་ཡ། ད་དེ་ཚོན་ཁྲ་གི་རྟགས་ཅིག་རྒྱག་དང་དེ། སྐྱེས་བུའི་ཁ་དོག་སྐྱེས་བུར་འཇོག་ཏུ་མི་རུང་བ་བཞིན་དུ་ཟེར། དེ་དཔེ་ང་ཚོ་ཧ་གོ་འདུག་བ། ཡ། ཁྱེད་རང་ཚོ་ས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 ོ་གི་མདོག་ཅིག་ཨ་ཡོད། ཡོད་རེད་བ། སོ་སོ་སོ་གི་ཁ་དོག་ཨ་ཡོད། དེ་ཁྱེད་རང་སོ་སོ་ཡིན་པས། ཐག་བཅད་ཐུབ་ཀྱི་འདུག་མི་འདུག་མ་རེད་བ། ངའི་ཁ་དོག་ང་ཡིན་ག་འདྲས་ལབ་དགོས་རེད། ངའི་ཁ་དོག་ང་ཡིན་ལབ་ཀྱི་མ་རེད་བ། རེད་བ། ངས་ཆོབ་ཅིག་ལབ། ངའི་ཁ་དོག་ང་ཡིན་ས་དེ་མཚམས་མཚམས་འདྲ་མི་འདྲ་བྱུང་ནས་ཁ་དོག་ཁྱད་མཚར་བཟོ་གི་རེད་བ། གཟུགས་པོ་རེ་རེ་སྤྲོད་དུས་ང་རེ་རེ་རྫོགས་དགོས་ཆགས་ཀྱི་རེད། དེ་འདྲས་ཡིན་ན། བྱས་ཙང་ཀ་སྐྱེས་བུའི་ཁ་དོག་སྐྱེས་བུར་འཇོག་ཏུ་མི་རུང་བ་བཞིན་དུ་དཔེ་བཀོད་ནས། ཤིང་རྟའི་ཉེ་བར་བླང་བྱ་ག་མ་རེད། བཞིན་དུ་ཤིང་རྟ་ལ་ཡང་དེའི་ཁ་དོག་ཤིང་རྟ་ཡི་ཁ་དོག་དེ་རྟ་ག་རི་གི་ཁ་དོག་མོ་ཊའི་ཁ་དོག་མོ་ཊ་མ་རེད་ད། ཤིང་རྟ་ལ་ཡང་དེའི་ཁ་དོག་དང་། དབྱིབས་ཟེར་དུས་མོ་ཊའི་གི་ཆ་ཤས་ཚུར་ཚོགས་ཡོང་དུས་བཟོ་ལྟ་ཅིག་ཆགས་ཀྱི་རེད་བ། དབྱིབས་ཅིག་ཆགས་ཀྱི་རེད་བ། འདི་ཡང་ཤིང་རྟའི་དབྱིབས་ཤིང་རྟ་མ་རེད། འོ་ཡ། ཤིང་རྟའི་དབྱིབས་ག་རེ། ཤིང་རྟ་མ་རེད། མོ་ཊ་གི་དབྱིབས་མོ་ཊ་མ་རེད། ད་དེ་བྱས། ཁ་དོག་དང་དབྱིབས་གང་ཡང་ཤིང་རྟར་བཞག་ཏུ་མི་རུང་སྟེ། ད་དེ་ཨ། དེ་གཉིས་ནི་ཟེར་དུས་ག་རེ་རེད། ཤིང་རྟའི་ཁ་དོག་དང་དབྱིབས་གཉིས་ནི། དེ་གཉིས་ནི། ཤིང་རྟའི་ཉེ་བར་བླང་བྱ་ཡིན་པའི་ཕྱིར། ཉེ་བར་བླང་བྱ་ཟེར་ཡ་དེ་གདགས་གཞི། ཧ་སོང་། ཤིང་རྟའི་ཡན་ལག་ཡང་ན་ཤིང་རྟའི་གདགས་གཞི། ཤིང་རྟའི་ཡན་ལག་ཤིང་རྟའི་གདགས་གཞི། ཉེ་བར་བླང་བྱ་ཡིན་པའི་ཕྱིར། སྐབས་འདིར་ཉེ་བར་བླང་བྱ་དེ་གདགས་གཞི་ལ་གོ། ཤིང་རྟ་ཟེར་ན་གང་དུ་བཏགས་ས། གང་ལ་བརྟེན་ནས་བཏགས་ས་གི་གཞི། ཤིང་རྟའི་ཉེ་བར་བླང་བྱ་ཡིན་པའི་ཕྱིར། ཞེས་པ་ལ་གོ་བར་བྱའོ་ལབ་རེད། ཨེ་འདྲ་ཅིག་ལ་གོ་རྒྱུ་ལེན་དགོས་རེད་ལབ་རེད། ད་རྟགས་ཅིག་བཀོད་དེ་ཡ། དང་པོ། ཡ། ཤིང་རྟའི་གི་ཁ་དོག་ཆོས་ཅན་ལབ་ད། ཤིང་རྟའི་ཁ་དོག་ཆོས་ཅན། ཤིང་རྟ་མ་ཡིན་པར་ཐལ་འདོད། ཤིང་རྟའི་ཁ་དོག་ཤིང་རྟ་མ་ཡིན་ཏེ། ཤིང་རྟའི་གདགས་གཞི་ཡིན་པའི་ཕྱིར་ཅིག་ལབ་ད་ཡ། ཤིང་རྟའི་ཁ་དོག་ཤིང་རྟ་མ་ཡིན་ཏེ། ཤིང་རྟའི་གདགས་གཞི་ཡིན་པའི་ཕྱིར། དཔེར་ན། ཕ་གི་ཅིག་ཁྱེར་ཤོག་ད། དཔེར་ན། སྐྱེས་བུའི་ཁ་དོག་སྐྱེས་བུ་མ་ཡིན་པ་བཞིན་ནོ། དེ་བྱས། ད་ཡང་རྟགས་གསལ་གཉིས་པ། ཤིང་རྟ་གི་དབྱིབས་ཆོས་ཅན། ཤིང་རྟ་གི་དབྱིབས་ཟེར་ན་ཧ་གོ་སོང་བ། ཤིང་རྟ་དབྱིབས་ཟེར་དུས་ཤིང་རྟ་དེ་བྱས་ནས་བཟོ་ལྟ་དེ་འདྲ་ལབ་དགོས་མ་རེད། དཔེར་ན་ཆ་བཞག་པ་ཡིན་ན་དེ་ལྟ་ད་དེ། ཕྲེང་བ་འདི་རེ་རེ་ནས་ཕར་རྐང་རེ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 ་བྱས་ནས་ཕྲེང་བ་108་ཡོད་ན་རེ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 ་བྱས་ནས་གཏོར་བཞག་ན། ཕྲེང་རྡོག་ལབ་ཀྱི་རེད་མ་གཏོགས་ཕྲེང་བ་ལབ་ཀྱི་མ་རེད་བ། ལབ་ཀྱི་མ་རེད་བ། ད་ཕྲེང་བ་དེ་ག་དུས་ཆགས་རེད་ཟེར་དུས་ཨ་ནི་སྐུད་པའི་ནང་ལ་ཕྲེང་རྡོག་རེ་རེ་ནས་108་ཆ་ཚང་ཅིག་འདུག་སེ་བརྒྱུས་ཡོང་དུས། ཐལ་འགྱུར་བའི་གི་ལྟ་གྲུབ་སྐད་ཆ་མ་བཤད་ན་ང་ཚོ་ཚང་མ་གིས་ ཕྲེང་རྡོག་རེ་རེ་ནས་བརྒྱུས་པའི་བཟོ་ལྟ་ཅིག་ཆགས་ཡོང་གི་ཨ་འདུག་ཨེ་འདྲའི་འདྲ་བོ་ཅིག་ཨོ་ད་འདི་ཕྲེང་བ་རེད་ལབ་ཀྱི་ཡོད་པ། བྱས་ཙང་འོ་འདི་འདྲས། དེ་འདྲའི་གི་མཐོང་བསྡད་ཀྱི་དབྱིབས་ཕྲེང་བའི་ཕྲེང་རྡོག་ཆ་ཚང་ཚང་ནས་སྒོར་སྒོར་འདྲ་བོ་ཆགས་ནས་བརྒྱུས་བསྡད་པའི་དེ་འདྲའི་དེ་ལ་ཕྲེང་བ་ལབ་དགོས། བྱས་ཙང་ཕྲེང་བའི་དབྱིབས་དེ་ཕྲེང་བ་ལ་བཞག་དགོས་ང་ཚོས། འདི་ད་དཔལ་ལྡན་ཟླ་བས་དེ་ཡང་མ་རེད་གསུངས། ད་ཤིང་རྟའི་དབྱིབས་ཤིང་རྟ་མ་རེད། མོ་ཊའི་དབྱིབས་མོ་ཊ་མ་རེད། ཁང་པའི་དབྱིབས་ཁང་པ་མ་རེད། འདུག་སེ་འགྲོ་རེད། འདོད་པའི་ཡ་མཚན་པོ་འདུག་བ། ད་མ་ཡིན་པའི་རྒྱུ་མཚན་འདི་ལ་ག་རེ་བཀོད་སོང་། ཡ། ཤིང་རྟའི་དབྱིབས་ཆོས་ཅན། ཤིང་རྟ་མ་ཡིན་ཏེ། ཤིང་རྟའི་གདགས་གཞི་ཡིན་པའི་ཕྱིར། ཉེ་བར་བླང་བྱ་ཡིན་པའི་ཕྱིར། ཤིང་རྟའི་གདགས་གཞི་ཡིན་པའི་ཕྱིར། འདི་སླེབས་ཨ་སོང་། སླེབས་སོང་ཨ། ཨོ་ཡ། ད་འདི་ཁ་ཐུག་འདི་སླེབས་ཡོང་དུས་རྒྱུ་མཚན་གཙོ་བོ་དེ་དེ་རེད། དེ་རྟགས་བརྒྱབ་ནས་བཞག་ད་བསམ་བློ་ཅིག་བཏང་དང་། དཔེ་ཆ་བཞག་ཨ། དཔེ་ཆ་བཞག་ཨ། ད་ཤིང་རྟ་གི་ད་ཨ་ལེ་ཤིང་རྟ་མ་ལབ་པ་བྱས། ང་ཚོ་གོ་བདེ་པོ་མོ་ཊ་ལབ་དང་། མོ་ཊ་གི་འཁོར་ལོ་དང་སྐོར་ར་རྒྱག་ཡ་དང་གེས་དང་མེ་ཤིན་ག་ས་ཨིན་ཇིན་དང་སྣུམ་ཚང་མ་ཁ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 ་བཞག་དུས་འདི་མོ་ཊ་རེད་སུ་གང་གིས་ལབ་གི་མ་རེད། ད་དེ་ཚང་མ་ཚུར་རུག་རུག་བྱས་ནས་བཟོ་ལྟ་བཟོས་ནས་ཕར་ཆ་ཚང་བྱས་ནས་རྡོག་རྡོག་ར་བྱས་ནས་དབྱིབས་ཅིག་ཐོན་ཡོང་དུས་མོ་ཊ་རེད་ཟེར་ང་ཚོ་ཚང་མས་ལབ་ཀྱི་ཡོད་རེད་ད། ད་ཡིན་ནའི་འདི་མོ་ཊ་མ་རེད་ཟེར། ད་འདི་མོ་ཊ་མ་རེད་ཟེར། དཔལ་ལྡན་ཟླ་བས། ཨོ་ད་མོ་ཊའི་དབྱིབས་དེ་ཆོས་ཅན། མོ་ཊའི་གི་ཆ་ཤས་ཚོགས་པའི་ཚོགས་པའི་དབྱིབས་དེ་ཆོས་ཅན། མོ་ཊ་མ་ཡིན་ཏེ། མོ་ཊའི་གདགས་གཞི་ཡིན་པའི་ཕྱིར། འདི་ལ་རེད་ད། ཧ་གོ་སོང་ངས། རྒྱུ་མཚན་མོ་ཊའི་གདགས་གཞི་ཡིན་པའི་ཕྱིར་ལ་རེད་ད། མོ་ཊའི་གདགས་གཞི་ཡིན་ན་ག་རེ་ཧ་ལས་ཡོད་རེད། མོ་ཊའི་གདགས་གཞི་ཡང་ཡིན་ལབ་ཤོག་མོ་ཊ་ཡང་ཡིན་ལབ་ཤོག་འདུག་སེ་མཁྲེགས་པོ་བྱེད་སྲིད་ཀྱི་རེད། མོ་ཊའི་གི་དབྱིབས་དེ་མོ་ཊའི་གདགས་གཞི་ཡང་ཡིན། མོ་ཊ་ཡང་ཡིན་ལབ་སྲིད་ཀྱི་རེད་བ། དོན་དག་མདོར་བསྡུས་ན་གདགས་གཞི་ཡང་ཡིན། བཏགས་ཆོས་ཡང་ཡིན་ཟེར་བ་རེད་ད། འདི་ལབ་ན་འགྲིག་གི་མི་འདུག་ཟེར་ད་དཔལ་ལྡན་ཟླ་བས། མོ་ཊའི་གདགས་གཞི་ཡིན་ན་མོ་ཊ་མ་ཡིན་དགོས་རེད། ཆོས་ཅན་གཅིག་གི་གདགས་གཞི་བཏགས་ཆོས་འགལ་དགོས་རེད། ཆོས་ཅན་གཅིག་གི་གདགས་གཞི་ཡིན་ན་ཆོས་དེ་ཡི་བཏགས་ཆོས་མ་ཡིན་དགོས་རེད། མོ་ཊའི་གདགས་གཞི་ཡིན་ན་མོ་ཊའི་བཏགས་ཆོས་མ་ཡིན་དགོས་རེད། དེ་ཡིན་ན་དེ་ཁྱོན་ནས་འགྲིག་གི་མ་རེད་ལབ་རེད། འགྲིག་གི་མ་རེད་ལབ་ཡ་གི་རྒྱུ་མཚན་ག་རེ་ཡོད་རེད་ད། འགྲིག་གི་མ་རེད་ལབ་ན་ཕན་གི་མ་རེད་བ། དབང་ཆ་བེད་སྤྱོད་བཏང་ནས་འགྲིག་གི་མ་རེད་བ། རྒྱུ་མཚན་ག་རེ་ཡོད་ལབ་ན། ད་ང་རང་ཚོ་ཉམས་མྱོང་ཐོག་ནས་ཡིན་ད་ཚང་མ་ལ། ཁྱེད་རང་ཚོ་ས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 ོ་གིས་ངའི་གཟུགས་པོ་ལབ་ན་འགྲིག་གི་འདུག་བས། འགྲིག་གི་མ་རེད་ས། ད་འཁོར་གསུམ་ཅིག་རྒྱག་དགོས་ད་དེ། ངའི་གཟུགས་པོ་ལབ་ན་འགྲིག་གི་འདུག་བ། ངའི་ཕུང་པོ་ལབ་ན་འགྲིག་གི་འདུག་བ། ངའི་གི་མགོ་ལབ་ན་འགྲིག་གི་འདུག་བ། ངས་ང་ཅིག་ལབ་ད། འགྲིག་གི་འདུག་བས། ཨོ་སྨྱོས་ཤག་ཟེར་གི་རེད་ད་དེ་ལབ་ན། ངས་ང་ཟེར་ན་འགྲིག་གི་འདུག་བས། ཨོ་ག་རེ་བྱས་འགྲིག་གི་ཡོད་མ་རེད་དེ། ངས་ང་ཟེར་ག་རེ་བྱས་འགྲིག་གི་ཡོད་མ་རེད། ངའི་ཕུང་པོ་ལབ་ན་འགྲིག་གི་འདུག་ངའི་མགོ་ལབ་ན་འགྲིག་གི་འདུག་ངས་ང་ལབ་ན་འགྲིག་གི་མེད་པའི་རྒྱུ་མཚན་ཁྱེར་ཤོག་ཟེར་ད། བྱས་ཙང་ཀ་ང་ཡི་གདགས་གཞི་གི་རིགས་ལ་ངས་ལབ་ཆོག་རེད། ང་ཡི་བཏགས་ཆོས་དེ་ལ་ངས་ལབ་ན་འགྲིག་གི་ཡོད་མ་རེད། ང་བཞག་རྒྱུ་རེད། ངས་ང་ཟེར་ན་འགྲིག་གི་མི་འདུག་བ། དེ་འདྲ་ཡིན་ཙང་གདགས་གཞི་བཏགས་ཆོས་གཉིས་འགལ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བསམ་བཏང་ད་མོ་ཊའི་དབྱིབས་ལབ་ན་འགྲིག་གི་འདུག་བ། མོ་ཊའི་མོ་ཊ་ལབ་ན་ག་རེ་གོ་གི་འདུག་དེ་འདྲ་ཡིན་ཙང་མོ་ཊའི་དབྱིབས་འགྲིག་གི་རེད། མོ་ཊའི་དབྱིབས་དེ་མོ་ཊའི་གདགས་གཞི་ཡིན་ཙང་འགྲིག་གི་ཡོད་རེད། མོ་ཊའི་དབྱིབས་དེ་མོ་ཊའི་བཏགས་ཆོས་ཡིན་ན་དེ་འདྲའི་ལབ་ཡ་འགྲིག་གི་མ་རེད་ལབ་རེད། རྟོག་པ་ཁོ་རང་གི་འཆར་སྟངས་དེ་ཡོང་ཡ་ཡོད་མ་རེད་ལབ་རེད། རེད་སོང་བ། ད་རྡོག་རྡོག་ག་རེ་ཐུག་སོང་། ཆོས་དེའི་ལབ་དགོས་རེད་ད། ཆོས་ཅན་ཁྱད་པར་བ། ཆོས་དེའི་གདགས་གཞི་དང་ཆོས་དེའི་བཏགས་ཆོས་གཞི་མཐུན་པ་རྩ་བ་ཉིད་ནས་བཞག་ཡ་ཡོད་མ་རེད། འགྲིག་སོང་བས། རེད་སོང་བ། ཨོ་ད་དེ་རེད། དེ་འདྲ་ཡིན་ཙང་། ད་གཞི་ནས་ད་ཡར་ཅིག་འགྲོ་དང་། གོ་རྒྱུ་ཅིག་ལབ་གི་ད་ཡར་ཅིག་འགྲོ་དང་། ཤོག་གུ་168ལ་ཡར་འགྲོ་དང་། ད་ཡང་བསྐྱར་ཅིག་ཀློག་གི་ཡིན་ད། དོན་ལ་སྦྱར་བ་དེ། དེ་བཞིན་དུ། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་འབྱུང་བ་ན། ཕུང་པོའི་སྟེང་ནས་སྔ་ཕྱིའི་རྒྱུན་གྱི་ཚོགས་པ། ད་འདི་ད་ང་མ་ཡིན་པ་ཆགས། ད་དུས་གཅིག་པའི་ཚོགས་པ་འདི་ལ་དཔེ་ཉེན་ཁ་ཡོད་རེད་ཟེར་ཡིན་པ། དོགས་པ་ཡོད་རེད་ཟེར་ཡིན་པ། དུས་གཅིག་པའི་ཚོགས་པ་དེ་ལ་ད། ལ་ད་ཡ། ང་ཡི་ལ་ད། ང་ཡི་ཕུང་པོའི། དུས་གཅིག་པའི་ཕུང་པོ་ཚོགས་པའི་ཚོགས་པ་ཅིག་ཨ་ཡོད། ཕུང་པོ་ལྔ། ཡང་ན་ལུས་སེམས། ང་ཡི། ཡ། ང་ཡི་ ལུས་སེམས་ཚོགས་པའི་ཚོགས་པ་ཅིག་ཨ་ཡོད། འོ་དེ་ང་མ་རེད། ང་མ་ཡིན་ཏེ་ང་ཡི་གདགས་གཞི་ཡིན་པའི་ཕྱིར་ཟེར་ད་འགྲོ་དགོས་རེད་ད། ཅི་ར་འཕྲོད་སོང་བ། རེད་སོང་བས། ང་མ་ཡིན་ཏེ་ག་རེ། ང་ཡི་གདགས་གཞི་ཡིན་པའི་ཕྱིར། འོ་ད་ང་ཡི་གདགས་གཞི་ཡིན་ན་ང་མ་ཡིན་དགོས་པ་དེ་འོག་གི་ཤིང་རྟའི་དབྱིབས་ཤིང་རྟ་མ་ཡིན་པ་ག་འདྲས་སེ་གྲུབ་འདུག་གནད་འགག་དེ་རེད་སོང་བ། རིགས་པ་དེ་རེད་སོང་བ། འོ་འདུག་བསམ་བཏང་དགོས་རེད། འོ་ཡ། ད་དེ་ཡིན་ད། དུས་གཅིག་པའི་ཚོགས་པ་དང་། དེའི་ཆ་ཤས་དེའི་མཚན་གཞིར་མི་རུང་ཟེར་དུས་ག་རེ། ང་ཡི་ཕུང་པོའི་ཆ་ཤས་དེ། ང་ཡི་ཕུང་པོའི་ཆ་ཤས་དེ་ང་ཡི་མཚན་གཞིར་རུང་གི་མ་རེད་ལ་རེད་སོང་བ། ད་དེ་རུང་གི་མ་རེད་ལབ་ཡ་དེ། དཔེར་ན་ང་ཡི་རྐང་པ་ལག་པ་འདི་ཚོ་ང་ཡི་ཆ་ཤས་རེད། དེ་ཚོ་ང་ཡི་མཚན་གཞི་མ་རེད་ལབ་ན་འདི་འགྲིག་གི་འདུག་བ། སྐྱོན་མི་འདུག་བ། སུ་གང་ཡོད་མ་རེད་བ། ངའི་ལག་པ་ང་ཡིན་ཟེར་མཁན་ཡོད་མ་རེད་བ། རྐང་པ། ད་ང་ཡི་ཕུང་པོའི་ཆ་ཤས་ཀྱི་ནང་ལ། དཔེར་ན་ཁོང་ཁྲོ་ང་ཡིན། འདོད་ཆགས་ང་ཡིན། ཞེ་སྡང་ང་ཡིན། བྱང་ཆུབ་སེམས་ང་ཡིན། སྙིང་རྗེ་ང་ཡིན་ཟེར་དེ་འདྲའི་ཟེར་མཁན་ཡང་ཡོད་མ་རེད། དེ་འདུག་འདི་ཡང་འགྲིག་གི་འདུག་བ། ད་ག་རེ་ལབ་མཁན་ཡོད་རེད་ལབ་ན། ཕྱི་རོལ་པ་ཕར་བཞག་ནང་པ་སངས་རྒྱས་པའི་གྲུབ་མཐའི་ནང་ལོགས་ལ་ཡིན་ན་ཡང་། ཕུང་པོ་ལྔ་ཚོགས་པ་ཅིག་ཡོད་རེད་བ། དེ་ང་ཡིན་ཟེར་མཁན་གཅིག་དེའི་སྒང་ལ་ཨ་ནི། ང་ཡི་མཚན་གཞི་དེ་བཙལ་ཡོང་དུས་རྣམ་པར་ཤེས་པ་དེ་རྙེད་ཀྱི་འདུག་བྱས་ནས། བྱས་ཙང་རྣམ་པར་ཤེས་པ་ང་ཡིན་ཟེར་མཁན་ཡོད་ད། རེད་བ། དཔེར་ན་དབུ་མ་རང་རྒྱུད་པ་གིས་ཡིན་ན་དཔེ་གསལ་པོ་གསུངས་རེད་བ། ཡང་སྐྱེ་བ་ལེན་པའི་ཕྱིར། ཨ་ནི་རྣམ་པར་ཤེས་པ་ནི་བདག་ཡིན་ནོ་ལབ་རེད་བ། བྱས་ཙང་སྐྱེ་བ་ལེན་མ་ལེན། མི་དེས་སྐྱེ་བ་ལེན་བཞག་ཨ་ནི་སྐྱེ་བ་ལེན་མ་ལེན་དེ། རྣམ་པར་ཤེས་པ་ཚེ་འདི་ནས་སྐྱེ་བ་ཕྱི་མ་ལ་འཕོ་མ་འཕོ་ལ་ལྟ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་། ང་ཡི་ཕུང་པོའི་གི་མཚན་གཞི། ཕུང་པོའི་གི་ཆ་ཤས་ཡོངས་རྫོགས་ད་ང་མ་རེད། ཡིན་ནའི་ང་ཡི་ཕུང་པོའི་ཆ་ཤས་ནང་ལ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡ་དེ་ང་ཡི་ང་རེད་གསུང་མཁན་དེ་རང་རྒྱུད་པ། ང་ཡི་ཕུང་པོའི་ཆ་ཤས་ཀྱི་ནང་ལ་ཀུན་གཞི་ཟེར་ཡ་ཅིག་བཞག་ནས་བརྒྱད་པ་ཀུན་གཞི་རྣམ་ཤེས་བརྒྱད་དེ་ནི་ང་ཡིན་ཟེར་མཁན་དེ་ཡོད་རེད་ད། སེམས་ཙམ་པ། རེད་བ། ལུང་གི་སེམས་ཙམ་དེ་ཡོད་རེད། འོ་ད་དེ་ཚོ་གྲས་དེ་ལ་ཨ་ནི་གཞི་ནས་གནོད་པ་བཏང་དགོས་ཀྱི་རེད། བྱས་ཙང་ག་ད་དེ་ཡིན་པ་ཡིན་དུས་དེ། དཔལ་ལྡན་ཟླ་བ་བྱས་ན་འོ་ད་དེ། ང་ཡི་ཕུང་པོའི་སྟེང་གི་མཚན་གཞི་རྐང་པ་ལག་པ་ལ་སོགས་པ་ད་ལྟ་ཅི་སྨོས། རང་རྒྱུད་པས་བཤད་པའི་དྲུག་པ་ཡིད་ཀྱི་རྣམ་ཤེས་དང་། སེམས་ཙམ་པས་གསུངས་པའི་ཨ་ནི་བརྒྱད་པ་ཀུན་གཞི་དང་། ཨ་ནི། བྱེ་བྲག་སྨྲ་བ་ལ་སོགས་པས་བཤད་པའི་ཕུང་པོ་ལྔ་ཚོགས་པ་དང་དེ་ཚོ་ཚང་མ། ང་ཡི་མཚན་གཞི་མ་རེད། ང་མ་རེད་གསུངས་རེད། ཧ་གོ་སོང་བ། འོ་ད་འདིར་གཅིག་རེད་སོང་བས། འོ་ད་འདིར་མ། དུས་གཅིག་པའི་ཚོགས་པ་དང་དེའི་ཆ་ཤས་དེའི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་དེ་རྒྱས་པར་འོག་ནས་འཆད་དོ། ད་དེ་ཅི་ཀློག་གིན་ད། དེའི་ཕྱིར་དང་ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པས་ད་འོ་རེད། ད་འོ་ན་ང་ཟེར་མཁན་དེ་ཕུང་པོ་སྒང་ནས་མེད་ན་ཕུང་པོ་ལས་དོན་གཞན་པ། ཕྱི་རོལ་པ་གིས་འདི་འདྲ་བཤད་རེད་བ། རྟག་གཅིག་རང་དབང་ཅན་གྱི་བདག་ང་ཟེར་ཡ་དེ་ཕུང་པོ་ལས་ངོ་བོ་ཐ་དད་པའི་རྟག་པ་ཡིན་མཁན་གཅིག་པུ་ཡིན་མཁན་ཆ་མེད་ཀྱི་ཤེས་བྱ་ཡིན་མཁན་ཅིག་ཨཱཏྨ་སོལ་ཟེར་གྱི་ཡོད་ཟེར་རོ། འོ་དེ་དེ་ཡིན་ལབ་ན་དེ་ཡང་འགྲིག་གི་མ་རེད་ཟེར། ད་དེའི་ཕྱིར་དང་ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པ་ཟེར་དུས་རྟག་གཅིག་རང་དབང་ཅན་གྱི་བདག་དེ་རེད་བ། ངོ་བོ་ཐ་དད་པའི་ང་གཅིག་དེའི་མཚན་གཞིར་འཛིན་རྒྱུ་ཡང་ཅུང་ཟད་ཀྱང་མེད་པས། ད་སྡོམ་རྒྱག་རེད། ད་མདོར་བསྡུས་ན་ག་རེ་རེད། ད་ཐལ་འགྱུར་བའི་ལུགས་ལ་དཔལ་ལྡན་ཟླ་བས། ང་དེ་ནི་རྟོག་པས་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཡིན། རེད་སོང་བ། ཡང་དེ་ཚོན་ཁྲ་གཅིག་རྒྱབ་རྟགས་རྒྱབ་ག་ལ་སོང་། ང་དེ་ནི་ག་སོང་། ང་དེ་ནི་རྟོག་པས་ཟེར་དུས་ག་རེ། འདོགས་བྱེད་རྟོག་པ་རེད་བ། འདོགས་བྱེད་རྟོག་པས་བྱས། ཕུང་པོ་ལ་ཟེར་དུས་གདགས་གཞི་ཕུང་པོ་བྱས། ཕུང་པོ་ལ་བརྟེན་ནས་བཞག་ཟེར་དུས་བཏགས་ལབ་པ་རེད། མཉམ་པ། འོ་དེ་རེད། བཞག་པ། ཙམ་ཟེར་དུས་ཙམ་པ་བཞག་པ་ཙམ་རེད། རང་གི་ངོ་བོས་མེད་ཟེར། ཙམ་འབྲེལ་འདི་བྱས་ཙམ་ཡིན་གྱི། ད་ཙམ་འབྲེལ་བྱས་དེ་གསལ་པོ་གསུངས་འདུག་སྟེ། རང་གི་ངོ་བོས་གྲུབ་པ་མེད་དོ། ད་ང་ཟེར་མཁན་དེ་ངོ་བོས་གྲུབ་པ་ཅིག་མེད། ད་ད་རིང་འདིར་བཞག་ཞུ། ཡ། ད་ཡིན་གཅིག་མིན་གཅིག་རང་སྦྱོང་གནང་ཨ། རང་སྦྱོང་ཡིན་གཅིག་མིན་གཅིག་གནང་ཨ། འོ་ད་འདི་ཞེ་དྲག་གི་དེ་ནི་ཁྱད་པར་འགྲོ་གི་རེད། ད་ལན་ཁྱེད་རང་ཚོ་ལ་ངས་རང་སྦྱོང་ག་རེ་སྤྲད་ཀྱི་ཡིན་ཟེར་ན། དཔེ་དོན་སྦྱར་བའི་ཐོག་ནས་རྟོག་པས་བཏགས་ལུགས་ལ་བསམ་བློ་ཞིག་བཏང་ཨ། ལུང་གི་སྒྲུབ་བྱེད་འདི་འདུག་ཟེར་ཧ་གོ་བ་བྱས། ཨ་ནི་དོན་གྱི་འགྲེལ་བཤད་ལ་དཔེ་དོན་སྦྱར་བའི་སྟེང་ནས། གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་སྟངས་འོ་དེ་བྱས།